ཐོག་མ་དེ་ཡ་དེ་རིང་དེ་གཏམ་བཤད་ཀྱི་གོ་སྒྲིག་གནང་མཁན་དང་རྣམ་པ་ཚོ་སློབ་ཕྲུག་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གནམ་གཤིས་འདི་འདྲའི་སྐབས་ལ་རྣམ་པ་ཚོ་དེ་འདུག་སེ་ཕེབས་པ་དེ་ཡ་སྐུ་མཉེལ་པོ་ཏོག་ཙམ་བྱུང་སོང་དགོངས་དག་ཞུ་ཡ་ཡིན། ངས་ད་ལྟ་གཏམ་བཤད་བྱེད་ཡ་དེའི་ནང་ལོགས་ལ་ས་བཅད་ཁ་ཤས་འདུག་སེ་ཡོད་རེད། བཙན་བྱོལ་གཞུང་བཙུགས་ཡ་དང་ཨ་ནི་ཤེས་ཡོན་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཐུགས་འགན་ག་འདྲས་བཞེས་ཡོད་མེད། ད་ག་ནང་བཞིན་གྱི་ཅིག་གཞིས་ཆགས་ཁག་འཛུགས་སྟངས་དང་། ཨ་ནི་བོད་རྒྱ་འབྲེལ་མོལ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་ཡ་དེ་གས་ཁག་ལྔ་བྱས་ནས་མདོར་བསྡུས་མདོར་བསྡུས་བྱས་ནས་མར་ངོ་སྤྲོད་བཟོ་འདྲ་བྱས་ནས་མར་གནས་སྟངས་ཞུ་ཆོག་པ་ཞུ་གི་ཡིན། དེ་ཡང་ད་དང་པོ་འདི་གསུམ་འདི་དཔེར་ན་ཤེས་ཡོན་དང་གཞུང་གི་སྒྲིག་འཛུགས་བཙུགས་ཡ་དང་གཞིས་ཆགས་བཙུགས་པའི་ཁ་ཐུག་དེའི་སྐབས་ལ་ང་རང་སྤུ་གུ་ཆུང་ཆུང་རེད་ཟེར་ཏེ་ཕལ་ཆེར་ལོ་9་10་དེ་འདྲ་མེད་འགྲོ། དེ་འདྲ་ཡོང་དུས་ང་ཞིབ་ཚགས་པོ་ཞེ་པོ་ཅིག་བྱས་ནས་འདི་མེད། གཞུག་གུ་གཉིས་འདི་ད་གང་ལྟར་བོད་ལ་ཕར་ཚུར་ང་ཚོ་གཉེན་འཕྲད་འགྲོ་འོང་བྱེད་ཡ་དེ་འདྲ་དང་། སྐུ་དབང་རྩིས་སྤྲོད་སྐབས་ལ་ང་ལས་བྱེད་པ་ཡིན་པ་རེད། ཡིན་ན་ཡང་གོང་གི་གསུམ་དེ་ཐོག་ལ་ཡང་ང་རང་རྒྱུས་མེད་པ་ཡིན་ན་ཡང་སྐབས་དེ་དུས་ཀྱི་གཞུང་ཞབས་ཉམས་མྱོང་ཡོད་པ་དེ་ཡང་སྤྱིར་བཏང་གི་གཞུང་ཞབས་ཡིན་པ་ཙམ་མ་ཟད་ལས་ཀ་ཁོ་རང་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་དེ་འདྲ་ལ་བཀའ་འདྲི་བཀའ་སློབ་དང་དགོངས་སྐོར་དང་དོགས་གཅོད་ཞུས་ནས་འདི་གས་དེ་ད། སྤྱིར་བཏང་ང་རའི་གཤིས་ཀ་དེ་སྤྱིར་བཏང་གོ་བྱུང་ཟེར་བྱུང་ཟེར་གྱི་འདུག་དེ་འདྲ་ཅིག་ཡིན་པ་འདྲ་ཟེར་མ་ཡིན་པ་བྱས་གནས་ཚུལ་རྩེ་ཐོན་པ་དེ་འདྲ་ཁག་ཁ་ཤས་ཅིག་ནས་གནས་སྟངས་ཅིག་ཞུས་བཀའ་འདྲི་ཞུས། རྩེ་ཐོན་པ་དེ་ལ་ཆ་བཞག་དེ་གཞི་ལ་བཞག་ནས་ཨ་ནི་ངས་དེ་རིང་མར་རོབ་ཙམ་ངོ་སྤྲོད་ཞུ་ཆོག་པ་ཞུ་གི་ཡིན། ད་ཚང་མས་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ། 1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་ཁ་དེ་ལྷ་ས་ནོར་བུ་གླིང་ཁ་ནས་མར་ཕེབས་ཐོན་དུ་གནང་བ་རེད། དེ་རྒྱ་གར་ལ་ཡ་ད་གང་ལྟར་བཙན་བྱོལ་དུ་ཕེབས་ཐོན་གནང་བ་རེད། ཕེབས་ཐོན་མ་གནང་གོང་ལ་ཡ་ཨ་ནི་ང་རང་ཚོ་དེ་དུས་ནས་ལྟེམ་རྐྱ་མཛད་ནས་ཨ་ནི་ལྷ་སར་ཡོད་པའི་བདེ་སྐྱིད་གླིང་ཁ་ལ། བོད་ཀྱི་རྒྱ་གར་གཞུང་ཚབ་ཁང་ལ་ཨ་ནི་གཞུང་ཚབ་པ་མི་སི་ཊར་ཆི་པར་ཟེར་ཁོང་ལ་ཡ་གཞུང་གི་སྐུ་ཚབ་ཚོས་མཇལ་ནས་རྒྱ་གར་ཚུར་ཕེབས་ཐོན་གནང་ཡག་གི་དེ་དགོངས་བཞེས་ཡོད། དེ་དུས་ཡིན་དུས་རྒྱ་གར་གཞུང་ནས་དེ་དུས་རྒྱ་གར་ནང་ལ་ཕེབས་ཆོག་ཡག་བཀའ་འཁྲོལ་ཅིག་སྔོན་ནས་ཕར་སྙན་སེང་ཞུ་རོགས་བྱེད་ཟེར་ཏེ་དོ་དོ་ཏན་ཏན་བྱས་ནས་འདུག་སེ་གནང་བ་རེད། དེ་ནས་འདུག་ཚུར་ཕེབས་ཐོན་གནང་ནས་གང་ལྟར། ག་ཚོད་ད། 59་གི་ཕྱི་ཟླ་3་པའི་ཚེས་29་ཉིན་ཁ་དེ་ད་བོད་ཀྱི་གྲོང་ཁྱེར་མཐའ་མ་དེ་མཚོ་སྣ་རྫོང་གི་ཁོངས་གཏོགས་བྱས་ནས་ས་ཆ་དེ་མང་མང་ཟེར་དེ་ཡང་ཞབས་སོར་འཁོད་པ་དང་། ཨ་ནི་ད་ལྟ་རིམ་བཞི་བཀྲ་ཤིས་དབང་ཕྱུག་ལགས་ཞུ་ཡ་དང་རྩེ་དྲུང་བཀྲས་ཁང་ཞུ་ཡ་ཁོ་གཉིས་ནི་ཡ་རྒྱ་གར་ས་ཐོག་ལ་ཡ་བཏང་གནང་ནས་སྔོན་མ་སྙན་སེང་ཞུས་པ་ནང་བཞིན་རྒྱ་གར་གཞུང་གི་བཀའ་འཁྲོལ་བྱུང་འདུག་མི་འདུག་ཟེར་ཏེ་ཡ་དེ་བྱས་པའི་ཁ་ཐུག་དེ་ཨ་ནི་ཁོ་གཉིས་ད་ས་མཚམས་ཕར་ཚུར་ཐག་ཉེ་པོ་འདུག་ཟེར་དུས་ཨ་ནི་ཞོགས་ཀས་ཡ་ཕེབས་དགོང་དག་མར་སླེབས་དུས་རྒྱ་གར་གཞུང་བཀའ་འཁྲོལ་འདུག་བྱུང་འདུག་ཟེར་ཏེ། མར་ཡ་ལན་དེ་སླེབས། དེའི་ཉིན་མོ་ད་ག་རང་རང་ལ་རྒྱ་གར་གྱི་གྲོས་ཚོགས་ལོག་ས་བྷ་ནང་ལ་ནེ་རུས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་རྒྱ་གར་དུ་ཕེབས་ཐུབ་ཡ་ལ་རྒྱ་གར་གཞུང་གི་བཀའ་འཁྲོལ་དུ་གནང་བ་ཡིན། ས་ཆར་ཕེབས་ཆོག་ཡག་དེ་དེ་གསལ་བསྒྲགས་འདུག་ཅེས་གནང་བ་རེད། དེ་གཞི་ལ་བཞག་ནས་ཕྱི་ཟླ་3་པའི་ཚེས་31་ཉིན་ཁ་དེ་ཨ་ནི་བོད་ཀྱི་གྲོང་ཁྱེར་ཚང་མ་མང་མང་ནས་རྒྱ་གར་ས་ཐོག་ལ་ཡར་ཕེབས་ནས། ཨ་ནི་ཆུ་དྭངས་མ་ཟེར་དུས་ས་མཚམས་འདི་རེད། ཆུ་དྭངས་མ་ཟེར་ས་ཅིག་ཡི་གེ་ད་ག་འདྲ་རྟ་དབང་གི་འདི་ཁོངས་གཏོགས་བྱས་ནས་བསྡད་ཡོད་དུས་དེ་ཡང་ནེ་རུའི་དམིགས་བསལ་སྐུ་ཚབ་ཅིག་སྟེ་མི་སི་ཊར་མེ་ནོན་ཞུ་ཡ་ཅིག་བྱས། ཁོ་རང་སྔོན་མ་ལྷ་ས་ལ་ཡ་གཞུང་ཚབ་གནང་མྱོང་མཁན་ཞིག་འདི་བྱས། དེ་ནས་གསུང་སྒྱུར་ལ་ཡ་འབྲས་ལྗོངས་པ་རིག་གནས་ཡ་པ་བསོད་ནམས་སྟོབས་རྒྱལ་ལགས་ཞུ་ཡ་འདི་དང་། ཞེས་བསོད་ནམས་སྟོབས་རྒྱལ་ལགས་ཞུ་ཡ་འདི་56་ལོ་རྒྱ་གར་ལ་ཡ་སྐུ་མདུན་རྒྱ་གར་གནས་གཟིགས་དང་བཅས་ཕེབས་པའི་ཁ་ཐུག་འདི་གསུང་སྒྱུར་གནང་མཁན་དེ་ཁོང་ཡིན་པ་རེད། རྒྱ་གར་གཞུང་གོ་སྒྲིག་གནང་ཡ་དེ་ཁོང་བྱས། ཨ་ནི་ང་རང་ཚོ་སྐུ་སྲུང་འགན་འཛིན་གྱི་ཐོག་ལ་ཁམས་བྲག་གཡབ་ནས་ཡིན་པ། རང་གྲུབ། བྲག་གཡབ་ཀྱི་གྲོང་ཁྱེར་དེ་རང་གྲུབ་ཟེར་དེ་ནས་ཡིན་པ་ཕུན་ཚོགས་ལགས་ཟེར་ཏེ། ཁོ་ཚོ་གང་ལྟར་དེ་རེད། ཨ་ཀྲུག་ཕུན་ཚོགས་ཟེར། ཨ་ཀྲུག་ཚེ་རིང་། ཨ་ཀྲུག་ཚེ་རིང་བཅས་ཁོ་ཚོ་བྱས། ཨ་ནི་ དེ་ཡོད་པའི་ཁ་ལ་ནེ་རུས་མི་སི་ཊར་མེ་ནོན་བརྒྱུད་ནས་ཡང་ང་དང་ངའི་བཀའ་ཤག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཡང་ཞབས་སོར་འཁོད་ཡག་ཐོག་ལ་དགའ་བསུ་འདུག་ཟེར་ནས་ཞུ་གི་ཡིན་ཟེར་ཏེ་འདི་བྱུང་བ་རེད། དེ་དུས་ཕྱིས་སུ་ང་ཚོས་གནས་ཚུལ་གོ་ཡག་གཅིག་ལ། བཀའ་ཤག་ཟེར་དུས་ད་ཁེ་བི་ནེ་ཊི་ནང་ལོགས་ལ་བཀའ་མོལ་དེ་བྱུང་བའི་ཁ་ཐུག་ལ་བློན་ཆེན་གཅིག་སྐབས་དེ་དུས་སྲུང་སྐྱོབ་བློན་ཆེན་བཅས་ད་ལྟ་ཀེ་ར་ལ་ནས་ཡིན་པ་བི་ཀྲི་ཤི་ན་མུར་ཏི་ཟེར་ཁོ་རང་གི་ག་རེ་ཟེར་དགོས་རེད་ད། འདི་བྱུང་ཤག་དགག་བྱ་ཟེར། ད་གཞན་དག་དགག་བྱ་ཟེར་ནི་འདི་རེད། གལ་ཏེ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ནང་ལོགས་ལ་འདུག་སེ་ཕེབས་པ་ཡིན་ན། ཨ་ནི་རྒྱ་གར་དང་རྒྱ་མིའི་བར་ལ་འབྲེལ་བ་སྡུག་རུ་འགྲོ་གི་རེད། ད་འདིའི་ཁེ་ཕན་དེ་དང་པ་བྱེད་རྒྱུ་རེད་ཟེར་ཏེ་ཁོ་རང་གི་བསམ་འཆར་དེ་འདྲ་ཞིག་བཏོན་པར་མ་གཏོགས་གཞན་དག་བཀའ་ཤག་ནང་ལོགས་པའི་ཡོངས་རྫོགས་ད་ཁ་གཅིག་གྲགས་སུ་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཕེབས་ཡག་ལ་རྒྱ་གར་གཞུང་དང་མི་མང་གིས་ང་ཚོས་ཕེབས་བསུ་ཞུ་དགོས་རེད། གྲ་སྒྲིག་ཞུ་དགོས་རེད། མཐུན་འགྱུར་རོགས་པ་ཞུ་དགོས་རེད་ཟེར་ཏེ་ཁ་གཅིག་གྲགས་བྱས་ནས་འདུག་སེ་བྱས་ནས་བྱུང་ཤག་འདི་བྱུང་རེད། དེ་དུས་ང་ཚོས་གནས་ཚུལ་གོ་ཡག་ཅིག་ལ་ད་ལྟ་བོད་ཀྱི་སྲིད་བློན་ཟུར་པ་སྐུ་ངོ་ཀླུ་ཁང་པ་བྱས་ནས་སྔོན་ནས་ད་གང་ལྟར་50ཐམ་པའི་ལོ་མཇུག་ལ་སྲིད་བློན་གྱི་འདུག་ཕྱག་ལས་འདི་གནང་བ་རེད་དེ། 52ལོར་རྒྱ་མིའི་གི་གནོན་ཤུགས་འོག་ལ་བྱས་ནས་དགོངས་པ་ཞུ་དགོས་གནས་ཚུལ་དེ་འདྲ་བྱུང་བ་རེད། འདི་བྱུང་ནས་དེའི་རྗེས་ལ་ཁོང་གནས་སྐོར་ཚུལ་བྱས་ནས་རྒྱ་གར་ཚུར་ཕེབས་ནས་གནས་གཟིགས་ཟེར་བྱས་ནས་རྒྱ་གར་བཞུགས་པ་རེད། བོད་ནང་ལོགས་བཞུགས་ཡ་དེ་ཁོ་རང་སྐུ་ཕྱྭ་དང་དེ་འདྲའི་ཐོག་ལས་རྒྱ་མིས་ག་བྱས་ཡོང་བསམ་བསམ་ཅིག་དང་ག་འདྲ་ཚོད་མ་ཐིག་པའི་བཟོ་གནས་ཚུལ་དེ་དུས་རྒྱ་གར་བཞུགས་ནས་མཇལ་བ་རེད། ཁོང་དེ་དུས་ལྡི་ལི་ལ་བཞུགས་ཡོད་དུས་བལྟས་ཚེ་ག་ཚོད་དགུང་ལོ་མཐོ་པོ་བྱས་སྐུ་ཁམས་བདེ་པོ་མེད་པ་བྱས་གཟིམ་ཆས་ནང་ལོགས་གཟིམ་ནས་བཞུགས་བསྡད་དུས་ཏ་རིག་31ཉིན་གྱི་དེ་ཡ་ག་ཚོད་ད། སྐུ་མདུན་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་རེད་ཟེར་རླུང་འཕྲིན་ནང་ལོགས་ལ་འདུག་གནས་ཚུལ་གོ་བ་དང་། གནས་ཚུལ་གོ་ཡ་དེ་ཁོང་དགའ་ཚོར་ཞེ་པོ་བྱུང་ནས་གཟིམ་ཆས་ཕར་ཕུད་ནས་ལམ་སང་མར་གཟིམ་ཁྲི་སྒང་ལ་མར་ཕྱི་ལོགས་ལ་མཆོངས་ནས་འཆམ་བསྐྱོན་པའི་བཟོ་འདྲ་ཅིག་སྐོར་གསུམ་བསྐྱོན་ནས་ད་རིང་བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་ཚང་མས་གྲོགས་དང་འཕྲིན་ལས་དེ་རྟགས་ཐོན་པ་ཡག་པོ་བྱུང་ཆོག་བཀྲ་ཤིས་བདེ་ལེགས་ཡོད་ཟེར་ཏེ་དེ་འདྲས་བྱས་པའི་ལོ་རྒྱུས་ཤིག་འདུག་དེ་འདྲས་དང་ཡང་ཕྱིས་སུ་ད་ལྟ་ལ་དྭགས་ལ་དུས་འཁོར་དབང་ཆེན་ཐེངས་དང་པོ་གནང་པའི་སྐབས་དུ་1976ལོ་ཕལ་ཆེར་ཡིན་པ་འདྲ། དེའི་ཁ་ཐུག་དེ་མ་སུ་རི་སློབ་སྤྱི་དང་པོ་གནང་མཁན་དང་ཤེས་རིག་བཀའ་བློན་ཡིན་པ་སྐུ་ངོ་འཇིགས་མེད་ཕྲེང་རིང་སྲོང་བཙན་སྒམ་པོ་དེ་ཁོང་ལ་དྭགས་ལ་ཡ་དུས་འཁོར་དབང་ཆེན་སྐབས་ལ་ཁོང་སྐུ་པར་སྒྲོན་ཡག་གི་ཆེད་དུ་ཡ་ཆེད་མངགས་གཞུང་ནས་ཡར་ཕེབས་རོགས་ཞུས། ཁོང་སྐུ་པར་སྒྲོན་ཡག་ཞེ་དྲག་མཁས་པ་རེད། ད་གང་ལྟར་བོད་ནང་དེང་སང་ང་ཚོས་བེད་སྤྱོད་བྱས་བསྡད་པ་དེ་ལྷ་ས་ལ་གསུམ་བཅུའི་དུས་ཆེན་ངོ་རྒོལ་དང་སྐོར་དེ་འདྲ་དང་བུད་མེད་ལྷན་ཚོགས་ངོ་རྒོལ་བྱས་པའི་སྐོར་དེ་འདྲ་དང་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དེ་གའི་སྐུ་མདུན་གྱི་གྲྭ་སྐོར་དམ་བཅའ་བཞག་པའི་དེ་གའི་སྐུ་པར་ཚང་མ་ཁོ་རང་བསྐྱོན་པ་རེད། ཁོང་ཡི་གེ་བསྡད་དེ་དུས་སྐབས་དེ་དུས་ཕྱག་རོགས་གནང་མཁན་དེ་ད་ལྟ་སྐུའི་གཅེན་མོ་རྗེ་བཙུན་པདྨ་ལགས་སྐུ་ཟླ་ད་ལྟ་བསྟན་པ་ཚེ་རིང་ལགས་སྐུ་ངོ་བསྟན་པ་ལགས་དེ་དུས་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་གཞོན་ཡིན་པ་འདྲ། ཁོང་ཕྱག་རོགས་བྱས་ནས་སྐུ་པར་དེ་ཁྱེར་ཏེ་པར་ཆས་ཡར་བསྣམས་རོགས་བྱས་ཡ། དེ་བྱེད་དུས་སྐུ་ངོ་གཟིམ་ཤག་ལ་ད་པར་བྱུང་ཡ་གདན་འདྲེན་ཞུ་གར་འགྲོ་དུས་སྐུ་ངོ་ན་བཟའ་འདུག་སེ་བྱས་ནས་ཞལ་བསྡད་པ་ཞིག་ཁ་ཐུག་ཁེལ་བྱུང་། དེ་འདྲ་བྱས་ནས་རེ་ཌི་ཡོ་ནང་ལོགས་ལ་ད་རིང་མའོ་ཙེ་ཏུང་ཨ་ནི་ཟ་རང་གཅིག་གིས་གྲོངས་པ་རེད་ཟེར་ཡ་ཞིག་སྐད་ཆ་དེ་གོ་བ་དང་སྐུ་ངོ་ན་བཟའ་ཡར་བཤད་དུ་སྐེ་རགས་དེ་མར་གློད་ནས་ལམ་སང་ཕར་བལྟས་ཚུར་བལྟས་བྱས་ནས་ཕོ་བ་ཁ་བཏགས་ཤིག་བསྣམས་ནས་རེ་ཌི་ཡོ་དེ་སྒང་ལ་ཆོས་ཆོས་ཞོགས་ཀས་སྔ་པོ་ནས་གཏམ་བཟང་ཆོས་ཀྱི་དེ་བྱས་བྱུང་ཟེར་སྐུ་ངོ་དགའ་ཚོར་ཞེ་པོ་ཅིག་བྱུང་། བསྟན་པ་ལགས་ལས་དེ་བ་ཅིག་རྔན་པ་རེ་ཅིག་གནང་བྱས་དེ་འདྲ་བྱས་པའི་ལོ་རྒྱུས་དུ་མི་རྒན་པ་ཚོས་ད་དགོངས་པ་བཞེས་སྟངས་ད་ག་ཞོགས་འགྲོས་སུ་རེ་ཅིག་འདི་ཞུས་པ་ཡིན། དེ་ནས་ཨ་སམ་ནས་ཚུར་ཆིབས་བསྒྱུར་གནང་བའི་ཁ་ཐུག་དེ། ག་རེ་ཟེར་བོད་ཀྱི་ས་ཐོག་ནས་རྒྱ་གར་ས་ཆ་ལ་ཡར་ཕེབས་པའི་ཁ་ཐུག་དེ་སྐུ་མདུན་ཏོག་ཙམ་སྐུ་ཁམས་མ་བདེ་ཟེར་བྱས་དེ་འདྲ་ཡོད་པའི་ཁ་ཐུག་དེ་ཨ་སམ་རའི་ཕལ་ཟེར་ས་མཚམས་ཀྱི་སྲུང་མཁན་སྲུང་སྐྱོབ་དམག་མི་ཅིག་སྐུ་མདུན་ཕྱག་རོགས་ཞུས་ནས་ཁོང་སྒང་ལ་འདུག་སེ་གནས་ནས་ཨ་ནི་དེ་དུས་ཞབས་ཐང་བྱས་ནས་ཡར་རྟ་དབང་ངོས་ལ་ཡར་ཕེབས་པ་རེད། དེ་འདུག་བྱུང་ཤག་དེ་ཡིན། 97ལོ་ལ་ཡ་རྟ་དབང་དགོན་པ་ཉམས་གསོ་གནང་པའི་རྗེས་ལ་ཨ་ནི་ཡ་ཨ་རུ་ན་ཅལ་ལ་ཆིབས་བསྒྱུར་གནང་པའི་སྐབས་དུ་ང་དེ་དུས་སྤྱི་ཞབས་ཁོངས་ལ་ཡོད། ཡ་ཡོད་དུས་ཨ་ནི་ཨ་སམ་རའི་ཕལ་གྱི་དམག་སྒར་ཐོག་ནས་སྐུ་མདུན་ལ་གསོལ་ཇ་བཞེས་མདོག་དང་ཨ་ནི་རུ་སྒྲིག་དང་འདི་བྱས་པའི་སྐབས་ལ་དམག་མིའི་རུ་སྒྲིག་གཅིག་བྱས། ཡང་དམག་མི་ཟུར་པ་ཚོས་ཟུར་དུ་ཞོགས་གཅིག་ལ་ཡ་ འདི་བྱས་པའི་ཁ་ཐུག་དེ་སྐུ་མདུན་གྱིས་འདུག་ཐུགས་བཞེད་གནང་ནས་དམག་མི་གཅིག་ལ་འདུག་ཡག་པོ་གཟིགས་ནས་ནི་ཁྱེད་རང་ང་59ལོ་ལ་ཡ་ག་རེ་ཟེར་བ་ད་བོད་ཀྱི་ས་མཚམས་ནས་དེ་ནས་ཚུར་ཕེབས་ཡོང་དུས་ངའི་སྐྱོབ་རོགས་བྱེད་མཁན་རོགས་པ་བྱེད་མཁན་ཁྱེད་རང་མ་རེད་པས་ཟེར་ཏེ་བཀའ་གནང་དུས་ཨ་ནི་ཁོས་ང་ཡིན་ཟེར་ཏེ་མདུན་དུ་ཡོང་ནས་རྐང་པ་བརྡབས་བྱས་ཅིག་བྱས་སོང་། དེ་བྱས་ཙང་སྐུ་མདུན་ཐུགས་མཉེས་པོ་ཞེ་པོ་བྱུང་། དེ་སྐུ་པར་ལྷན་རྒྱས་སྒྲོན་ཁ་བཏགས་གཡོགས་གནང་བ་རེད། དེ་བྱས་འདི་ག་རེ་བསྟན་གྱི་ཡོད་སྐུ་མདུན་ཐུགས་དྲན་གསལ་པོ་ཞེ་པོ་ཅིག་རེད། ད་ལོ་37རྗེས་ལ་རེད། དེ་ཡང་སྔོན་མ་མཉམ་པོ་གཤིབ་བསྡད་པ་ཅིག་ཡིན་ན་ལ་སོང་ངོ་ཤེས་ཡག་ཞེ་དྲག་འདི་རེད་པ། ཁོ་ཕྱུག་ས་མཚམས་འདི་བར་ཕྱག་རོགས་གནང་མཁན་ཅིག་ལས་བྱས་ནས་འདི་འདྲའི་གནས་ཚུལ་འདི་འདྲའི་བྱུང་སོང་། དེ་ནས་59ཟླ་བ་4པའི་ཚེས་6ནས་གལ་ཏེ་སྐུ་མདུན་རྟ་དབང་ལ་ཆིབས་བསྒྱུར་གནང་བ་རེད། རྟ་དབང་ལ་ཞབས་སོར་འཁོད་པའི་ཁ་ཐུག་དེ་སྐབས་དེ་དུས་ཡེ་བ་ཝེསྟ་ཀ་མེང་ཟེར་དུས་དེང་སང་འདི་རྟ་དབང་ཁུལ་འདི་རྫོང་དེ་རེད། རྫོང་དེའི་གི་རྫོང་དཔོན་ཟེར་དེ་ཕྱིས་སུ་ང་ཚོས་ད་ཌེ་པུ་ཊི་ཀོ་མི་ཤི་ནར་དང་DCཟེར་མིང་སྣ་ཚོགས་བཏགས་པ་རེད། སྐབས་དེ་དུས་པོ་ལི་ཊི་ཀལ་ལི་ཌར་ཟེར་ཏེ་ཧར་མིན་དར་ཟེར་ཏེ་ཁོང་ཕེབས་ནས་ནེ་རུ་རྒྱ་གར་ས་ཐོག་ལ་བདེ་པོ་ཅིག་འབྱོར་བ་དེ་བཀྲ་ཤིས་བདེ་ལེགས་ཡོད་ཟེར་ཊེ་ལི་གྷི་རམ་གྱི་སྐབས་དེ་དུས་ད་ལྟར་བརྡ་འཕྲིན་འབྱོར་བ་འདི་ཡར་ཕུལ། ནེ་རུའི་ཕྱག་རྟགས་ཡིན་ཟེར་ཏེ་རེ་ཌི་ཡོ་དང་ཊ་རན་སི་སི་ཊར་ཆུང་ཆུང་ཞིག་ཕུལ་བ་རེད། འདི་ཕུལ་ཡས་འདི་དེང་སང་ནང་བཞིན་བྱས་ནས་ང་ཚོ་འདི་ཊི་ཝི་དང་འདི་འདྲ་ད་ཡོད་མ་རེད། སྐབས་དེ་དུས་ད་འདི་མཐུན་རྐྱེན་ཡག་ཤོས་ཅིག་བྱས་ནས་འདུག་རེད། འདི་ཐུགས་ཕན་གསོས་པོ་གསར་འགྱུར་དུས་ཐོག་དུས་ཐོག་གསན་ཐུབ་པ། དཔེར་ན་འདི་གསར་འགྱུར་བཟོ་ཅིག་ཆ་བཞག་པ་ཡིན་ན། 59འི་ཕྱི་ཟླ་3པའི་ཚེས་31ནས་ཀྱི་སྐུ་མདུན་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་འདུག་ཟེར་ཏེ་གནས་ཚུལ་འདི་ས་སྐྱ་གོང་མ་རིན་པོ་ཆེ་གིས་ས་སྐྱ་ལ་ཞུས་པའི་ཁ་ཐུག་ད་འདི་རླུང་འཕྲིན་ཆུང་ཆུང་ཅིག་འདི་ནང་གསན་འདུག་ང་། འདི་ནང་ལོགས་རྒྱ་གར་མི་སྒེར་ལྡི་ལི་ལ། ད་All India Radioཟེར་ཏེ་རྒྱ་གར་རྒྱལ་ཡོངས་རླུང་འཕྲིན་ཁང་དེ་ནས་ཁྱབ་བསྒྲགས་བྱས་པ་ཞིག་གོང་མ་རིན་པོ་ཆེ་འདི་གསན་པ་དང་ལམ་སང་འདི་སང་ཉིན་ད་ག་རང་ཚུར་རྒྱ་གར་ལ་ཕེབས་ཐུབ་པ་བྱས། འདི་འདྲ་ཞིག་ཐུགས་ཕན་གསོས་པོ་འདི་འདྲ་བྱུང་བའི་གནས་ཚུལ་འདི་འདྲ་འདུག་དེ་ནས་4པའི་ཏ་རིག་18ནས་ཀྱི་སྐྱབས་མགོན་རིན་པོ་ཆེ་མ་གི་ཨ་སམ་གྱི་ཁོངས་གཏོགས་ཀྱི་ཏེཛ་པུར་ཟེར་ཏེ་རི་ལི་བབས་ཚུགས་དེ་འདི་བྱས་པའི་ཁ་ཐུག་ཕྱི་རྒྱལ་གསར་འགོད་པ་30ཙམ་ཅིག་གིས་སྐོར་དེ་བཅར་ནས་སྐུ་མདུན་ལ་དེ་ཞུས་པའི་ཁ་ཐུག་བཀའ་འདྲི་བཀའ་སློབ་ཞུས་པའི་ཁ་ཐུག་དེ་དུས་མ་གསར་འགོད་གསལ་བསྒྲགས་ཅིག་གནང་བ་རེད། པི་རེ་སི་སི་ཊེ་ཊི་མེན་ཊི་ཅིག་མ་གནང་ནས་དེ་མ་སྒྲོག་སྦྱང་གནང་མཁན་དེ་གཡུ་ཐོག་སྲས་འཇིགས་མེད་ལགས་ཀྱིས་ཁོ་རང་སྔོན་མ་ནས་རྒྱ་གར་ཚུར་ཕེབས་ཤག་བྱས་ཨིན་ཇིའི་སློབ་གྲྭར་ཐེབས་པ་འདྲ་བྱས་ཁོང་གིས་མ་སྒྲོག་སྦྱང་གནང་ནས་འདུག་སེ་བྱས་པ་སྐབས་དེ་དུས་ཨ་ནི་ང་ཚོའི་སྲིད་བློན་ཀླུ་ཁང་པ་དང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་སྐུ་ངོ་ཞྭ་སྒབ་པ་བསམ་གྲུབ་རིན་ཆེན་ལགས་སོགས་ཁོང་ཚོ་དེ་ཕེབས་བསུ་ལ་བྱས་ནས་བཀའ་བློན་སྦུག་ནས་ཡར་ཁོང་ཚོ་སྔོན་ལ་འབྱོར་བ་ཞིག་རེད། བཀའ་བློན་སྦུག་ནས་ཡར་ཕེབས་བསུ་ལ་བྱས་ནས་ཡར་བཅར་འདུག་དེ་ནས་མར་ཕེབས་ནས་ཤི་ལི་གུ་རི་ཕེབས་པའི་དུས་ཙམ་པ་ཨ་ནི་ཀ་ཏོར་སྒང་གསུམ་ཁུལ་ལ་ཡོད་པའི་བོད་པ་སྔོན་འབྱོར་དང་ཚང་མ་ལོ་ཨ་ནི་དེ་མི་གའི་ཕེབས་བསུ་ལ་བཅར་བ་བྱས། དེའི་ཁ་ཐུག་དེ་འབྲས་ལྗོངས་རྒྱལ་པོ་དང་འབྲས་ལྗོངས་ཀྱི་རྒྱལ་སྲས་བླ་མ་དེ་དུས་ད་Crown Princeདེ་ཁོང་བྱས། འབྲུག་གི་བཙུན་མོ་རང་ཉིད་ཆོས་དབྱིངས་དབང་མོ་ཟེར་ཡ་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་སོགས་པ་བོད་པ་ད་ཀ་ཏོར་སྒང་གསུམ་ནས་ཚང་མ་བཅར་ཡོད་རེད། ང་དེ་དུས་གསལ་པོ་ཞིག་དྲན་ཡ་གཅིག་ལ་ང་རང་ཕལ་ཆེར་དེ་དུས་ལོ་8-9ཅིག་མེད་འགྲོ། དེ་འདྲ་ཞིག་སྐབས་ལ་བཀའ་བློན་སྦུག་ནས་དེང་སང་ནང་བཞིན་བྱས་ནས་བྷས་ཐོན་མཁན་དེ་ཡོད་མ་རེད། ཊ་རག་ནང་ལ་མི་20-30ཙམ་འདྲ་བླུགས་ནས་སྤུ་གུ་ཆུང་ཆུང་བྱས་ནས་མ་གི་ཕེབས་བསུ་ལ་མར་བཅར་བ་རེད། དེ་འདྲ་རོབ་ཙམ་ཅིག་དྲན་གྱི་འདུག་རྗེས། དེ་ནས་ཕྱི་ཟླ་4པའི་ཏ་རིག་20ནས་གི་དེ་མ་སུ་རི་ལ་ཡ་སྐུ་མདུན་ཞབས་སོར་འཁོད་ནས་ཨ་ནི་བིར་ལ་ཧའུ་སི་ཟེར་ཏེ་རྒྱ་གར་ནང་ལ་ག་ཚོད་ད་སྟོབས་ཆེན་གྱི་མི་ཚང་ཆེ་གྲས་བྱས་ཁོང་ཚོའི་དབྱར་ཁ་སྤྲོ་སྐྱིད་གནང་ས་བཞུགས་ས་བཞུགས་ཁང་ཅིག་ས་ཆ་རྒྱ་ཆེན་པོ་ཞེ་དྲག་ཡོད་རེད་དེ། གཞི་རྟེན་རྒྱ་གར་འདི་བྱས་པ་རེད། འདི་བྱས་ནས་ཏ་རིག་24ཉིན་གྱི་དེ་ནེ་རུ་ཆེད་མངགས་ལྡི་ལི་ནས་མར་སྐུ་མདུན་མཇལ་འཕྲད་ལ་ཡར་ཕེབས་ནས་སྐུ་མདུན་ལྷན་རྒྱས་ལ་བཀའ་བསྡུར་ཆུ་ཚོད་4བྱས་ནས་བྱུང་ཤག་དེ་བྱུང་ཡ་དེ་བོད་ཀྱི་སྔར་གྱི་ལོ་རྒྱུས་སྐོར་ལ་སྐུ་མདུན་ནས་ངོ་སྤྲོད་ཅིག་བྱས། བར་ལམ་56ལོ་ལ་རྒྱ་གར་ལ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500འཁོར་བའི་གི་མཛད་སྒོ་དེ་ཡར་ཕེབས་པའི་ཁ་ཐུག་ནེ་རུ་མཇལ་འཕྲད་བྱུང་བའི་སྐབས་ལ་ནེ་རུས་ཕར་ཕེབས་ནས་རྒྱ་མི་དང་མི་ཚེ་མི་སྡུག་བྱས་ནས་གང་ལྟར་ཞི་བའི་ཐོག་ནས་ཐབས་ཤེས་བྱས་ནས་འབྲེལ་བ་བྱེད་དགོས་རེད་ཟེར་ཏེ་ནེ་རུས་བཀའ་སློབ་གནང་བ་གཞིར་བཟུང་བྱས་ནས་གང་ལྟར་ སྐྱབས་མགོན་རིན་པོ་ཆེ་ནས་རྒྱ་མི་མཉམ་པོ་ལ་ལོ་9་རིང་ལ་ཨ་ནི་འབྲེལ་བ་ག་འདྲ་ག་འདྲ་གནང་ཡིན་པ་དེ་ངོ་སྤྲོད་བྱས། ད་ཆ་ད་སྐྱབས་བཅོལ་དུ་ཕྱིན་ཏེ་ཕེབས་ཡིན་དུས་ཙམ་པ་ལ་ག་རེ་ཟེར་བོད་མི་བྱིངས་ཀྱི་འགྲོ་སྟངས་སྡོད་སྟངས་ཐོག་ལ་རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་དགོས་ཀྱི་ཡོད་པ་དང་། བོད་དོན་སྐོར་རྒྱལ་ཚོགས་ནང་ལ་དང་ཅིག་ག་ས་ག་དྲིལ་བསྒྲགས་བྱེད་ཕྱོགས་དང་གླེང་སློང་བྱེད་ཕྱོགས་ཐོག་ལ་ཨ་ནི་བཀའ་བསྡུར་དུ་གནང་ནས་དེ་འདྲ་བྱུང་ཤག་དེ་ནས་བཞི་པའི་ཚེས་25་ནས་28་བར་དུ་ཨ་ནི་བོད་ནས་ཚུར་ཕེབས་པའི་བཀའ་ཤག་གི་གཙོ་བོར་བྱས་པའི་གཞུང་ཞབས་སྐུ་བགྲེས་པ་དང་། སྔོན་ལ་རྒྱ་གར་ཕེབས་འབྱོར་གནང་བའི་སྲིད་བློན་ཀླུ་ཁང་པ་དང་། ཁོང་རྒྱ་ལོ་དོན་གྲུབ་ལགས། ཞྭ་སྒབ་པ། གསང་འདུས་རིན་ཆེན་ལ་སོགས་པ་ཁོང་ཚོ་འདི་བྱས་ནས་གཞུང་ཞབས་རྒན་པ་བགྲེས་པ་བྱས་ནས་25་བྱས་ནས་མ་སུ་རི་ལ་ཡ་ཕ་གི་ལྷན་རྒྱས་གནང་། དེ་དུས་སྐུ་མདུན་བཀའ་སློབ་ག་རེ་གནང་འདུག་ཟེར་ན། ད་ང་ཚོ་བོད་ཀྱི་ས་ཆ་ཚོ་ཟེར་ནས་ཤོར་བ་རེད། ད་ལྟ་མིའི་ལུང་པར་འདུག་ཟེར་མཇལ་བ་ཡོད་རེད། ད་ང་ཚོ་བཙན་བྱོལ་གཞུང་འདི་ད་གང་ལྟར་སྒྲིག་འཛུགས་བཙུགས་སྟངས་དེ་དེང་དུས་དང་མཐུན་པ་ཞིག་དགོས་པ་དང་། སྔར་གྱི་ང་རང་ཚོའི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ལེགས་ཆ་ཚུར་ལེན། མ་འོངས་པའི་དེ་ང་ཚོ་འཛིན་སྐྱོང་བྱེད་སྟངས་དེ་ད་དེང་དུས་དམངས་གཙོ་རྒྱལ་ཁབ་སྤྱི་དང་མཐུན་པ་ཞིག་དགོས་ཀྱི་འདུག་ཟེར་ཏེ་མ། དེ་འདྲ་ཡིན་དུས་ཁྱེད་རང་ཚོ་དེའི་སྐོར་ལ་གོ་བསྡུར་བྱས། ཨ་ནི་ནང་ཁུལ་ལས་བགོས་བྱེད་དགོས་བྱེད་ཡག་གི་ཐོག་ལ་ཁྱེད་རང་ཚོ་གོ་བསྡུར་བྱས་ཟེར་བཀའ་གནང་ནས། ཁོང་ཚོ་ཉི་མ་བཞིའི་རིང་ལ་ཉི་མ་བསྟུད་བསྟུད་བྱས་བྱས་ཉི་མ་བཞི་གང་ལྟར་བཀའ་བསྡུར་ཚོགས་སུ་གནང་བ་རེད། གནང་ནས་མཐའ་མ་29་ཉིན་གྱི་དེ་ཡ་གནས་སྟངས་བཞི་པའི་ཚེས་29་ཉིན་གྱི་ཕྱི་ཟླ་བཞི་པའི་ཡ་ལས་བསྡོམས་གནས་སྟངས་དང་སྦྲགས་ནས། ཨ་ནི་ཁོ་རང་ཚོའི་ལས་བགོས་དེ་འདྲ་དེ་འདྲ་དེ་འདྲ་བྱས་པ་ཡིན་ཟེར་གནས་སྟངས་ཞུས་ནས། དེ་ནས་དེ་སྐུ་མདུན་ནས་འཆར་གཞི་ཕྱག་རྟགས་ཡ་འཆར་གཞི་ཕུལ་བ་དེ་ལ་སྐུ་མདུན་ནས་མཚན་རྟགས་གནང་བ་རེད། མཚན་རྟགས་གནང་བའི་དེ་ཉིན་མོ་དེ་ནས་ད་བཙན་བྱོལ་གཞུང་དབུ་བརྙེས་པ་ཟེར་བ་ཞིག་དུས་ཚོད་དེ་འདྲ་ཅིག་ལ་ངོས་འཛིན་གནང་ན་ཕལ་ཆེར་འགྲིག་ཡ་ཞིག་དེ་རེད། དེ་དུས་ངོས་འཛིན་གནང་དུས་སྲིད་ཟུར་ཀླུ་ཁང་པ་ལ་ཨ་ནི་སྲིད་ཟུར་རང་འཇགས་སྲིད་བློན་རང་འཇགས་གནང་རོགས་གནང་ཟེར་ཚང་མས་ཨུ་ཚུགས་ཞེ་དྲག་བསྐྱོན་ཞིག་ད་ཁོང་གིས་ད་ཁོང་དགུང་ལོ་མཐོ་པོ་ཡིན་པ་དང་སྐུ་གཟུགས་ཀྱི་གནས་སྟངས་ཏོག་ཙམ་སྐྱོ་ག་ཚོད་ཤེས་ཞན་པོ་ཡོད་པ་དང་། ཨ་ནི་ཕྱི་རྒྱལ་གྱི་འགྲོ་སྟངས་འགྲོ་ལུགས་དེ་འདྲ་གི་ཐོག་ལ་སྐུ་ངལ་འཕྲད་ཡོད་ཚུལ་གནང་གི་མེད་ཟེར་ཏེ་འདི་གནང་ཡོད་མ་རེད། དེ་མ་ཡིན་པ་ཆོས་དོན་བཀའ་བློན་ག་རེ་ཟེར་དགའ་བྲང་བློ་བཟང་རིག་འཛིན་ལགས་དང་། ཕྱག་རོགས་ལ་ཡ་དྭགས་བླ་མ་ཐུབ་བསྟན་ནོར་བཟང་དང་། ཁོང་འདི་ག་རེ་ཟེར་ཁོང་ཚོ་འདུག་གནང་ཤག་དེ་ནས་ད་ག་ནང་བཞིན་བྱས་ནས་ནི་ཆོས་དོན་བྱས། དེ་ནས་ནང་སྲིད་བཀའ་བློན་དུ་ཟུར་ཁང་དབང་ཆེན་དགེ་ལེགས་མཆོག་དང་། ཕྱག་རོགས་དེ་ཡང་མགྲོན་གཉེར་ཆེན་མོ་ཕ་ལྷ་བྱས་འདུག་གནང་བ་རེད། ད་ག་ནང་བཞིན་གྱི་དཔལ་འབྱོར་བཀའ་བློན་དེ་བཀའ་ཚབ་གཡུ་ཐོག་འདུག་གནང་། དེ་ཕྱག་རོགས་དེ་ཡང་སྤོམ་མདའ་ཡར་འཕེལ་འདུག་གནང་བྱས། ཕྱི་སྲིད་ཀྱི་དེ་ཡང་བཀའ་བློན་གཉིས་བྱས་ནས་སྐུ་ངོ་བོད་ཀྱི་ཕྱི་སྲིད་བཀའ་བློན་ཟུར་པ་སྣེའུ་ཞབས་ཐུབ་བསྟན་ཐར་པ་མཆོག་ཁོང་གིས་ཕྱི་སྲིད་བཀའ་བློན་ཐུགས་འགན་དེ་རྒྱ་གར་གཞུང་ལ་འབྲེལ་བ་གནང་ཡག་དང་འཛིན་སྐྱོང་གི་ཐོག་ལ་ཐུགས་འགན་བཞེས་ཡག་བྱས། སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གིས་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཕྱི་འབྲེལ་གནང་ཡག་བྱས་ནས་ལས་བགོས་ནང་དོན་དུ་གནང་། དེ་དུས་ད་ལྡི་ལི་དོན་གཅོད་སྐབས་དེ་དུས་ཐག་གཅོད་གནང་ནས་སྐུ་ངོ་ཞྭ་སྒབ་པ་ལྡི་ལི་དོན་གཅོད་དང་པོ་དེ་འདུག་བྱས་ནས་བྱུང་བཞག་བྱུང་། དེ་ནས་མ་སུ་རི་ལ་ཡ་ཞུ་དོན་རྒྱག་པའི་ཁ་ཐུག་དེ་ད་ལྟ་སྐུ་སྒེར་ཡིག་ཚང་ཟེར་གྱི་དེང་སང་ད་དགའ་ལྡན་ཕོ་བྲང་ཞུ་གི་ཡོད་རེད། སྔོན་མ་སྐུ་སྒེར་ཡིག་ཚང་ཞུ་འདི་དང་པོ་ཕ་གིར་བཙུགས་བཞག་དེའི་གོང་ལ་ཡ་སྔོན་མ་རྒྱལ་བ་སྐུ་ཕྲེང་ལྔ་པ་དང་དྲུག་པའི་ཁ་ཐུག་དེ་ཕྱག་ལས་གནང་བསྡད་པ་གང་ཞིག་ལ། ཨ་ནི་ཡང་མིང་ཟུར་དུ་ལས་ཁུངས་མིང་དེ་འདྲ་གང་ཡང་མི་འདུག་རྒྱལ་བ་སྐུ་ཕྲེང་བདུན་པའི་ཁ་ཐུག་དེ་རྩེ་ཡིག་ཚང་ཟེར་ཅིག་བཙུགས་པ་གནང་། དེའི་ནང་ལོགས་ལ་ཨ་ནི་ས་ཡིག་པ་ཟེར་དུས་ཙམ་པ་ད་ལས་བྱེད་དེ་ཕྱག་བྲིས་ཞབས་ཕྱི་ཞུ་མཁན་ཚོ་ལ་ས་ཡིག་པ་ཟེར་ཏེ་དེ་འདྲ་ཞིག་ཞུ་སྲོལ་ཞིག་འདུག་དེ་དང་ཨ་ནི་དེ་བཀའ་ཤག་གི་ད་ལྟ་དེ་དྭ་ཕྲུག་བདེ་སྐྱིད་མ། བདེ་སྐྱིད་མ་ཟེར་ཏེ་ད་མིང་ཆ་ཚང་ལ་བྱས་ན་སྲིད་ཞིའི་བདེ་སྐྱིད་ཟེར་ཏེ་འདི་ཁ་ལ་ཡང་རི་མོ་འདི་འདྲ་ཞིག་ཡོད་པ་འདྲ། འོ་འདི་གསར་དུ་བྱས་ནས་བྱུང་བ་རེད། ད་ད་ལྟ་སྐུ་སྒེར་ཡིག་ཚང་དེ་ཕྱིས་སུ་1912་འདི་འདྲ་བྱས་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ད་11་ལོ་མཇུག་བྱས་རྒྱ་གར་ཕེབས་དགོས་ཡ་ཆགས། རྒྱ་མིས་མ་ནི་ཡང་བཙན་འཛུལ་བྱས་ནས་རྒྱ་གར་ཕེབས། ཨ་ནི་ཕར་བོད་ལ་ཞབས་སོར་13་ལོ་ལ་ཞབས་སོར་འཁོད་པའི་རྗེས་ལ་ཨ་ནི་སྐུ་སྒེར་ཡིག་ཚང་ཟེར་ཏེ་ ལས་ཁུངས་དང་པོ་ཚུགས། དེང་དུས་སུ་ཐོན་པའི་བྱས་ནས་བཙུགས་ནས་འདི་ཐོག་མར་གྱི་གུ་གེ་བོད་སྐད་གྲོང་ཁྱེར་ཟེར་ཏེ་མཚན་དེ་མི་འདུག་སྟེ། ད་འགན་འཛིན་དེ་སྐུ་ངོ་ཏཱ་བླ་མ་ཐུབ་བསྟན་ནོར་བཟང་མཆོག་འདི་འགན་འཛིན་གནང་། སྐུ་ངོ་ཏཱ་ར་ལགས་ད་ཕྱིས་སུ་དེ་གུ་གེ་གྲོང་ཁྱེར་གནང་བ་རེད། ཁོང་དེ་ཕྱག་རོགས་བྱས་ནས་ཡིག་ཚང་ནང་ལ་བྱས་ནས་དེ་འདྲ་བྱུང་ཤག་བཙན་བྱོལ་སླེབས་ནས་མ་སུ་རི་ལ་ཡ་ད་Private Office ཟེར་ཏེ་གུ་གེ་ཡིག་ཚང་ཟེར་དང་པོ་དེ་བཙུགས་པ་གནང་། དེའི་ནང་ལོགས་ལ་གྲོང་ཁྱེར་དང་པོ་དེ་སྐུ་ངོ་ཏཱ་ར་ལགས་འདུག་ཟེར་གནང་། ཁོང་གི་ཕྱག་རོགས་དེ་བསམ་འདུས་རིན་ཆེན་ལགས་དང་། ཨ་ནི་ཕྱིས་སུ་ད་ལྟ་དེ་དབྱིན་ཇིའི་གི་རྒྱལ་རབས་ལོ་རྒྱུས་སྨྲ་བ་གོལ་སི་ཊེན་ཟེར་དེ་གི་སྐུ་ཟླ་རོང་བྲག་ཆོས་ལྡན་སྒྲོལ་མ་ལགས་ཞུས་ཏེ། དེ་ཁོང་འདི་ཕྱག་རོགས་བྱས་ནས་བཞུགས་བཞག་ད་ཁོང་གུ་གེ་ཡིག་ཚང་ནང་ལོགས་ལ་ཕྱག་ལས་གནང་མཁན་བུད་མེད་དང་པོ་དང་མཐའ་མ་དེ་སུ་ཆགས་ཀྱི་ཡོད་རེད། འདུག་སེ་རེད། དེ་ནས་སྐུ་ངོ་ཕྲེང་རིང་སྐུ་བགྲེས་པ་ད་ལྟ་འཇིགས་མེད་ཕྲེང་རིང་ཁོང་གིས་དེ་སྐུ་མདུན་བཀའ་ཡིག་དང་དེ་འདྲའི་ཕྱག་བྲིས་ཟིན་བྲིས་གནང་ཡ་དེ་ག་དེ་དབྱིན་ཇིའི་ནང་ལ་བཟོ་དགོས་ཡ་དེ་ག་དེ་ཁོང་ནང་དོན་འདུག་སེ་གནང་། ཨ་ནི་ཡང་ཞོར་ལ་མ་གིའི་སློབ་གྲྭའི་མ་གིའི་སློབ་ཁྲིད་གནང་ཡ་དང་སློབ་གྲྭའི་དེ་གའི་ཕྱག་རོགས་འདི་གནང་བྱས་ནས་འདུག་སེ་ནས་བྱུང་ཤག་བྱུང་། དེ་ནས་ད་ལྟ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་ད་ལྟ་ཟླ་བ་7 པའི་ཚེས་6ཟེར་བཟོ་ཡ་དེ་གཏན་འབེབས་དེ་མ་སུ་རི་ལ་གཏན་འབེབས་གནང་བཞག་དེ་གང་ཡིན་ཟེར་ན་ང་རང་ཚོ་བོད་པའི་ལོ་གཞིར་བཟུང་བྱས་པས་ན་སྐུ་མདུན་ད་1935ཟླ་བ་7 པའི་ཚེས་6ནས་སྐུ་བལྟམས་པ་རེད། བོད་ཟླ་5 པའི་བོད་ས་ཕག་ཟླ་བ་5 པའི་ཚེས་5ཟེར་ནས་འཁེལ་ཡོང་དུས་བོད་ཟླ་དེ་སྐབས་རེ་གཅིག་ཟླ་བ་20ཡོད་དེ་སྐབས་རེ་ཚེས་གྲངས་དང་དེ་འདྲ་ཆད་བསྡད་པ་སུ་འདྲ་ཡོང་དུས་ཕྱི་ལོགས་ནས་ཚུར་འཚམས་འདྲི་དང་དེ་འདྲ་ཞུ་དགོས་དུས་ཚོད་མ་ཐིག་ཟེར་བ་ཡོང་དུས་ཙམ་པ་ཨ་ནི་ཕྱི་ཚེས་རང་ལ་ཟླ་བ་7 པའི་ཚེས་6ལ་གཏན་འབེབས་བྱས་ཟེར་ཏེ་འདི་གཏན་འབེབས་འདུག་སེ་གནང་བཞག་དེ་ང་ཚོས་མཁྱེན་དགོས་ཡ་གཅིག་ལ་ཡ་མཚན་པོ་གཅིག་ལ་ག་འདྲས་བྱུང་བ་རེད་ཟེར་ན། རྒྱལ་བ་སྐུ་གོང་མ་སྐུ་ཕྲེང་13པ་ཆེན་པོ་དང་སྐུ་ཕྲེང་14པའི་བར་ལ་ཡ་ད་ལོ་ཁྱད་པར་ཅིག་འགྲོ་གི་རེད་པ། སྐུ་འཁྲུངས་པ་དེ་འདྲ་རེད་དེ། ཟླ་བ་དེ་བོད་ཚེས་བོད་ཟླ་5 པའི་ཚེས་5གཉིས་ཆར་ལོ་ལ་གཅིག་པ་གཅིག་རྐྱང་དུ་འཁེལ་བསྡད་རེད། འདི་ངོ་མཚར་ཆེན་པོ་རེད། ཅིག་དམིགས་བསལ་ཅིག་འདུག་ཅིག་འདྲ་རེད་ཞུ་ཡ་ཡིན། དེ་ནས་མ་སུ་རི་ལ་ཨ་འདི་སྐུ་མདུན་འཁྲུངས་སྐར་དང་པོ་དེ་བོད་ཀྱི་མ་སུ་རི་ལ་གནང་བ་རེད། དེ་གནང་དུས་འཁྲུངས་སྐར་དང་པོ་དེ་ཁ་ཐུག་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་བྱས་སྐུའི་ཡོངས་འཛིན་རྣམ་པ་གཉིས་དང་བཀའ་ཤག་བྱས་ཨ་ནི་གཞུང་ཞབས་ཚང་མ་ཡོད་པའི་སྒང་དེ་ཨ་འབྲུག་མགོན་པོ་དང་ཆུ་བཞི་སྒང་དྲུག་གི་དང་འགན་འཛིན་བྱས་ཐོག་མར་བཙུགས་པ་གནང་མཁན་སྐུལ་སློང་གནང་མཁན་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ལགས། ཁོང་ལ་ཡ་ཛ་སག་གི་མཚན་གནས་དེ་ཡིག་ཐོག་ལ་མར་ཡོད་པ་དེ་དུས་མཛད་སྒོ་སྟབས་བདེ་བྱས་ནས་དེ་གནང་བ་རེད། དེའི་སྐབས་དུས་དེ་ཨ་ནི་ཆུ་བཞི་སྒང་དྲུག་ཁོངས་ནས་ཨ་མདོ་སྦྱིན་པ་རྒྱ་མཚོ་དང་བྱ་རྒོད་རྣམ་རྒྱལ་རྡོ་རྗེ། འབའ་པ་རྒན་ཡེ་ཤེས། ཨ་ནི་ལི་ཐང་ལྗང་ཚ་ཆོས་མཛད། ཨ་ནི་ས་འདུ་བློ་སྙན་གྲགས་ལ་སོགས་པ་ཁོང་ཚོ་ཁག་ཅིག་ད་ཆུ་བཞི་སྒང་དྲུག་གི་སྐུ་ཚབ་ངོ་བོ་ཐོག་ལ་བྱས་ནས་དེ་མཛད་སྒོ་དེ་ལ་འདུག་སེ་ནས་བཅར་བ་རེད། རྩ་བའི་གསལ་བསྒྲགས་འདི་ག་རེ་ཟེར་ད། བསྐོ་བཞག་གནང་བའི་ཡི་གེ་དེ་བཀའ་ཡིག་དེ་དུས་དུས་མར་གནང་བ་རེད་མ་གཏོགས་གསལ་བསྒྲགས་དེ་ཕྱི་ཟླ་3པའི་གི་ཚེས་26ནས་ཀྱི་ལྷུན་རྩེ་རྫོང་ལ་ཡ་ང་ཚོ་འཕྲལ་སེལ་གྱི་གཞུང་ཅིག་བཙུགས་པ་གནང་བ་རེད། འཕྲལ་སེལ་བོད་གཞུང་ཟེར་དེ་བཙུགས་དགོས་ཡ་དེ་ག་རེ་རེད་ཟེར་ན། རྒྱ་མིས་བོད་ནང་ལོགས་ཁྱབ་བསྒྲགས་བྱས་བོད་གཞུང་རྦད་མེད་པ་བཟོས་ཚར་བ་ཡིན་བྱས་ཏེ་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱས་དུས་བོད་པ་མང་པོ་ཅིག་རྦད་སེམས་ཤུགས་ཆག་ནས། ད་བོད་དེ་ཚང་མ་ཚར་སོང་བསམ་པ་བྱས་དེ་ཡོང་དུས་ད་ང་ཚོས་དེ་སེམས་གསོ་བཏང་ཡག་གི་ཆེད་དུ་འཕྲལ་སེལ་གཞུང་གི་བོད་སྐད་ལྷུན་རྩེ་རྫོང་ལ་བཙུགས་པ་གནང་། དེའི་ནང་ལོགས་ལ་འཕྲལ་སེལ་གཞུང་འཛུགས་བྱས་དེ་དུས་སྐུ་ངོ་སྲིད་ཟུར་ཀླུ་ཁང་པ་རང་འཇགས་སྲིད་བློན་བསྐྱར་དུ་བསྐོ་བཞག་གནང་བ་ཡིན་ཟེར་ཡ་དང་། ཆུ་བཞི་སྒང་དྲུག་འགན་འཛིན་ཛ་སག་མགོན་པོ་བཀྲ་ཤིས་ལ་ཨ་ནི་ཛ་སག་གོ་གནས་དུ་ཕུལ་བ་ཡིན་ཟེར་ཏེ། གསལ་བསྒྲགས་བྱས་ནས་མཛུབ་སྟོན་གནང་བ་རེད། ངས་ད་ལྟ་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་ལ་སྲིད་བློན་བྱས་ཏེ་ཀླུ་ཁང་པ་ལ་འདི་ཞུ་གི་ཡོད། ཚིག་དེ་བེད་སྤྱོད་གཏོང་གི་ཡོད། ང་ཚོའི་ཡིག་ཆ་མང་པོའི་ནང་ལོགས་ལ་སྲིད་ཚབ་བྱས་ཏེ་ཚིག་དེ་ཡོད་རེད། ཐོག་མར་བསྐོ་བཞག་གནང་དུས་50ཐམ་པའི་གི་ཕལ་ཆེར་ཕྱི་ཟླ་10པ་ནང་དུ་མེད་འགྲོ། ཆབ་མདོ་ཞོལ་ནས་སྐུ་མདུན་གྲོ་མོ་ལ་ཆོས་རྗེ་སྣང་ག་ལ་མོ་དེ་ཡ་ཨ་ནི་བསྐོ་བཞག་གནང་བ་བྱས། སྲིད་ཟུར་ཀླུ་ཁང་དང་ཨ་ནི་བློ་བཟང་བཀྲ་ཤིས་རྣམ་པ་གཉིས་ལ་བསྐོ་བཞག་གནང་དུས་ཁོ་རང་གཉིས་ཀྱི་སྲིད་བློན་གྱི་ཕྱག་ལས་དེ་ག་རེ་གནང་བ་དེ་ད་ག་ནང་བཞིན་ཞུས་ཆོག་པ་བྱས། ཞུ་ས་གཉན་རིམས་དེ་གདན་ག་རེ་ཟེར་ད། སྲིད་བློན་གྱི་གདན་ཐོབ་སྒང་ལ་ཆོག་པ་བྱས་ཟེར་ཏེ་སྲིད་ཚབ་ཀྱི་ངོ་བོ་བྱས་ནས་ཆོག་པ་བྱས་ཟེར་ཏེ་འདི་ཡང་ཞུས་འདུག་ ད་འདིའི་ཁྱད་པར་ག་རེ་ཡོད་རེད་བྱས་པ་ན། སྲིད་བློན་བློ་བཟང་བཀྲ་ཤིས་མཆོག་ནི་ཁོང་གྲྭ་པ་རེད། གྲྭ་པ་གྲྭ་རྐྱང་ཅིག་འདུག་བྱས་རེད། ཀླུ་ཁང་པ་གཞུང་ཞབས་ད་བགྲེས་པོ་ག་ཚོད་ད་ཉམས་མྱོང་ཡོད་མཁན་རྒྱུན་རིང་པོ་འདུག་བྱས་གནང་མཁན་ཞིག་རེད་དེ། ཨ་ནི་ཁྱིམ་གྱི་མི་ཚང་གི་གནས་སྟངས་དེ་ཏོག་ཙམ་སྐྱོ་པོ་ཡོད་དུས། གལ་ཏེ་སྲིད་བློན་རང་གི་མཚན་དེ་ཆ་ཚང་ཅིག་བཞེས་པ་ཡིན་ན། འདི་པ་གཏོང་སྒོ་བཏང་ཡག་དང་མཛད་སྒོ་སྒང་ལ་ཅིག་འགྲོ་སོང་བཏང་ཡག་ཤུགས་ཆེན་པོ་ཞེ་དྲག་འདུག་སེ་ཡོད་པ་འདྲ། དེ་ཁོ་རང་འོ་སུ་མ་འདུས་ཚེ་སྐུ་ངལ་འཕྲད་ཀྱི་ཡོད་ཙང་། ཨ་ནི་སྲིད་ཚབ་ཀྱི་འདི་སྒང་ལ་གདན་ཐོབ་ཟེར་ཁོ་འདི་སྒང་ལ་བསྡད་ཆོག་པ་ཅིག་ཟེར་ཏེ་འདི་རེད། ཡིན་ནའི་ཡིག་ཆའི་ནང་ལོགས་ལ་མ་སྲིད་བློན་རང་ཟེར་ཏེ་བསྐོ་བཞག་གནང་བ་འོ་འདུག་སེ་བྱས་ཏེ་འདི་ད་ག་མཁྱེན་རྟོགས་བྱེད་དོ། དེ་རྗེས་དེ་དུས་ད་ང་ཚོ་གསུམ་བཅུའི་དུས་ཆེན་ཐེངས་དང་པོ་དེ་མ་སུ་རི་ལ་ཡི་གེ་འདུག་སེ་བྱས་ནས་གནང་བ་རེད། འདིའི་ཁ་ཐུག་དེ་ཨ་ནི་དེ་ནས་སྐུ་མདུན་ནས་ནེ་རུ་ལ་ཡ་གནས་ཚང་ཞུས་ག་ཚོད་བཀའ་མོལ་བྱུང་བའི་ཁ་ཐུག་དེ་བོད་པ་བྱིངས་ཀྱི་གོ་བ་བསྡད་ས་འདི་དང་ག་ཚོད་ད་རྒྱ་གར་ནང་ལ་ཚུར་སླེབས་ཡོང་དུས་དེ་གའི་བསྡད་ས་དང་ཟ་ཡག་འཐུང་ཡག་སྨན་བཅོས་ལ་སོགས་པའི་དེ་གའི་མཐུན་འགྱུར་ཡོང་ཡག་དང་ས་ཆ་ག་པར་ཐོག་མ་ཡོང་དགོས་ཀྱི་ཡོད་མེད། འཛོམས་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཡང་གྲྭ་པ་ཚོ་ལ་ཡང་ཁ་ཚང་བྱས་ནས་བསྡད་ས་ཞིག་དེ་ཚོ་ཞུས་པའི་སྐབས་ལ་བོད་པ་ཚོ་ཡང་ག་སོང་ད་མི་མང་བྱིངས་འདི་གས་དེ་མི་ས་མ་རི་ཟེར་ཏེ་རྒྱ་གར་ཨ་སམ་ནང་ལོགས་ལ་ཚུར་བྱས། ཨ་ནི་དགེ་འདུན་པ་རྣམ་པ་ཚོ་ཚུར་དེ་སྦག་ས་ཟེར་དུས་འབྲུག་དང་ས་མཚམས་ཐག་ཉེ་པོ་ཅིག་ཡོད་ས་བྱས་ཏེ་ཚུར་བྱས་ནས་འདི་བྱུང་བཞག་རེད། ད་མི་ས་མ་རི་ཟེར་ས་ཆ་འདི་ནས་ད་ཐོག་མར་འདི་བྱུང་དུས་གཞུང་ནས་བཀའ་ཤག་དང་བཀའ་བློན་ཚོས་ལས་བགོས་བྱས་ནས་དེ་མི་མང་ཚོ་སྣེ་ལེན་དང་རྒྱ་གར་གཞུང་ནས་རོགས་རམ་གནང་བ་དང་འདི་བཟའ་ཆས་དང་གོས་ཕོགས་དང་འདི་གས་ཚོ་བགོ་བཤའ་རྒྱག་ཡག་ད་ག་ནང་བཞིན་སྨན་བཅོས་འཕྲོད་བསྟེན་གྱི་ཆེད་དུ་ཁོང་ཚོ་ལ་ཉེན་ཁ་མ་ཡོང་བའི་ཚོ་སྐུ་སྲུང་དང་འདི་འདྲས་ཀྱི་གྲ་སྒྲིག་བྱེད་ཡག་ཆེད་དུ་ནུས་པ་ཆེད་མངགས་བཏང་བ་གནང་བྱས། ཨ་ནི་མི་ས་མ་རི་ཁོངས་གཏོགས་ནས་བོད་མི་ཚོ་ཁོངས་ནས་ཏོག་ཙམ་ལོ་གཞོན་པ། དཔེར་ན་དྲག་ཆས་དམག་མིའི་ཁོངས་དང་ད་ག་ནང་བཞིན་ཆུ་བཞི་སྒང་དྲུག་ཁོངས་གཏོགས་ནས་ཡོད་པ་བཅས་ལོ་གཞོན་པ་དེ་གའི་མང་པོ་ཅིག་ད་ལྟ་འབྲས་ལྗོངས་ལ་ཡར་ཕྱིན་ནས་དེང་སང་དེ་རྣམ་སྟོད་ལ་ས་མཚམས་འདི་ག་དུས་དེ་ལམ་ཁ་བཟོ་ཡ་ཀུ་ལི་ལས་ཀ་བྱེད་ཡག་དང་དེ་ནས་ཚུར་དེ་ང་རང་ཚོ་ཇམ་མུ་དང་ཀ་ཤི་མིར་ཁུལ་ལ་ཡ་བ་ཛ་ལ་ལམ་ཁ་བཟོ་ཡ། ཨ་ནི་དེ་ཀུ་ལུ་དེ་མ་ན་ལི་དང་ཀུ་ལུ་རང་བྱས་འདི་བར་ལམ་ཁ་བཟོ་ཡ་ཚང་མ་ལོ་ཐོག་མར་འགོ་བཙུགས་མཁན་དེ་བོད་པ་ཚོས་ལས་ཀ་བྱས་ནས་འདུག་བཟོས་པ་ཅིག་རེད། འདི་ཞུ་ཡ་གཅིག་ཡིན། དེ་ནས་རྒྱལ་སྤྱིའི་མ་སུ་རི་ལ་ཞུ་དོན་རྒྱག་པའི་སྐབས་ལ་རྒྱལ་སྤྱིའི་ཁྲིམས་དོན་ལྷན་ཁང་ཟེར་ཏེ། International Commission of Jurists ཟེར་ཏེ་ཁོང་ཚོ་ད་སུད་སི་ཇེ་ནི་ཝ་ལ་རྒྱལ་ཁབ་50ལས་གྲུབ་པའི་ཨ་ནི་ཁྲིམས་ཀྱི་ཐོག་ལ་མཁས་པ་3000ཙམ་ཅིག་ཡོད་རེད། དེའི་གི་སྒྲིག་འཛུགས་ཅིག་ཡོད་པ་བཅས་དེའི་སྐུ་ཚབ་དེ་རྒྱ་གར་ལ་ཕེབས་ནས་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་རེད། དེ་ནས་བཀའ་ཤག་དང་མི་མང་ཚང་མ་ལོག་ལ་ཡ་ག་རེ་ཟེར་དྲི་བ་དྲིས་ལན་གནང་། ད་བོད་ཀྱི་གནས་སྟངས་དེ་སྔར་གྱི་ག་འདྲ་ཡོད་མེད། བར་དུ་རྒྱ་མི་སླེབས་ནས་ག་རེ་བྱུང་ཡོད་མེད། དཀའ་ངལ་ག་རེ་འཕྲད་ཡོད་མེད། དེ་འདྲས་ཀྱི་གནས་ཚུལ་ཐོག་ལ་ཁོང་ཚོས་དྲི་བ་དྲིས་ལན་བྱས་པ་དེ་ག་ལ་ཆ་ཚང་མ་ཞུས། སྐབས་དེ་དུས་ད་ང་རང་ཚོ་ནང་ལོགས་ནས་ཨིན་ཇི་སྐད་ཡིག་ཤེས་མཁན་ཞེ་དྲག་ཉུང་ཉུང་རེད། ཡིན་ན་ཡང་སྔོན་མ་རྒྱ་གར་ཚུར་སློབ་སྦྱོང་ལ་ཕེབས་པའི་ཕྲེང་རིང་སྐུ་གཞོན་པ། ད་ལྟ་ཇོརྗ་ཕྲེང་རིང་ཟེར་ཡོངས་གྲགས་ལ་ཇོརྗ་ཕྲེང་རིང་ཟེར་ཞུ་གི་རེད། ཡིན་ནའི་ཕྲེང་རིང་རིག་འཛིན་རྣམ་རྒྱལ་ལགས་ཟེར་རིམ་པ་བཞི་པ་ཅིག་གནས་རིམ་དེ་དང་ཨ་ནི་ས་འདུ་རིན་ཆེན་ལགས་བཅས་ཨ་ནི་གཡུ་ཐོག་སྲས་འཇིགས་མེད་ལགས་དང་ཁོང་ཚོས་གསུང་སྒྱུར་ཡར་མར་བྱས་ནས་ང་ཚོས་དེ་ལ་ཡང་ང་ཚོས་དེ་དུས་འདི་ནང་ལོགས་ལ་ཡང་ཁོང་ཚོས་ཡིག་ཆ་ཞུ་ལ་དེབ་འདུག་སེ་བཏོན་པ་བྱས། འདིའི་ནང་ལོགས་ཞེ་དྲག་ཡག་པོ་གནད་དོན་ཡག་པོ་འཁོད་ཡོད་རེད། ད་གང་ལྟར་བོད་དེ་1912ནས་50ཐམ་པ་བར་དུ་རང་དབང་རང་བཙན་གཙང་མ་གཙང་རྐྱང་ཡིན་པའི་གི་བོད་དེ་ད་ཕྱོགས་གང་ས་ནས་ར་འཕྲོད་པ་ཅིག་འདི་འདྲ་ཡོང་གི་འདུག་ཟེར་ཏེ། དེ་དང་ཨ་ནི་ང་ཚོས་ད་ལྟ་རྒྱ་མིས་བཙན་བཟུང་བྱས་པའི་ས་ཆ་ཞིག་བོད་དེ་ཚོ་ཆགས་འདུག་ཟེར་ཏེ་ཁོང་ཚོའི་ཡིག་ཆ་ནང་ལ་བཀོད་འདི་འདྲ་ཚོ་ཅིག་བྱུང་ཡོད་རེད། དེ་ནས་ཞི་བའི་ཏ་རིག་22ཉིན་གྱི་དེ་སྐུ་མདུན་ནས་གསལ་བསྒྲགས་ཤིག་གནང་དགོས་བྱུང་ཤག་གསལ་བསྒྲགས་གནང་བ་དེ་ག་རེ་རེད་ཟེར་ན། ད་ལྟ་ངས་ད་གིན་གོང་དུ་ཞུས་པ་ལ་ཨ་སམ་ཕ་གི་ཏེས་པུར་ལ་ཞི་བའི་ཏ་རིག་18ཉིན་གྱི་དེ་སྐུ་མདུན་གྱིས་དོན་ཚན་17ངོས་ལེན་མེད། ཨ་ནི་བོད་ནས་ཚུར་ཕེབས་པའི་སྐབས་ལ་རྒྱ་མི་སླེབས་ནས་ཨ་ནི་སྐུ་ངལ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ག་དེ་གསར་འགོད་Press Statement གསལ་བསྒྲགས་ཚོ་གནང་བ་དེ་ལ་རྒྱ་མིས་ག་རེ་བཤད་ཡོད་རེད་ཟེར་ན། འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་མ་རེད། འདི་བ་ཚ་ལགས་བཟོས་བཞག་པའི་གནས་ཚུལ་ཞིག་རེད་ཟེར་ཏེ། ད་གང་ལྟར་ཁོང་ཚོ་བོད་སྐད་དེ་New China News Agency ཟེར་འདི་ནང་ལོགས་ནས་ཁྱབ་བསྒྲགས་བྱས་པ་རེད། འདི་ལ་ཨ་ནི་ཏ་རིག་22ཉིན་གྱི་དེ་བཞི་པའི་22ཉིན་དེ་སྐུ་མདུན་མཚན་ཐོག་ནས་ད་ཕ་གིའི་བཀའ་གནང་བ་དེ་སྐུ་མདུན་རང་མཚན་ཐོག་ནས་ཚུར་བཀའ་གནང་བ་ངོ་མ་རང་ཡིན་ཟེར་ཏེ་གསལ་བཤད་ཞིག་གནང་དགོས་བྱུང་ཡོད་རེད། དེ་ནས་ཕྱི་ཟླ་དྲུག་པའི་ཚེས་20ཉིན་གྱི་དེ་མ་སུ་རི་ལ་ཡ་རྒྱལ་སྤྱིའི་གསར་འགོད་ཚགས་པར་རྒྱག་མཁན་དེ་ཚགས་པར་རྒྱག་མཁན་130་འཛམ་བུ་གླིང་རྒྱལ་ཁབ་འདྲ་དང་མི་འདྲ་བྱུང་ནས། ཁོང་ཚོས་ད་བོད་ཀྱི་སྔར་གྱི་གནས་སྟངས་ག་འདྲ་ཡིན་མེད། བར་དུ་རྒྱ་མི་སླེབས་ནས་ག་འདྲ་བྱུང་ཡོད་མེད། དེ་གའི་གནས་ཚུལ་ཆ་ཚང་པ་དྲི་བ་དྲིས་ལན་བྱས། དྲི་བ་90ཐམ་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཉི་མ་གཅིག་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ག་རེ་རེ་རེ་ལ་འགྲེལ་བཤད་ཁ་གསལ་པོ་བྱས་ནས་མར་གནང་བྱས་ནས་དེ་འདྲས་བྱུང་ཤག་དེའི་སྐབས་ཐོག་དེ་སྐུ་མདུན་ནས་བཀའ་གནང་ཡག་ཅིག་ལ། ད་ལྟ་ང་ཚོས་རྟག་པར་འདི་དང་ང་དང་ངའི་གཞུང་བཀའ་ཤག་ག་པར་ཡོད་པ་དེ་ལ་བོད་གཞུང་བསྡད་ཡོད། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མ་དེ་ལ་ངོས་འཛིན་བྱེད་ཀྱི་རེད་ཟེར་བཀའ་གནང་ཡོད་རེད། དེ་གནང་དགོས་ཡག་གི་དེ་ང་རས་འདུག་ཚོད་དཔག་བྱས་པ་ཡིན་ན། བཞི་པའི་24ཉིན་གྱི་ནེ་རུ་ཡི་གེ་ཕེབས་པའི་ཁ་ཐུག་དེ་བཀའ་མོལ་འཕྲོས་ཤོར་གཅིག་ལ། ཕྱི་ཟླ་གསུམ་པའི་ཚེས་26ཉིན་གྱི་དེ་ལྷུན་རྩེ་རྫོང་ལ་བོད་གཞུང་བསྐྱར་གསོ་བྱས་ནས་དེ་ང་ཚོ་བོད་སྐད་བཙུགས་པ་ཡིན་ཟེར་ཏེ་སྐུ་མདུན་བཀའ་དེ་གནང་དུས་ནེ་རུ་ཏོག་ཙམ་ཕར་དེ་འདྲོགས་པའི་བཟོ་འདྲ་ཅིག་གནང་ནས། ཨ་ནི་སོ་ཕ་སྒང་ལ་བཞུགས་ཡོད་པ་འདྲ་ཆགས་འདུག་བརྡབས་པ་གནང་ནས་ཡར་འདུག་ཐེངས་གཉིས་གསུམ་ཅིག་གནང་ནས། རྒྱ་གར་གཞུང་གི་ངོས་ནས་བོད་རང་བཙན་དང་བོད་གཞུང་ཟེར་དེ་ཁས་ལེན་བྱེད་ཀྱི་མ་རེད། ཕྱོགས་གཅིག་ནས་ད་ལྟ་ཁྱེད་རང་ཚོའི་གནས་སྟངས་ཛ་དྲག་དེ་འདྲ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་རང་བཙན་དང་བོད་གཞུང་བསྐྱར་བཙུགས་པ་ཡིན་ཟེར་དུས་ཙམ་པ་རྒྱ་གར་གཞུང་ངོས་ནས་ངོས་ལེན་ཞུ་གི་མ་རེད། ཅེས་དེ་འདི་གསུངས་པ་ཡིན། ད་དེ་ག་རེ་ཟེར་བ་དེ་ལ་གསལ་བཤད་ཟེར་བ་རེད། དེ་འདྲ་ཅིག་གི་དོན་དག་ལ་སྐུ་མདུན་འདི་བཀའ་གནང་མེད་འགྲོ་བསམ་ས། ང་རང་ད་འདི་ཡིན་ཚོད་དཔག་ཟེར་བ་ཅིག་ཡིན། དེ་ནས་59དུས་དུས་ནས་དགོངས་པ་བཞེས་ཡ་ཕྱི་ཟླ་བརྒྱད་པའི་ནང་ལོགས་ལ་ཡ་ང་ཚོ་ཀ་བློན་སྦུག་ལ་ཡ་སྔོན་མ་ཁོ་རང་ཟློས་གར་ཚོགས་པ་ཆུང་ཆུང་ཅིག་ཡོད་པ་བྱས་འདི་ཕར་རྒྱ་སྐྱེད་བཏང་ཡག་གི་ཐོག་ལ་དཀའ་ངལ་གནང་འདུག་དེ་ནས་མར་སྐུ་ངོ་ནོར་སྣང་དང་ལྷ་དབང་ནོར་བུ་ལགས་ཟེར་ཡ་དེ་ཁོང་ཚོ་ཕར་ཕྱག་ལོག་བཏང་། ཨ་ནི་དེ་མ་ཡིན་པ་བྱས་ན་སྔོན་མ་གི་ད་གཞུང་ཞབས་རྙིང་པའི་ཁོངས་ལ་ཡ་ག་རེ་ཟེར་ད་དེ་རོལ་ཆ་དང་དེ་འདྲ་ལ་མཁས་པ་དེ་འདྲ་ལ་བུ་གའི་ཆེད་མངགས་བཏང་པ་གནང་ནས་ཟློས་གར་དེ་ཕར་རྒྱ་སྐྱེད་བཏང་ཡ་དེ་བསྐྱར་གསོ་གནང་ཡ་དགོངས་པ་བཞེས་འདུག་འདི་བཏང་དགོས་ཡ་རྒྱུ་མཚན་དེ་རྒྱ་མིས་བོད་རྒྱ་མི་དང་ཆ་ཤས་ཡིན་པ་དང་། ཨ་ནི་ཚང་མ་ལོ་འགྲོ་སྟངས་འགྲོ་ལུགས་ཚང་མ་ལོ་གཅིག་པ་ཡིན་པའི་བཟོ་འདྲ་བཤད་སྡོད་དུས་ང་ཚོས་འདི་མ་ཡིན་པ་ཅིག་བོད་པ་ལ་གཞས་བཏང་སྟངས་དེ་འདྲས་ཡོད། འཁྲབ་སྟངས་གཞས་འཁྲབ་སྟངས་དེ་འདྲས་ཡོད་རེད། ཆས་གོས་ལུང་པ་སོ་སོ་ལ་མི་འདྲ་མི་འདྲ་དེ་འདྲས་ཡོད་པ། རྒྱན་ཆ་དེ་འདྲས་དེ་འདྲས་ཡོད་པ་ཅིག་འཛམ་བུ་གླིང་ལ་ཕར་དྲིལ་བསྒྲགས་ཀྱི་ཆེད་དུ་བོད་སྐད་བཏང་པ་གནང་བཞག་བཏང་ནས་བོད་སྐད་ཟློས་གར་བསྐྱར་གསོ་སྔོན་མ་ཡོད་པའི་སྒང་དེ་ཡ་དཔེར་ན་ད་རྣམ་པ་ཚོ་བུ་གསོ་ཁང་གི་ད་ལྟ་ཟློས་གར་རྒན་ལགས་རྙིང་པ་དམ་པ་ཨུ་རྒྱན་ཆོས་སྒྲོན་ལགས་དང་། ཨ་ནི་དེ་ནས་མདོ་སྟོད་སྤྱི་འཐུས་གནང་མཁན། ཕྱིས་སུ་མདོ་སྟོད་སྤྱི་འཐུས་གནང་བ་རེད། ཁོང་དེ་མདོ་སྨད་སྲས་དཀར་ཟེར་ཡ་དང་གླིང་ཚང་སྲས་དང་། ཟློས་གར་ཡ་ཕྱིས་སུ་དེ་འདྲ་འགྲམ་ནས་བཏང་བ་གནང་མཁན་ལྷ་ས་ཆེ་ཀླུ་རྩ། རྒན་ཀླུ་རྩ་ཟེར་ཏེ་ཁོང་ཚོ་དེ་ཁག་མང་པོ་ཅིག་ཡར་ཞུགས་ནས་བྱས། དེ་ནས་མ་སུ་རི་ལ་གཞིས་ལུས་བརྒྱབ་པའི་ཁོང་ཚོ་ཟློས་གར་ཚོགས་པ་གསར་པ་བཙུགས་པའི་གི་དེ་གཟིགས་ཕུད་དེ་མི་26ཙམ་བཀའ་བློན་སྦུག་ཆེད་མངགས་ཡོང་ནས་སྐུ་མདུན་ལ་ཕ་གིར་ཁོང་ཚོའི་ཟློས་གར་གྱི་འཁྲབ་སྟོན་གཟིགས་ཕུད་དེ་བྱས་དང་པོ་འདི་གནང་བ་རེད། ད་གཟིགས་ཕུད་དེ་ཕྱི་ལོགས་ལ་ཡང་འཁྲབ་སྟོན་གནང་ཡག་དེ་ཕལ་ཆེར་དེ་ཡིན་པས་བཞི་པའི་གི་ཏ་རིག་ཕྱི་ཟླ་བཞི་པའི་ནང་ལོགས་ལ་Afro Asian Convention ཟེར་རྒྱལ་ཁབ་19ལས་གྲུབ་པའི་ཚོགས་མི་600ཙམ་ཞིག་ལྡི་ལི་ལ་ཡ་མ་གི་བི་གན་བྷ་ཝན་ཟེར་དེ་ཚོགས་འདུ་གནང་བའི་ཁ་ཐུག་དེ་དེ་ཟློས་གར་གྱི་ད་ཕྱི་ལོགས་ལ་འཁྲབ་སྟོན་གཟིགས་ཕུད་དང་པོ་དེ་དུ་གནང་བ་རེད། ཚོགས་འདུ་དེ་གོ་སྒྲིག་གནང་མཁན་དེ་སྐབས་དེའི་བོད་དོན་དང་ཞེ་དྲག་གི་ཅིག་རྒྱབ་སྐྱོར་མུ་མཐུད་གནང་བསྡད་མཁན་ཞིག་བོད་དོན་ལ་ཐོག་ལ་ཤ་ཚ་ཡོད་མཁན་ཇའི་པྲ་ཀཱཤ་ནཱ་ར་ཡན་ཟེར་རྒྱ་གར་ཁོང་དང་ཨ་ཅཱརྱ་ཀི་པ་ལ་ནི་ཟེར་ཁོང་ཚོས་དེ་གོ་སྒྲིག་ཚོགས་འདུ་དེ་གོ་སྒྲིག་གནང་ནས་འདུག་ཟེར་ནས་བྱུང་བ་རེད། བྱས་བྱས་དེ་ནས་བོད་ཀྱི་རྒྱལ་གླུ་དེ་དང་པོ་དེ་མ་སུ་རི་ལ་གཞིས་ལུས་བརྒྱབ་པའི་ཁ་ཐུག་དེ་ང་ཚོ་རྒྱལ་གླུ་དེ་གཏན་འབེབས་གནང་བཞག་རྩ་བའི་རྒྱལ་གླུ་དེ་སྔོན་མ་སྔོན་མ་ང་ཚོའི་མཛད་སྒོ་ཁག་ལ་ཡ་ག་རེ་བྱས་བསྡད་ཀྱི་ཡོད་རེད་ཟེར་ན། དེ་སྔ་བོད་ནས་ཚུར་དམག་མི་ཚོ་ལ་ཡ་དབྱིན་ཇིས་རྒྱ་གར་ཟིན་པའི་སྐབས་དུ་སྦྱོང་བརྡར་སློབ་སྦྱོང་སྦྱོང་བརྡར་ལ་བཏང་བཞག་པ་དེ་ཨ་སམ་ཤི་ལོང་དང་དེང་སང་ད་པ་ཀི་སི་ཐན་ཁོངས་གཏོགས་ཡོད་པའི་ཀོ་ཊ་ཟེར་ས་ཆ་དེ་གཉིས་ལ་དམག་མི་བགོ་བཤའ་བརྒྱབ་ནས་ཨ་ནི་དམག་སྦྱོང་དང་ལག་ཆ་བེད་སྤྱོད་བྱེད་ཕྱོགས་དང་དེ་འདྲ་གི་བཏང་བ་རེད། དེའི་ནང་ལོགས་ནས་ཀོ་ཊ་ཟེར་དེ་བཏང་བའི་སྐབས་ལ་སྐུ་སྲུང་གི་རུ་དཔོན་ཕན་དོན་ལགས་ཟེར་ཏེ་ཁོང་གིས་ག་རེ་ཟེར་ད། བོད་སྐད་འདི་རྒྱག་གནང་བཞག་ག་རེ་ཟེར། དབྱིན་ཇིའི་རོལ་ཆ། ཁོང་རོལ་ཆ་དགེ་རྒན་ཡིན་པ་རེད། རོལ་ཆ་ལབ་དུས་སུ་དབྱིན་ཇིའི་དེ་ནས་མར་སྦྱང་དུས་སུ་མ་དེ་དུས་ང་ཚོས་དབྱིན་ཇིའི་སྐད་གས་ཤེས་ཀྱི་ཡོད་མ་རེད། ཁོང་ཚོས་ག་རེ་ལབ་པ་འདི་ང་ཚོས་འདི་བྱས་ཡོང་དུས་དབྱིན་ཇི་རྒྱག་ལུགས་དེ་ལབ་འདུག God save the Queen ཟེར་ཅིག་འདི་ལབ་ཡོང་། ད་ཁོང་ཚོས་ང་ཚོའི་བསམ་པ་ལ་ཕྱིན་འདི་གཞས་ཡིན་ཤག་ཅིག་དང་། ད་ག་ནང་བཞིན་དབྱིན་ཇིའི་གི་དམག་ཆེན་གཉིས་པའི་སྐབས་ལ་བོད་སྐད་དབྱིན་ཇིའི་དམག་མི་བཏང་བསྡད་པ་ད། It's a long way ཟེར་གཞས་སྙན་པོ་ཅིག་འདི་རོལ་ཆའི་ནང་ལ་བླུགས་ནས་འདི་བཏང་། ང་རང་ཚོ་བོད་ལ་མཛད་སྒོ་ཆེ་ཁག་གི་སྐབས་ལ་འདི་ནི་འདུག་སེ་རོལ་ཆའི་ནང་ལོགས་ལ་འདུག་སེ་བཏང་བསྡད་ཀྱི་ཡོད་པ་འདྲ། རྒྱག་ལུགས་ཟུར་དུ་གང་ཡང་མེད་པ་བྱས། ཕྱིས་སུ་ད་ལྟ་སྐུ་མདུན་ཡང་སྲིད་རྩད་གཅོད་གནང་མཁན་གྱི་ཁོངས་ལ་ཡོད་པ་དེ་མཁས་སྨད་བསོད་ནམས་དབང་འདུས་ཞུ་ཡ་ཁོང་གིས་བོད་ཀྱི་དམག་སྤྱི་གནང་བའི་ཁ་ཐུག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སྙན་སེང་ཞུས་ནས་རྒྱ་ལུགས་ཚིག་དེ་མར་གསར་རྩོམ་ཅིག་གནང་རོགས་གནང་ཟེར་བྱས་ཏེ་དེ་ཁྲི་བྱང་རིན་པོ་ཆེ་གིས་གསར་རྩོམ་གནང་ནས་རྒྱ་ལུགས་གཅིག་སྔོན་མ་བྱུང་བཞག་དེ་ཕྱིས་སུ་རེད། ཡིན་ནའི་རྒྱ་ལུགས་གདངས་དེ་དེང་སང་ང་ཚོ་བཏང་ཡང་གདངས་དེ་རེད་མི་འདུག་གདངས་དེ་ཏོག་ཙམ་མི་འདྲ་ཟེར། ང་ཆུང་ཆུང་སྒང་ནས་ཕ་གི་རྡོ་རྗེ་གླིང་བཟོ་གྲྭའི་སློབ་གྲྭ་ནང་ལོགས་ལ་དེ་ཙམ་དེ་དུས་ད་ཀ་ཁ་ལ་སོགས་པ་ཐོག་མར་སྦྱངས་པའི་ཁ་ཐུག་དེ་དེ་དུས་རྒྱ་ལུགས་བཏང་ཡང་གདངས་ཤོར་འདི་རྦད་ཁ་ཁ་རེད། ཕྱིས་སུ་དེ་ནས་ཚུར་སླེབས་ཟུར་སོགས་བྱས་མ་སུ་རི་སླེབས་དུས་དེང་སང་གི་གཞས་དེ་འདི་བྱས་དེ་དུས་ད་སྐུ་མདུན་དབུ་བཞུགས་ཐོག་ལ་བཀའ་ཤག་བཅས་ལྷན་རྒྱས་བཀའ་བསྡུར་གནང་ནས་རྒྱ་ལུགས་ཚིག་དེ་གཏན་འབེབས་བྱས། དེ་ནས་གདངས་དེ་སྔོན་མ་རྒྱ་ཆུང་དམག་སྒར་གྱི་རོལ་ཆའི་གདངས་དེ་ནས་ཚུར་སྤེལ་གནང་ནས་རྒྱ་ལུགས་གསར་པ་བྱས་ནས་དེ་དུས་བཙན་བྱོལ་ནང་ལ་བྱུང་བ་རེད། དེ་གོང་ལ་ང་ཚོ་རྒྱ་ལུགས་བྱུང་མི་འདུག་དེ་དང་འཕྲོས་ད་ག་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཅིག་ཞུ་ཡག་ཅིག་ལ། 1947ལོ་ལ་རྒྱ་གར་ལ་ཡ་གྷན་དྷི་ཇི་དབུ་བཞུགས་ཐོག་ལ་མི་གའི་ལྡི་ལི་ལ་རྒྱ་གར་དང་མཐུན་ཕྱོགས་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་མི་གའི་ཚོགས་འདུ་ཞིག་ལྷན་ཚོགས་གནང་བའི་ཁ་ཐུག་དེ་ང་ཚོ་བོད་ནས་ཡ་སྐུ་ཚབ་བཞི་ས་འདུ་ཆོས་དབང་རིག་འཛིན་ལ་སོགས་པ་གང་ལྟར་སྐུ་ཚབ་བཞི་ཅིག་པ་ག་སོགས་རེད། བསམ་འགྲུབ་ཕོ་བྲང་བཅས་ཁོ་ཚོ་བཏང་གནང་བཞག་དེ་བཏང་དུས་ཚོགས་འདུ་ཉི་མ་རེ་རེ་རེས་མོས་བྱས་ནས་རྒྱལ་ཁབ་སོ་སོའི་གི་གཞས་རྒྱ་གླུ་མི་གའི་ཕུལ་དགོས་ཀྱི་འདུག་ཕུལ་དགོས་དུས་ང་ཚོའི་རྒྱ་གླུ་ལུང་པ་ལ་དེ་དུས་ག་སོགས་བོད་ནང་ལ་མེད་པ་ཡིན་དུས་ད་མ་བཏང་ན་ཅིག་མ་འགྲིག་ཁྱད་མཚར་ཅིག་ཏུ་སོང་བས་ཁོང་ཚོས་ད་དྲན་རྒྱུ་བྱས་ནས་ལྷ་སའི་ནང་ལོགས་ལ་དེ་དུས་མི་རྒན་གཞོན་ཚང་མ་ལོག་གི་བཏང་བསྡད་པ་གཞས། ནང་མ་སྟོད་གཞས་རི་རྒྱ་བསམ་གཏན་གླིང་ཟེར་ཏེ་གཞས་དེ་མི་གས་བཏང་བཞག་ད་ཁོ་ཚོས་གཞན་དག་གི་བོད་ཀྱི་རྒྱ་གླུ་ག་རེ་ཡིན་མིན་ཧ་གོ་མ་རེད་པ། ཡིན་ནའི་ཚང་མས་ཡར་ལངས་ནས་བ་དེ་ད་རྒྱ་གླུ་ཡིན་ཤག་རེད་བརྩིས་ནས་སྐུ་ཚབ་ཚང་མ་ལོག་གི་འདུག་སེ་བཏང་ནས་རི་རྒྱ་བསམ་གཏན་གླིང་ཟེར་ཏེ་ད་ཕལ་ཆེར་འདི་ཡིན་པ་འདྲ། ལྷ་ས་ངོས་ནས་ཀི་ལོ་མི་ཊར་གསུམ་བཞི་ཙམ་མཚམས་ལ་དགུ་རྩ་ཟེར་ས་ཆ་དེ་དེའི་བྲག་རི་སྒང་ལ་ཡོད་བསྡད་པའི་རི་ཁྲོད་ཅིག་ཡོད་པ་འདྲ། འདི་དུས་རབས་17པའི་ནང་ལོགས་ལ་ཡ་རི་རྒྱ་སྤྲུལ་སྐུ་བྱམས་པ་བསམ་གཏན་ལགས་ཞུ་ཡ་ཁོང་གིས་དེ་མཚམས་ཁང་ཅིག་བསྐྱོན་འདུག་དེ་ལྟར་ད་རི་རྒྱ་ཟེར་ཡ་དེ་རི་བརྒྱ་ཐམ་པའི་གི་ནུས་པ་དང་བཅུད་ཚང་མ་ལོ་རི་འདི་སྒང་ལ་གཅིག་ལ་འདུས་ཏེ་ཡོད་ཟེར་ཏེ་ད་དོན་དག་རི་རྒྱ་ཟེར་ཡ་དེ་བཏགས་དགོས་ཡ་དེ་རེད་བཞག་ད་དེའི་གཞས་ཚིག་འདི་ལ་རི་རྒྱ་བསམ་གཏན་གླིང་གི་ཁམ་སྡོང་སྒྲ་དབྱངས་མཐོན་པོ། ཡ་མཚན་ཅན་གྱི་འབྲས་བུ། ལོ་མའི་གསེབ་ནས་མཇལ་བྱུང་ཟེར་ཏེ་འདི་ཤོ་ལོ་ཀ་གཅིག་དེ་ཁོང་ཚོས་མར་འདུག་སེ་བཏང་པ་གནང་འདུག་ལོ། འདི་བྱས། དེ་ནས་ཚུར་60ཐམ་པའི་གི་ཕྱི་ཟླ་4པའི་ནང་ལ་ཚུར་རྡ་རམ་ས་ལ་ཚུར་སྤོ་བཤུད་གནང་། སྤོ་བཤུད་གནང་ནས་གང་ལྟར་མ་སུ་རི་ལ་ལོ་གཅིག་ཟིན་མ་ཟིན་ཅིག་མ་གི་བཞུགས་གདན་རྒྱག་བཞུགས་སྒར་དང་པོ་དེ་མ་སུ་རི་རེད། གཉིས་པ་ཚུར་རྡ་རམ་ས་ལ་སྤོས་པ་རེད་པ། དེའི་ནང་ལ་རྡ་རམ་ས་ལ་སྤོས་ཚར་བའི་རྗེས་ལ་ཨ་ནི་ད་ཤེས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས་དྲིལ་བསྒྲགས་ལས་བྱེད་དང་ལས་ཁང་དང་ཨ་ནི་རྩོམ་སྒྱུར་ལས་ཁུངས་ཟེར་ཏེ་ལས་ཁུངས་ཕར་རྒྱ་སྐྱེད་གནང་ནས་འདི་འདྲས་བྱུང་འདུག་དེ་ནས་63ལོ་ལ་ཡང་ང་ཚོའི་རྩ་ཁྲིམས་འདི་ཡོངས་གྲགས་ བྱས་ནས་གསལ་བསྒྲགས་གནང་བ་རེད། དེ་ནས་གསལ་བསྒྲགས་གནང་བའི་ཁ་ཐུག་དེ་དང་སྟབས་བསྟུན་ནས་སྔོན་མ་གི་བོད་ཀྱི་གཞུང་ཞབས་ཀྱི་གོ་གནས་ལ་རྫ་ས་དང་ཐའི་ཇི་སོགས་པ་དེ་འདྲ་མང་པོ་ཡོད་པ་འདི་ག་ཚང་མ་ལོ་ཕྱིར་བསྡུ་གནང་ནས་དེང་དུས་སུ་ཐོན་པ་བྱས་ནས་ད་བཀའ་བློན་དྲུང་ཆེ། དྲུང་ཆེ་ལས་རོགས་ཟེར་ཡ་དེ་འདྲ་ད་དྲུང་གཞོན་དེ་ཚོ་ད་དེང་དུས་སུ་ཐོན་པའི་མིང་གསར་པ་བརྗེ་པོ་བྱས་ནས་བསྡུ་གནང་། དེ་ནས་65ལོ་ལ་ཡ་གཞུང་ཞབས་ཁོངས་ལ་ཡོད་པའི་ཕ་ཤུལ་བུ་འཛིན་ཟེར་ཡ་དེ་མེད་པ་བཟོས་པ། ད་ཕ་ཤུལ་བུ་འཛིན་ཟེར་ཡ་དེ་སྔོན་མ་གཞུང་ཞབས་ཅིག་ཡིན་པ་ཡིན་ན། པཱ་ལགས་དེ་གཞུང་ཞབས་ཡིན་པ་ཡིན་ན་དེ་སྤུ་གུ་དེ་རང་བཞིན་གཞུང་ཞབས་ཁོངས་ལ་ད་ཚུད་བསྡད་ཡ་ཞིག་བྱས། མི་མང་དམངས་ལ་དེ་གོ་སྐབས་དེ་ཕལ་ཆེར་མེད་པ་བཟོས་པ་ཞིག་འདུག་སེ་རེད། དེ་ཡིན་དུས་སྐུ་མདུན་ནས་ད་དེ་ལུགས་སྲོལ་དེ་འདི་དེང་དུས་སུ་ཐོན་པ་དགོས་ཀྱི་འདུག་ཕོ་མོ་ལ་དཔེར་ན་སྔོན་མ་བོད་ཀྱི་གཞུང་ཞབས་ནང་ལོགས་ལ་བུད་མེད་ཧ་ལམ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་སྐུ་མདུན་གྱི་དགོངས་པ་ལ་ང་ཚོ་དམངས་གཙོ་སྒང་ལ་འདུག་སེ་འགྲོ་གི་ཡོད་རེད། ཕོ་མོ་ལ་དབྱེ་བ་ཡོད་མ་རེད། ཆོས་ལུགས་ལ་དབྱེ་བ་ཡོད་མ་རེད། ཆོལ་ཁ་དང་ལུང་ཚན་ལ་དབྱེ་བ་མེད་པ་བྱས། གང་ལྟར་ཡོན་ཏན་སུ་ལ་ཡོད་ན་ཡང་ང་ཚོ་བོད་པའི་གཏམ་དཔེ་ལ་ཡོང་ང་ལ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཏེ། ཡོན་ཏན་སུ་ཡོད་ནའི་ཁོ་ཡར་ཡོང་ཆོག་ཡ་ཆེ་ཟེར། ལམ་ཁ་དེ་ཕར་གུ་ཡངས་རུ་དང་རྒྱ་ཆེ་རུ་དང་འདུག་སེ་བྱས་ནས་མར་གསོལ་རས་གནང་བ་རེད། ཅེས་འདུག་སེ་རེད། བྱས་ནས་ད་གང་ལྟར་གཞུང་བཙུགས་སྟངས་སྐོར་ལ་ངས་བིག་ཙི་མར་ངོ་སྤྲོད་ཞུ་ཡ་འདུག་སེ་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཕེབས་པའི་སྐབས་དུ་ཤེས་ཡོན་གྱི་ཐོག་ལ་ཐུགས་འགན་བཞེས་ཡ་དེ། ག་རེ་ཟེར་བ་རེད་ད། སྔོན་མ་ང་ཚོ་བོད་ཀྱི་སྤྱི་ཚོགས་རྙིང་པ་སྒང་ལ་སྤྱི་ཚོགས་དེ་ཁོ་རང་རྗེས་ལུས་ཐེབས་བསྡད་པ་བྱས། ཤེས་ཡོན་མེད་པའི་དབང་གིས་ནང་ཁུལ་ལ་ད་གང་ལྟར་ག་རེ་ཟེར་ར་དབང་ཆའི་འཐབ་རྩོད་བཟོ་འདྲ་བྱས། མཐོང་རྒྱ་ཐོས་རྒྱ་མེད་པའི་རྐྱེན་གྱིས་བྱས། ཨ་ནི་དེའི་རྐྱེན་གྱིས་བྱས་ནས་ཕྱི་ལོགས་ལ་ཕར་ཤེས་ཡོན་མེད་པའི་རྐྱེན་གྱིས་འབྲེལ་བ་བྱེད་ཡ་དེ་བྱེད་མ་ཐུབ་པ་བྱས། ང་རང་ཚོ་ཁ་སང་ཟུར་དུ་བསྡད་བསྡད་པ་བྱས། ཨ་ནི་ཡི་གེ་འབྲི་ཀློག་བྱེད་མཁན་ཞེ་དྲག་ག་རེ་ཟེར་ད་མང་ཚོགས་ནང་ལོགས་ལ་ཨ་ལས་ཕྱི་རྒྱལ་ཡི་གེ་ཕར་བཞག་ན་བོད་ཡིག་རང་ཤེས་མཁན་ཞེ་དྲག་གི་འདི་རེད། དཔེར་ན་དགོན་པ་གྲྭ་ཚང་ཁག་ལ་ཆ་བཞག་པ་ཡིན་ན། ཆོས་གསུང་ཡག་དང་རྩོད་ཡག་གི་ཐོག་ལ་ད་གང་ལྟར་ཐོགས་པ་མེད་པ་ཞེ་དྲག་ཡག་པོ་ཡོད་པ་ཅིག་ལ། སོ་སོས་གང་གསུངས་པ་དེ་མར་བྲིས་ཤོག་གསུངས་ན་ཕྱག་གཡུག་ཡག་ཞེ་དྲག་ཡོད་མ་རེད། གསུང་རྟགས་དང་མན་ངག་ལ་སོགས་པ་དེ་འདྲ་དགོན་པ་གྲྭ་ཚང་ནང་སློབ་ཡག་གི་དང་ཡི་གེ་བྲིས་ཡག་གི་དེ་ཞེ་དྲག་དེ་མེད་པ་བྱས། དེ་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་འདི་གསར་གཏོད་བཟོ་འདྲ་ཞིག་གནང་ནས་འདི་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་པ་དང་འདི་གནང་བ་རེད། བོད་ལ་ཆ་བཞག་ན་སྔོན་མ་སྤྱི་ཚོགས་རྙིང་པའི་ནང་ལོགས་འདི་འདྲ་བཤད་སྲོལ་འདུག་ང་། ལུང་པ་གཅིག་ལ་དཔེར་ན་ཁོ་རང་ཚོ་ཆར་པ་དུས་ཐོག་ལ་བབས་ཡག་དང་། སྟོན་ཐོག་ཡག་པོ་ཡོང་ཡག་ནད་ན་ཚ་མ་ཡོང་བའི་ཆེད་དུ་ཞབས་བརྟན་བྱེད་ཡག་ཅེས་མི་མང་ཚོ་འཛོམས་ནས་དེ་བྱེད་དགོས་དུས་ཚོགས་འདུ་ཚོགས་དུས་གཅིག་ག་འདི་ནང་གཅིག་གིས་ཡི་གེ་ཐེབས་ཆག་ཞིག་ཤེས་ཀྱི་ཡོད་ས་རེད། ད་ཤེས་ཁོས་བརྗེད་ཐོ་བརྒྱབ་ནས་འདི་ཅི་དེ་ཁོས་ད་ཡི་གེ་དེ་ཞེ་པོ་ཅིག་ཐེབས་ཆག་བྱས། ཁོ་རང་ཡི་གེ་དེ་བྲིས་བཞག་པ་དེ་སྐབས་མཚམས་དེ་ལ་ག་རེ་ཟེར་ད་ཅིག་ཁོ་རང་དེ་མ་གཏོགས་དུས་ཚོད་ག་ལ་གང་འཚམ་ཕྱིན་པ་ཡིན་ན་ཁོ་རང་བྲིས་པའི་ཡི་གེ་དེ་ཁོ་རང་གིས་ཀློག་མ་ཐུབ་ཧ་མ་གོ་བ་དེ་འདྲ་སྐྱོ་པོ་ཡོད་པ་འདྲ། ད་སྤྱིར་བཏང་ངའི་བོད་ནང་གནས་སྟངས་དེ་སྐབས་དེ་དུས་དེ་འདྲ་ཕྱིན་པ་འདྲ། དེ་འདྲ་ཡིན་དུས་ད་ལོ་ཁོང་ཚོས་ཚོགས་འདུ་ཚོགས་ཨ་ནི་དེ་ཞབས་བརྟན་ག་རེ་ག་རེ་བྱེད་དགོས་ཀྱི་མི་མང་གི་བསམ་འཆར་དེ་རུག་རུག་བྱས། ལོ་རྗེས་མ་འདི་བསྐྱར་དུ་ཚོགས་འདུ་ཚོགས་ནས་ཨ་ནི་དྲུང་ཡིག་ལགས་ད་ནི་ཁྱེད་རང་གི་ཕྱག་ཐོ་འདུག་སེ་བསྐྱོན་པ་རེད། ཨ་ནི་དེ་ལ་ད་ཞབས་བརྟན་གནང་ཚར་བ་དེ་ག་རེ་འདུག་གནང་རྒྱུ་བསྡད་པ་ག་རེ་འདུག་ད་རུང་ག་རེ་བྱེད་དགོས་རེད། དེ་གས་ཕྱིར་ཀློག་རོགས་བྱེད་ཟེར་ཏེ་ཁོ་ལབ་ལབ་དུས། ད་ཁོ་རང་སྔོན་མ་བྲིས་པའི་བརྗེད་ཐོ་དེ་ཁོ་རང་ཀློག་ཐུབ་ཀྱི་ཡོད་ས་མ་རེད། ཡི་གེ་སྐྱོ་ཐག་ཆད་ནས། དེ་ཁོ་རང་ཡང་བྲིས་རྒྱུ་མེད་པ་བྱས་པ་འདྲ། ཁོ་རང་ག་རེ་ལབ་རེད་ཟེར་ན། ཟླ་ཉིན་བྲིས་པའི་ཡི་གེ་ད་ལོ་ག་པར་ཀློག་ཐུབ་ཀྱི་རེད་ཟེར་ཏེ་དེ་འདྲ་བཤད་པའི་ལོ་རྒྱུས་དེ་འདྲ་འདུག་ང་། དེ་འདྲ་བྱས་ད་གང་ལྟར་ཡིག་རྩ་དཔེ་སྐྱོ་པོ་རེད། འདི་ཡིན་དུས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་ཤེས་ཡོན་སློབ་གྲྭ་བཙུགས་དགོས་ཀྱི་འདུག་ཟེར་ཕྱག་ལས་དང་པོ་གཅིག་གནང་བ་དེ་ཤེས་ཡོན་འདིའི་ཐོག་ལ་རེད། ད་ཁོ་དུས་ཚོད་འདུག་འདུག་དུས་ཙམ་པ་འཕྲོ་བརླག་འགྲོ་གི་རེད་དགོངས་ནས་ཐོག་མར་མ་སུ་རི་ལ་ཡ་སློབ་གྲྭ་བཙུགས་གནང་ཤག་སློབ་གྲྭ་50ཐམ་པ་བྱས། 50ཐམ་པ་དེ་མང་ཆེ་བ་དེ་སྐུ་སྲུང་དམག་མི་དང་གྲ་སྒྲིག་དམག་མི་ཆུ་བཞི་སྒང་དྲུག་ཁོངས་གཏོགས་ལ་ཡོད་པའི་ད་ལོ་གཞོན་པ། དེ་གས་གཙོ་བོར་བྱས་པའི་ད་ལོ་གཞོན་པ་བྱས་ནས་སློབ་གྲྭ་50ཐམ་པ་ཅིག་ཏུ་བྱས་ནས་བཙུགས། དེའི་འགྲོ་སོང་དེ་མ་སུ་རིའི་སློབ་གྲྭའི་གི་ས་ཆ་དང་ཁང་པ་ཡོངས་རྫོགས་ལོ་ཐོག་མར་སྐུ་སྒེར་ཡིག་ཚང་ནས་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་ཕྱག་དངུལ་ནས་མར་འགྲོ་སོང་བཏང་ནས་བཟོས་བཞག་པ་ཅིག་འདུག་སེ་རེད། དེ་དུས་སློབ་གྲྭའི་ཡུ་ནི་ཕོམ་ཟེར་བ་ག་རེ་སྒྲིག་ཆས་འདི་ག་དེ་ད་བི་ལ་ཧའུ་སི་ཟེར་བི་ལ་ རྒྱ་གར་གྱི་སྟོབས་འབྱོར་ཡོད་མཁན་ད་འདི་མི་ཚང་དེ་གི་སྒྲིག་ཆས་ཕལ་ཆེར་བསམ་ཐོག་དེ་འདྲ་ཡོད་པའི་སྐྱ་ལེ་ལེ་བྱས་དེ་འདྲ་ཁོང་ཚོ་བཟོས་པ་གནང་ཟེར་ཏེ་སྒྲིག་ཆས་རྙིང་པ་འདི་རེད་ཟེར། ང་སློབ་གྲྭ་དང་པོ་འགྲོ་དུས་དེ་འདྲའི་ཁ་ཤས་ཁ་ཤས་མཐོང་ཡ་འདུག་ལོང་། འདི་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་མ་སུ་རིའི་སློབ་གྲྭ་དེ་ཕྱི་ཟླ་3་པའི་ཚེས་2་ཉིན་གྱི་དེ་མ་སུ་རིའི་ཡི་གེ་སློབ་གྲྭ་དེ་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་སྒོ་འབྱེད་འདུག་ཟེར་ནས་གནང་བ་བྱས། འདི་སྒོ་འབྱེད་གནང་བ་དེ་སྦྲགས་ནས་འདི་སློབ་གྲྭ་སྒོ་འབྱེད་དེ་ཕྱི་ཟླ་60་ཐམ་པའི་ཟླ་བ་3་པའི་ཚེས་2་ཉིན་གྱི་འདུག་ཟེར་གནང་བ་རེད་དེ། འདིའི་གོང་ལ་59་གི་ཕྱི་ཟླ་ཕལ་ཆེར་12་8་པའི་ནང་ལ་ཡིན་པ་འདྲ། འདི་འདྲའི་སྐབས་ལ་ཀློག་དེབ་ཚོགས་ཆུང་བཙུགས་པ་གནང་ཞིང་། སློབ་གྲྭ་འདུག་སྒོ་འབྱེད་བྱས་པ་དང་ཀློག་དེབ་བཀྲམ་ཡག་དགོངས་པ་བཞེས་ནས། འདི་བཞེས་ཡོང་དུས་ཙམ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ཡོངས་འཛིན་སྐུ་གཞོན་པ་ཁྲི་བྱང་རིན་པོ་ཆེ་དང་དེ་ཚོ་ལ་ཡ་འདི་བཀའ་མངགས་གནང་། གཙོ་བོ་ཀློག་དེབ་ང་ཕྱོགས་སྒྲིག་བྱས་ནས་བྲིས་པའི་ཁ་ཐུག་དེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ས་སྐྱའི་གི་དེ་ངོར་ཐར་རྩེ་མཁན་པོ་གཉིས་ཀྱིས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ལ་ཐུགས་འགན་བཞེས། ར་སྟོད་སྐྱོང་བླ་རིན་པོ་ཆེ་གིས་ཆོས་འབྱུང་གི་ཐོག་ལ་ཐུགས་འགན་བཞེས། སུམ་རྟགས་དང་སྙན་ངག་དེ་འཛིན་མེད་རིན་པོ་ཆེ་ཐུགས་འགན་བཞེས་ནས་འདུག་བྱུང་བཞག་འདི་ཀློག་དེབ་ཚོགས་ཆུང་དང་པོ་དང་། ཕྱིས་སུ་ད་དེ་ག་རེ་ཟེར། ཀློག་དེབ་ཚོགས་ཆུང་གཉིས་པའི་ནང་ལོགས་ལ། ཆོས་དོན་དྲུང་ཆེ་18་ཁྲི་ཆེན་རིན་པོ་ཆེ་དང་། ཨ་ཀྲོ་སྤྲུལ་སྐུ་ཟེར་ཡ་དེ་འདྲ་དང་གཅིག་སྤྲུལ་དང་། དེ་ནས་ཀྱི་དགའ་ལྡན་ཤར་རྩེ། མ་རེད། སེ་ར་སྨད་ཀྱི་དེ་རྒན་བློ་བཟང་ཆོས་འཛིན། དེ་ག་རེ་ཟེར། ད་རྒྱལ་རོང་བཅས་ཁོང་ཚོ་མི་རྒན་འདི་གནང་བཞག་ག་ལ། ཚོགས་ཆུང་གཉིས་པའི་ནང་ལོགས་ལ་བྱས་ནས་འདུག་བྱས་ནས་བཙུགས་པ་གནང་། དེ་བཙུགས་པ་དང་སྦྲགས་ནས་ད་ཀློག་དེབ་བྱུང་ན་ལམ་སང་པར་རྒྱབ་ས་ཅིག་དགོས་ཀྱི་ཡོད་ཙང་ཤེས་རིག་པར་ཁང་བཙུགས་ནས། ཤེས་རིག་པར་ཁང་ཐོག་མར་བཙུགས་དུས་ང་ཚོ་ལྕགས་འབྲུ་གང་ཡང་ཡོད་མ་རེད་པ། ལྕགས་འབྲུ་གསར་པ་བཟོ་ཡག་གི་ཆེད་དུ་རྒྱ་གར་གྱི་མཁས་པ་ཌོག་ཊར་ལོ་ཀེ་ཤ་ཅན་དར་ཟེར་དེ་ཡང་བཀའ་སློབ་ལམ་སྟོན་ཞུས། ཨ་ནི་ཀལ་ཀ་ཏ་ནས་མི་གའི་ཕྱོགས་སྒྲིག་གནང་ནས་ཡིན་འགྲོ་ཟེར་ནས་ཤེས་རིག་པར་ཁང་ཐོག་མ་དེ་བཙུགས་ནས་མི་གའི་ད་ལྟ་དེང་སང་མི་གའི་རྡ་ཤོད་ལ་འགྲོ་ས་ལམ་ཁ་ཟུར་བྱས་མི་གའི་འོག་ཏུ་བ་ཅིག་ཡོད་རེད། འདུག་ཟེར་བྱས། དེ་དང་སྦྲགས་ནས་ཨ་ནི་ཕྲེང་རིང་ཨ་མ་ལགས་རིན་ཆེན་སྒྲོལ་མ་ལགས་དང་། ཨ་ནི་འཛིན་མེད་རིན་པོ་ཆེ། ད་ལྟ་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ཀྱི་ཡབ་དང་། དེ་ནས་དེ་སྐུ་ངོ་རྨ་ཡག་ལགས་དེ་ཁོང་ཚོ་ཚང་མ་ལ་ལག་ངོ་ལ་ཡ་དེ་བཏང་པ་རེད། མི་གའི་ལི་ཊ་རེ་སི་ཀ་ལབ་ཟེར་དེ་ཡ་ཀློག་དེབ་དུ་བཟོས་པས་ན་སྤུ་གུ་གི་བསམ་ཚོད་དང་མཐུན་པར་འཛིན་གྲྭ་གཞིར་བཟུང་གི་བྱས་ནས་མ་ཕྱོགས་སྒྲིག་བྱེད་སྟངས་ཀྱི་ཐོག་ལ་ཉམས་མྱོང་བསགས་ཡག་ཆེད་དུ་ཕ་གིར་བཏང་པ་ན། ཨ་ནི་རྩ་བའི་དེ་ཡ་གྲོས་འདྲི་གནང་ས་དེ། ཀློག་དེབ་ཕྱོགས་སྒྲིག་གནང་བའི་སྐབས་གྲོས་འདྲི་གནང་ས་དེ། གཞུང་ཞབས་རྙིང་པ་ཅིག་སྔོན་མ་བོད་ནས་ཚུར་རྒྱ་གར་དང་ཕེབས་པ་ཅིག་ལྷ་ལུང་པ་བློ་བཟང་ཕུན་ཚོགས་ཞུ་ཡ་ཁོང་དང་། ཀ་ལོན་སྦུག་ལ་ཡ་མི་རར་གསར་འགྱུར་ཁང་ཟེར་ཁོ་ནི་དེ་ཐ་ཆིང་བ་བུ་ཞུ་ཡ་རེད། ཁོང་ཡེ་ཤུ་རེད། ཁོ་རང་གི་གསར་འགྱུར་ལས་ཁུངས་ཚགས་པར་ཅན་ཁོ་ནི་གཉིས་ལ་བཀའ་སློབ་ཞུས་ནས་ཀློག་དེབ་ཕྱོགས་སྒྲིག་དེང་དུས་སུ་ཐོན་པ་འགྲོ་སྟངས་འགྲོ་ལུགས་ག་འདྲ་དགོས་ཀྱི་ཡོད་མེད་ཙམ་ལམ་སྟོན་བྱས་ནས་ཁོ་གཉིས་རྩ་ནས་ཞུས་ནས་ཕྱོགས་སྒྲིག་གནང་བ་རེད། དེ་ནས་འདུག་སེ་བྱུང་ཤག་དེ་ནས་དགེ་རྒན་ད་སློབ་ཕྲུག་50་ཐམ་པའི་ཁོངས་ནས་ཏོག་ཙམ་ཤེས་ཡོན་ཡག་ག་དང་དྲག་ག་ཁོངས་ནས་དཔེར་ན་མི་བརྒྱད་དགུ་བཅུ་གྲངས་ཅིག་རུག་རུག་བཟོས་ནས་ལག་ནོར་ལ་ད་འཛིན་གྲྭ་དམའ་རིམ་ལ་སློབ་སྦྱོང་བྱེད་མཁན་དགེ་རྒན་འོས་སྦྱོང་ལ་ཕར་བཏང་བ་ན། ད་དེ་ནས་63་ལོ་ལ་ཡ་ད་ལྟ་དགེ་རྒན་འོས་སྦྱོང་གཙོ་བོ་རྡ་ཤོད་མི་དགེ་རྐང་གྲ་དེ་དགེ་རྒན་འོས་སྦྱོང་ཚོས་མི་23་བཙུགས་པ་རེད། དེའི་ནང་ལོགས་ལ་ད་ལྟ་སྐུ་ངོ་བཀའ་བློན་ཁྲི་པ་དང་པོ་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་དང་། ཨ་ནི་ཚན་རིག་རྒན་ལགས་ཤང་རྒན་དང་། ཨ་ནི་ཌལ་ཧོ་ཟི་དང་རྡོ་རྗེ་གླིང་སློབ་སྤྱི་གནང་མཁན་བྱམས་ཆེན་རིན་པོ་ཆེ་ཞུ་ཡ་བྱས། ཁོང་བྱས། ཨ་ནི་ཁོང་ཚོ་དེ་མི་33་འདུག་ཟེར་ནས་མི་སྒེར་བཙུགས་པ་ན། དེ་འདི་རྗེས་ལ་ངས་ད་ལྟ་བཀའ་བློན་ཁྲི་པ་དང་པོ་བྱས་ཏེ་ཞུ་དགོས་ཡ་དེ། 90་ཐམ་པའི་གོང་ལ་བཀའ་བློན་འདུག་སེ་ཕེབས་དུས་དེ་ལ་བཀའ་བློན་ཁྲི་པ་ཟེར་ཞུ་དགོས་ཡ་མ་རེད། བཀའ་བློན་བགྲེས་པ་དེ་ལ་སྐུ་བགྲེས་པ་ཟེར་ཏེ་འདི་ཚིག་དེ་བེད་སྤྱོད་གཏང་གི་ཡོད་རེད། ཡིན་ན་ཡང་ཕྱིས་སུ་དེ་འདྲའི་ཡིག་ཆ་མང་པོ་ནང་ལ་སྔོན་མ་ནས་བཀའ་བློན་ད་སྐུ་བགྲེས་པ་ཚང་མ་ལོག་ལ་བཀའ་བློན་ཁྲི་པ་ཁྲི་པ་གསུང་གི་འདུག་སྟེ། ད་ལྟའི་ཁྲི་པ་ཟེར་ཡ་དེ་བཏགས་དགོས་ཡ་དེ་90་ཐམ་པའི་ལོ་ལ་མི་གའི་འོས་བསྡུ་བྱས་ནས་ང་ཚོ་འཕྲལ་སེལ་ ལོ་གཅིག་རིང་བཀའ་བློན་བཀའ་ཤག་འདི་བྱས་པ་རེད། འདི་ཁ་ཐུག་དེ་འོས་བསྡུ་བྱས་པའི་ཁ་ཐུག་ཚོགས་འདུ་ཚོགས་ནས་འདི་བྱས་པའི་ཁ་ཐུག་མང་ཚོགས་ཀྱི་བསམ་ཚུལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་འོག་དང་བཀའ་ཤག་གི་སྒང་ལ་སྲིད་བློན་དགོས་འདུག་ཟེར་ཏེ་དགོངས་འཆར་འདི་བྱུང་བ་རེད། དེ་དགོངས་འཆར་བྱུང་དུས་ཨ་ནི་སྐུ་མདུན་ནས་ད་སྲིད་བློན་ཟེར་མཚན་དེ་བཏགས་པ་ཡིན་ན་རྒྱ་གར་གཞུང་གིས་བོད་རང་བཙན་དང་བོད་གཞུང་ཟེར་ངོས་ལེན་མེད་པ་ཅིག་ལ་ང་ཚོས་སྲིད་བློན་ཟེར་བཏགས་པ་ཡིན་ན་རྒྱ་གར་གཞུང་ལ་མཛད་དཀའ་ཆགས་ཡ་ཅིག་དང་ང་རང་ཚོ་ལ་གང་ལྟར་མ་བདེ་དང་མ་འཚམ་པ་བཟོ་འདྲ་ཅིག་ང་ཚོའི་གནས་སྟངས་ཀྱི་ཐོག་ནས་མེད་པ་ཡིན་དུས་བཀའ་བློན་ཁྲི་པ་ཟེར་ཅིག་འདི་བྱས་ན་ཟེར་ཏེ་དེ་དུས་དེ་ནས་བཀའ་བློན་ཁྲི་པ་ཟེར་ཐ་སྙད་དེ་དང་པོ་དུ་བྱས་ནས་བྱུང་བ་རེད། ཡིན་ནའི་ཡིག་ཆ་མང་པོའི་ནང་ལོགས་ལ་སྔོན་མ་འདི་ག་ཁག་ཅིག་བཀའ་བློན་ཁྲི་པ་ཁྲི་པ་ཟེར་ཏེ་དེང་སང་རྩོམ་སྒྲིག་བྱེད་དུས་ཙམ་པ་འདི་འདྲ་ནང་གསལ་བསྡད་ཀྱི་འདུག་ལགས། དེ་ནས་རིམ་པས་བྱས་ནས་གང་ལྟར་སིམ་ལ་སློབ་གྲྭ་དེ་སྐབས་དེ་དུས་སྐུ་སྒེར་ཡིག་ཚང་རང་གིས་འཆར་འདོན་འགྲོ་སོང་བཏང་ནས་ས་ཆ་དང་སློབ་གྲྭ་གཟིགས་པ་རེད། དེ་ནས་རིམ་པས་བྱས་ནས་གང་ལྟར་གཏན་འཇགས་སློབ་གྲྭ་ཁག་བདུན་བྱས་ཀ་ལོན་སྦུག་རྡོ་རྗེ་གླིང་། དེ་ནས་ར་ཇ་སི་ཐན་ནང་ལ་མའུནྟ་ཨ་བུ་ཟེར་བྱས། མ་དྷྱ་པྲ་དེཤ་ནང་ལ་པཆ་མ་རི་བྱས། འདི་ག་ཅིག་ཁག་བདུན་དུ་བྱུང་ཡོད་རེད། དེ་ནས་གཞིས་ཆགས་ཁག་དང་། དེ་ནས་བོད་པ་གཞིས་ཆགས་མ་ཡིན་པ་ཁ་ཐོར་ཡོད་པའི་ས་ཁུལ་ཁག་ལ་བྱས་ནས་ཉིན་མོའི་སློབ་གྲྭ་ཁག་30་ཐམ་པ་བྱས་ནས་འདུ་བྱས་ནས་བཙུགས་པ་གནང་། དེ་ནས་བུ་ཆེན་རྡ་རམ་ས་ལ་བུ་ཆེན་དང་། མ་སུ་རི་ལ་དྭགས་བུ་ཆེན་གཉིས་བཙུགས་པ་གནང་། རྡ་རམ་ས་ལ་བུ་ཆེན་གྱི་མིང་ཐོག་མ་དེ་ཕལ་ཆེར་བུ་ཆེན་བུ་ཕྲུག་ཆེན་དེ་མིན་པ་འདི། བུ་བཅོལ་ཁང་། བུ་བཅོལ་ཁང་ཟེར་ག་རེ་བྱས་ནས་བཏགས་པ་རེད་ཟེར་ན། བོད་པ་དེ་ཡང་ལམ་བཟོ་དང་། ཨ་ནི་ད་ག་ནང་བཞིན་ཞིང་ལས་བྱེད་མཁན་དང་ཚོང་ལ་འགྲོ་དུས་སྤུ་གུ་མཉམ་པོ་ཁྲིད་ཡ་དེ་དཀའ་ངལ་ཡོད་དུས་སྤུ་གུ་ཆུང་ཆུང་ལོ་གཉིས་གསུམ་བཞི་ནས་ཕ་གིར་བཅོལ་བྱས་ནས། ཨ་ནི་ཕ་གིའི་མ་མ་དང་ཕོ་ཚབ་བྱས་ནས་དེ་གའི་བདག་པོ་བརྒྱབ་ནས་ཚུར་གསོས་དེ་ཡར་བྱས། ཕྱིས་སུ་ད་སྤུ་གུ་རྒན་ལ་ཡར་བྱེད་དུས་ཨ་ནི་ཕོ་གསོ་ཁང་ཟེར་ཏེ་ཁོ་མིང་དེ་ཏོག་ཙམ་འགྱུར་བ་ཕྱིན་པ་བྱས། འོ་འདུག་སེ་བྱས། རེད། བྱས་ནས་དེང་སང་ད་བུ་ཕྲུག་ཁྱིམ་སྡེ་ཁག་གཉིས་ཀྱི་ཐོག་ལ་ཡིན་ནའི་འོག་ལ་ཡ། ཨ་ནི་སློབ་གྲྭ་ཁག་མི་འདྲ་11་བྱས་ནས་འདུག་བྱས། དེ་ནས་པ་ཤི་མ་རི་ཟེར་ཏེ་ལག་ཤེས་བཟོ་གྲྭ་བཙུགས་གནང་བ་རེད། Vocational Training བྱས། འདི་ག་རེ་ཡིན་ཟེར་སློབ་གྲྭའི་སློབ་ལོ་ལ་ཡ་བརྒལ་བ། དེ་ལོ་ཏོག་ཙམ་ཆེ་བ་དེ་གའི་ཚང་མ་ལོ་བ་གའི་སྦྱངས་ནས། དེ་འདི་བྱས་པའི་ཁ་ཐུག་དེ་སྐབས་དེ་དུས་ཁོང་ཚོ་ད་ལག་ཤེས་དེ་ནང་ལོགས་ལ་རྒྱ་གར་ནང་ལོགས་སྐད་གྲགས་ཆོད་བསྡད་པ་བྱས། ཁོང་ཚོ་ད་ལྟ་ཀོང་པོ་བྱས་བཀྲ་ཤིས་སྟོབས་རྒྱལ་ལགས་ཞུ་བ་ངས་ད་ཁོ་རང་ཁ་ཐུག་མཇལ་མ་མྱོང་དེ་གར་སོང་ད་ཐག་རིང་པོ་ནས་མཐོང་མྱོང་། ཁོ་རང་རྒྱ་གར་དེའི་ནང་ལ་གསེར་གྱི་རྟགས་མ། དེ་ལག་ཤེས་བཟོ་གྲྭའི་དེ་ནང་ལ་གསེར་གྱི་རྟགས་མ་རག་པ་རེད། དེ་ནས་ཕུན་ཚོགས་ཚེ་རིང་ལགས་ཞུས་རེད། དེ་རོང་ཆུང་ནས་ཡིན་པ། དེང་སང་ཨ་རིའི་རླུང་འཕྲིན་ནང་ལོགས་ཕྱག་ལས་གནང་གི་ཡོད། ཁོང་ལ་དངུལ་གྱི་རྟགས་མ་དེ་དེ་འདྲ་རག་ནས་སྐད་གྲགས་ཆོད་པ་དེ་འདྲ་བྱུང་ཡོད་རེད། ཕྱིས་སུ་ད་ཡང་མཛོད་འགན་མུ་མཐུད་ནས་མེད་པ་བྱས་ནས་ཨ་ནི་ཁོ་སྒོ་རྒྱག་དགོས་ཡག་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ནས་གང་ལྟར་སློབ་གྲྭ་འདི་གས་དེ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་བཙུགས་པ་གནང་བ་དེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་གཞུང་གི་ལས་ཀ་ལས་ཁུངས་ཨ་མ་དང་མ་ལག་དང་ཡན་ལག་ཁག་བཅས་བཟོ་གཞིས་ཆགས་ཁག་དང་ཚང་མ་ནང་ལོགས་བྱས་པའི་ལས་བྱེད་ཧ་ལམ་95%་ཅིག་ང་ཚོ་གཞི་རིམ་སློབ་གྲྭ་ཁག་ནས་ཐོན་པའི་སློབ་ཕྲུག་དེ་གས་ད་གང་ལྟར་འགན་འཁྱེར་ནས་ཕྱག་ལས་གནང་བྱས་འདུག་བྱུང་ཡོད་རེད། དེ་ནས་ཟུར་གསོ་སློབ་གྲྭ་བྱས་ཏེ་དེ་དུས་ཕ་མ་ཚོ་གནས་སྟངས་དཀའ་པོ་ཡིན་དུས་ལམ་སང་སྤུ་གུ་བོད་གཞུང་ལ་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན་ཟེར་ཏེ་གང་ལྟར་ཚུར་རྡ་རམ་ས་ལར་ཁྲིད་ཡོང་། ད་ཕུལ་ནས་བྱས་ཙང་གལ་ཡོད་མ་རེད། སྤུ་གུ་སློབ་སྦྱོང་སྤྲད་ཡ་དེ་རེད། དེ་དུས་མི་སྒེར་ཤོད་ལ་ཡ་དཔེ་སྟོན་སློབ་གྲྭ་དང་པོ་ཚུགས་ས་དེ་རེད། དེ་ཡ་སྤུ་གུ་བཞག་ས་བྱས། དེ་མ་ཤོང་པའི་སྐབས་དུས་དེ་ཡི་གེ་ཟློས་གར་ཚོགས་པ་ལ་ཁང་པ་ཁང་མིག་ཁ་ཤས་ཤིག་ནང་ལོགས་ལ་སྤུ་གུ་ཚོ་ཡི་གེ་བཞག་ནས་དེ་འདྲའི་གནས་ཚུལ་བྱུང་། དེ་ནས་རིམ་པས་རིམ་པས་བྱས་ནས་དེ་སློབ་གྲྭ་ཁག་ཚང་མ་ལ་ཕར་བགོ་བཤའ་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་བྱས་ཏེ་ང་ཡང་དེ་63་ལོ་ལ་དེ་རྡ་ཤོད་ཟུར་གསོ་དེ་ལོ་གཅིག་མན་ཙམ་མི་གེ་བསྡད་མྱོང་རེད། དེ་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་སྤུ་གུ་བཏང་ཡོད་རེད། ཨ་མི་རི་ཀ་དེ་ཨིང་ལན་དེ་ཇ་པན་དེ་ག་ས་ཧྥ་རན་སི་ནོར་ཝེ་ཌེན་མཱག་སུའི་ཌེན་བྱས་དེ་ག་བཏང་པ་ཡོད་རེད། མང་པོ་ཅིག་གཞུག་གུ་ཚུར་ཕེབས་ནས་ཨ་ནི་ཡང་བཙན་བྱོལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བྱས་འདུག་སེ་བྱུང་ཡོད་རེད། དེ་ནས་མཐོ་སློབ་ལ་ཆ་བཞག་ན་ཝཱ་ར་ཎ་སི་མཐོ་སློབ་བཙུགས་ཡས་སྐོར་ལ་64་ལོ་ལ་ཨ་ནི་ སྐུ་མདུན་ནས་ནེ་རུ་མཇལ་འཕྲད་གནང་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཨ་ནི་མཐོ་སློབ་ཅིག་ཏུ་དགོས་ཀྱི་འདུག་ནེ་རུ་ལ་བཀའ་མོལ་གནང་། སྐབས་དེ་དུས་ཤེས་རིག་བློན་ཆེན་ཡིན་པ་བྱས། བོད་དོན་ཐོག་ལ་ཞེ་དྲག་ཐུགས་ཁུར་ཆེན་པོ་ཡིན་པ། ཁ་ཆེ་མི་རིགས་ཡིན་པ་མི་ག་སོ་ཨེམ་སི་ཅག་ལ་ཞུ་ཡ་ཅིག་རེད། ཁོང་ལ་ཡ་ཨ་ནི་མཐོ་སློབ་གསར་པ་བཙུགས་ཡ་གི་འཆར་གཞི་འདི་གའི་དེ་དག་དམིགས་ཡུལ་ག་རེ་ཡིན་མིན་ཡིག་ཐོག་དང་ཡིག་ཆ་ཡར་ཕུལ་བྱས་ནས་འདུག་བཙུགས་པ་རེད། དེ་དུས་བཙུགས་ནས་གང་ལྟར་ག་ཚོད་64་འདུག་བ། དེ་ནས་བཙུགས་པ་ནས་བཟུང་64་ནས་བྱས་ནས་གང་ལྟར་ཝཱ་ར་ཎ་སི་ཐོག་མར་དེ་ཡང་ང་ཚོ་སློབ་ཕྲུག་དེ་མ་སུ་རི་ནང་བཞིན་རེད། གྲངས་ཀ་གཅིག་པ་རེད། སློབ་ཕྲུག་50་ཐམ་པ་དེ་ཡང་སྦག་ས་ནས་ཚོ་གྲྭ་པ་ཏོག་ལོ་གཞོན་གཞོན་ཚོ་དེ་གྲྭ་པ་ཚོ་སྐུ་མདུན་དགོངས་པ་ལ་སློབ་གྲྭའི་དགེ་རྒན་ལ་བཏང་ཡག་དེ་དམིགས་སྒོ་དེ། ད་མི་སྐྱ་ཡིན་ན་སྐྱེ་དམན་ལ་ལྟ་དགོས་ཡ། སྤུ་གུ་ལ་ལྟ་དགོས་ཡ་དེ་བྱས། ཨ་ནི་དེ་བྱེད་དུས་སྤུ་གུ་གི་ཤེས་ཡོན་དང་འཕྲོད་བསྟེན་ཚང་མ་ལ་འཐུས་ཤོར་འགྲོ་གི་རེད་དགོངས་ནས་གྲྭ་པ་ཨ་ནི་ཚོ་ལ་ཤུགས་ཆེ་གོ་སྐབས་བྱས་ནས་ཝཱ་ར་ཎ་སིའི་མཐོ་སློབ་དེ་ཐོག་མ་དེ་50་ཐམ་པ་བཙུགས། དེའི་དམིགས་སྒོ་དེ་རྗེས་མ་དགེ་རྒན་ལ་བཏང་ཡག་དེ་འདྲ་ཅིག་གནང་ཤག་ད་ག་ནང་བཞིན་གྱི་དགེ་རྒན་འོས་སྦྱོང་སྐབས་དང་པོ་གཉིས་པ་ནང་མང་ཆེ་བ་དེ་གང་ལྟར་ཤུགས་ཆེ་བ་དེ་རེད། གྲྭ་པ་ཤ་སྟག་རེད། དགོངས་པ་བཞེས་སྟངས་དེ་འདུག་སེ་རེད། གང་ལྟར་མིང་མེད་མིང་འདོགས་བྱས་ནས་གང་ལྟར་ཁ་ཡོད་ལག་ཡོད་སློབ་ཕྲུག་ཚོ་ལ་ཕན་ཐོགས་ཡོང་ཡག་བྱས། དེ་བྱས་པ་ནང་བཞིན་བྱས་ནས་སྐབས་དེ་དུས་རྒན་ལགས་ཧ་ལས་པའི་ཐུགས་འགན་ཆེན་པོ་རེད། དཔེར་ན་སློབ་ཕྲུག་ཚོ་ང་ཚོ་ཆུ་ཚོད་6་པ་ལ་ཡར་ལངས་དགོས་ན་རྒན་ལགས་ཚོ་5་པ་ལ་བཞེངས། ཨ་ནི་སྤུ་གུ་ཚོ་གཉིད་གཏོར་ཡག་དང་། ཨ་ནི་དེ་ཁྲུས་བརྒྱབ་ཚར་སོང་ན་དེ་བང་བསྒྲིགས་ནས་ཨ་ནི་སེན་མོ་རིང་ཐུང་ག་འདྲ་ཅིག་རྐང་པ་བཀྲུས་འདུག་མི་འདུག་སོ་བཀྲུས་འདུག་མི་འདུག་འདུག་སེ་བང་བསྒྲིགས་ནས་བཅུ་ཤོག་སོ་སོ་སོ་བྱས་ནས་འདུག་སེ་གཟིགས་རྟོག་གནང་གི་ཡོད། དགོང་དག་མ་སྤུ་གུ་ཚོ་ཉལ་ཚར་བའི་རྗེས་ལ་ཚང་མ་ཚང་འདུག་མི་འདུག་ཚང་བཤེར་བྱེད་ག་དེ་འདྲ་ཡོང་ཡག་བྱས་ནས་དེ་འདྲའི་ཞེ་པོ་ཅིག་ག་རེ་ཟེར་ཐུགས་ཁུར་ཆེན་པོ་འདུག་སེ་ནས་གནང་ཡོད་རེད། ཝཱ་ར་ཎ་སི་བཙུགས་བྱས་དེ་དུས་སྤུ་གུ་50་ཐམ་པ་བྱས་ནས་དེ་དུས་བཙུགས་ས་དེ་50་ཐམ་པ་དེ་ང་ཚོ་ཉིན་སློབ་འདྲ་བོ་ཅིག་རེད། དེ་བཞུགས་ས་དེ་ད་ལྟ་མ་གི་དེང་སང་བོད་དགོན་དེ་ཚེ་སྔོན་མ་རྒན་མགོ་སེར་དགོན་པ་ཟེར་ཏེ་བཞུགས་ཀྱི་ཡོད་རེད། དེ་དང་འབར་མ་གི་དེ་དྷ་རམ་ས་ལ་ཅིག་འགྲུལ་ཁང་ཅིག་དེ་ནས་ཉིན་ལ་སློབ་ཕྲུག་50་ཐམ་པ་དེ་ནས་བགོ་བཤའ་བརྒྱབ་བསྡད་བཞུགས། དེ་ནས་བྷས་ནང་ལ་མར་ཕྱིན་ནས་མ་གི་ཝཱ་ར་ཎ་སི་གྲོང་ཁྱེར་ཨ་མ་ལ་མར་ཕྱིན་ནས་མ་གི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་ཁོངས་གཏོགས་བྱས་ནས་མ་གི་སློབ་གཉེར་གནང་ཁོངས་ལ་ད་འདུག་བྱས་ནས་ཡོད་རེད། ཕྱིས་སུ་64་ནས་ག་རེ་ཟེར་ད་འདུག་བྱས་ནས་68་ལོ་ནས་ཨ་ནི་སྐྱབས་རྗེ་ཟུང་རིན་པོ་ཆེ་སློབ་སྤྱི་བསྐོ་བཞག་གནང་ནས་ཁོང་གིས་71་བར་དུ་སློབ་གྲྭ་དང་པོ་ཐུགས་འགན་བཞེས་ནས་ད་ལྟ་ང་རང་ཚོ་ཝཱ་ར་ཎ་སིའི་སློབ་གྲྭ་ཡོད་པ་དེ་ཐོག་མར་ཆུང་ཆུང་ཞིག་འགོ་བཙུགས་ནས་དེ་དུས་སྤུ་གུ་སློབ་ཕྲུག་ཟེར་བ་རེད། ད་116་ཙམ་ཞིག་བྱས་ནས་ཡར་འཕར་ཡོད་རེད། དེ་ནས་71་ལོ་ནས་བཟུང་ནས་ངས་དྲན་པ་ཅིག་ལ་ང་ཚོ་དེ་དེང་སང་བང་ལ་དེ་ཤི་ཞུ་གི་ཡོད་རེད། སྔོན་མ་ཤར་པ་ཀི་སི་ཐན་ཟེར་ནས་དེ་དང་རྒྱ་གར་གཉིས་དམག་འཁྲུག་བྱུང་། རྒྱ་གར་གྱིས་ཤར་པ་ཀི་སི་ཐན་དེ་ག་ཚོད་དམག་དེ་བཅོམ་ནས་བྱས་ནས་ཞུ་གོ་ཨ་ནི་བང་ལ་དེ་ཤི་ཟེར་ཏེ་རྒྱལ་ཁབ་གསར་པ་ཞིག་བྱུང་བ་རེད། དེ་ལོ་དེ་ནས་ག་ཚོད་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ད་སློབ་སྤྱི་ཐོག་མ་དེ་ཐུགས་འགན་བཞེས་པ་རེད། 71་ལོ་ནས་ཐུགས་འགན་བཞེས་ནས་ཨ་ནི་ཚུར་ཕེབས་ག་རེ་ཟེར་ད་དེ་བྱས་ནས་ཞུ་གོ་ད་བཀའ་བློན་ཁྲི་པ་མ་ཆགས་བར་དུ་ཝཱ་ར་ཎ་སི་དུ་མུ་མཐུད་བྱས་ནས་ཕྱག་ལས་ཐུགས་འགན་བཞེས་པ་རེད། ད་ག་ནང་བཞིན་བྱས་ནས་སློབ་གྲྭ་མ་གི་ཝཱ་ར་ཎ་སི་མ་བཙུགས་པའི་དང་སྦྲགས་ནས་64་ལོ་ལ་མུ་སུ་རི་ལ་ཡ་རོ་སི་ལིན་ཟེར་ཏེ་ཅིག་ས་ཆ་གཅིག་ཡོད་ཁྲོམ་སྒང་དེ། དེ་ཡ་གཙུག་ལག་སློབ་དཔོན་ཟབ་སྦྱོང་ཟེར་ཅིག་བཙུགས་པ་རེད། དེ་གཙུག་ལག་སློབ་དཔོན་ཟབ་སྦྱོང་ཟེར་དེའི་ནང་ལོགས་ལ་ཝཱ་ར་ཎ་སིའི་མཐོ་སློབ་ཏུ་དངོས་གཞི་བཙུགས་པའི་ཁ་ཐུག་དེ། སློབ་གྲྭ་སྤུ་གུ་ཡོད་པ་ཡིན་ནའི་དགེ་རྒན་མེད་པ་ཡིན་ན། ད་ཁྱད་མ་བྱུང་བ་རེད་པ། དེ་ཡིན་དུས་དགེ་རྒན་གྲ་སྒྲིག་ཆེད་དུ་ཆོས་ལུགས་སོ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 ་ནས་ད་མཁས་པ་ཚང་མ་ལོ་རུག་རུག་བྱས་ནས་མཁས་པ་64་རུག་རུག་བྱས་ནས་དེ་སློབ་གཉེར་འདི་གནང་བ་རེད། ཆོས་ཕྱོགས་ཀྱི་ཐོག་ལ་ཚང་མ་ལོ་ལ་གས་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལོ་ད་གང་ལྟར་ཐོགས་པ་མེད་པ་ཤ་སྟག་ང་ཡིན་ང་ཡིན་ཟེར་མཁན་གང་ལྟར་ཤ་སྟག་ཅིག་ཡར་ཕེབས་པ་རེད། ཡིན་ན་ཡང་རིག་གནས་གཞན་དག་ཐོག་ལ་གསུང་དང་སྙན་ངག་ལ་སོགས་པ་རིག་གནས་གཅིག་གི་ཐོག་ལ་མར་སློབ་ཁྲིད་གནང་ཡ་དེ་ཡིན་དུས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་དེ་སློབ་ཁྲིད་གཙོ་བོ་ཐུགས་འགན་བཞེས་ནས་ཁོང་གིས་དུ་ན་ཁོང་ཞེ་པོ་ཅིག་མཁས་པ་ཆེན་པོ་ བྱུང་ཤག་བྱས། དེ་ཁོང་གིས་འདི་གནང་ནས་མ་གིའི་གཙུག་ལག་སློབ་གྲྭའི་ག་ས་སློབ་ཡོན་ཟབ་སྦྱོང་བཙུགས་པ་རེད། འདུག་ད་རིམ་པས་དེ་ནི་ད་ང་ཚོ་མཐོ་སློབ་ནང་ལོགས་ས་རཱ་དང་མ་གི་སྦེང་ལོར་ལ་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་ཟེར་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་དང་ཐོག་མར་གྱི་དེ་མ་རྩ་སོན་རྩ་བཟོ་འདྲ་ཅིག་མི་ནི་གསོལ་རས་གནང་ནས་འཛུགས་སྐྲུན་གནང་ཡ་གནང་། ཨ་ནི་འདི་གནང་། གཙོ་ཆེ་ཤོས་མི་གི་ཏཱ་ལའི་བླ་མ་མཐོ་སློབ་བཟོ་འདྲ་བྱས་ན་སྐུའི་གཅུང་མོ་རྗེ་བཙུན་པདྨ་ལགས་མཆོག་དང་། དེ་ཡང་ས་རཱ་ལ་ཆ་བཞག་ན་མཚན་ཉིད་རྒན་ལགས་དམ་པ་རྒན་བློ་བཟང་རྒྱ་མཚོ་ཁོང་ཚོས་ཐུགས་ཁུར་ཆེན་པོ་བཞེས་ནས་ད་བར་དུ་ངལ་ཁུར་དང་ལེན་བྱས་ནས་ད་འདི་གནང་བའི་གི་འབྲས་བུ་ཅིག་འདུག་ཟེར་རེད། དེ་ངས་སློབ་གྲྭའི་སྐོར་ལ་མདོར་བསྡུས་ཅིག་དང་། དེ་ནས་གཞིས་ཆགས་སྐོར་དེ་ཡང་གཞིས་ཆགས་བཙུགས་དགོས་རྒྱུ་མཚན་དེ་རྒྱ་གར་མི་དུང་ཕྱུར་11་ཙམ་ཅིག་ཡོད་རེད། དེའི་ནང་ལོགས་ལ་བོད་པ་ཉུང་ཉུང་ཞིག་ཡོད་རེད། འདི་གས་དེ་འདུག་བྱས་མིན་ན་ག་ལེ་ག་ལེ་བྱེ་མ་ནང་ལོགས་ལ་ཆུ་ཐིམ་པ་ནང་བཞིན་སིམ་ནས་འཐོར་འགྲོ་ཡ་ཅིག་དང་། ཨ་ནི་མི་རིགས་ཇེ་མང་འདྲེས་ནས་བོད་པ་འདི་རེད་ཟེར་མཛུབ་གུ་བཙུགས་ས་མེད་པ་ཅིག་ག་ས་གར་འཐོར་འགྲོ་ཡག་གི་དེ་འདྲས་ཀྱི་ཅིག་ཉེན་ཁ་དང་། ད་ག་ནང་བཞིན་བྱས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལམ་བཟོ་དེ་འདྲས་བྱས་པ་མི་ཚེ་ལམ་བཟོ་གི་ཐོག་ལ་སྐྱེལ་དགོས་བྱུང་ན། ད་ལམ་བཟོ་ཟེར་ཡ་འདི་བྱེད་ཐུབ་དང་མི་ཐུབ་ཟེར་ཡ་སོ་སོའི་གཟུགས་པོ་སྒང་ལ་རག་ལས་མ་གཏོགས་ལོ་ཚད་ཟེར་མཁན་མ་རེད་པ། ད་གཟུགས་པོ་ཇེ་མང་རྒུད་འགྲོ་དུས་ལམ་བཟོ་དཀའ་ལས་རྒྱབ་ཡག་མེད་པ་ཡིན་དུས། ཨ་ནི་ཡོང་འབབ་མེད་པ་ཡིན་དུས། ཨ་ནི་སྐྱེ་དམན་སྤུ་གུ་གསོ་སྐྱོང་བྱེད་ཡག་དང་དེ་འདྲ་གི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད་དགོངས་ནས་ད་གཞིས་ཆགས་བཙུགས་ཡག་བྱས། ད་ག་ནང་བཞིན་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་འདི་ག་དེ་མ་ཉམས་པའི་ཆེད་དུ་གཞིས་ཆགས་བཙུགས་ཡག་གི་འདུག་དེ་བ་རེད། དེ་དུས་ང་ཚོའི་གོ་ཡག་ལ་བྱས་པ་ན་མི་རྒན་པ་བོད་པ་རྒན་པ་ཚོ་དང་ད་ག་ནང་བཞིན་གཞུང་ཞབས་ནང་ལ་བསྡད་པ་དེ་འདྲ་མང་པོས་སྐྱབས་མགོན་རིན་པོ་ཆེ་ལ་ཡ། ད་ང་ཚོ་མགྱོགས་པོ་བོད་ལ་ཕར་ལོག་ཡག་གི་དགོངས་པ་བཞེས་དགོས། རྒྱ་གར་ནང་ལོགས་གཞིས་ཆགས་དང་སློབ་གྲྭ་བཙུགས་ནས་ད་བོད་དུ་གཞིས་ཆགས་ཡག་བཟོ་འདྲ་ཅིག་བྱས་ནས་ཆགས་ཡོང་དུས་མི་མང་སེམས་ཤུགས་ཆག་མི་ཡོང་ཟེར་དགོངས་དུས། སྐུ་མདུན་ནས་ང་ཚོའི་ཁ་གཏད་དེ་རྒྱ་མི་རེད་ད། དེ་ལས་སླ་པོ་ཅིག་ཐག་གཅོད་ཀྱི་མ་རེད། ཆོད་མདོག་ཁ་པོ་མ་རེད། དེ་འདྲ་འདུག་ཟེར་ནས་ང་ཚོས་ཨུ་ཚུགས་མི་ཡོང་ཨུ་ཚུགས་མི་ཡོང་བསམ་ནས་སྔར་ཡང་དེ་འདྲས་བྱས་ནས་འཐུས་ཤོར་མང་པོ་ཕྱིན་པ་རེད། ང་ཚོར་ན་ཟུག་ཐེབས་ཡོད་རེད། མི་རང་ལུང་པ་བཞག་ནས་མིའི་ལུང་པར་ཡོང་དགོས་ཡ་ཆགས་པ་རེད། ད་ལྟའི་ད་ཨུ་ཚུགས་མི་ཡོང་ཨུ་ཚུགས་མི་ཡོང་བསམ་བསྡད་པ་ཡིན་ན། རྗེས་མ་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད། གཞིས་ཆགས་ཚོ་སློབ་གྲྭ་རྒྱབ་ཞོག་བོད་ལ་འདི་སྔོན་ལ་ཕར་ལོག་ཡ་བྱུང་ན། རྒྱ་གར་གཞུང་གིས་མར་གསོལ་རས་གནང་ཡ་དེ་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་ཕར་བཞེས་རོགས་བྱེད། ང་ཚོ་ལུང་པར་ལོག་གི་ཡིན། དེ་བར་སྟབས་བདེ་པོ་ཞེ་དྲག་རེད་བ། བཀའ་སློབ་གནང་ནས་ཨ་ནི་མར་འདུག་བྱས་པའི་གི་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་སློབ་གྲྭ་བཙུགས་པའི་ཁ་ཐུག་དེ་ནེ་རུ་ལ་བཀའ་མོལ་ཞུས་པའི་ཁ་ཐུག་དེ། བོད་པའི་སྤུ་གུ་ཚོ་ལ་སློབ་གྲྭ་ཟུར་དུ་བཙུགས་རོགས་གནང་ཟེར་བཀའ་མོལ་ཞུས་པའི་ཁ་ཐུག་དེ། ནེ་རུ་གིས་ཐོག་མར་བཀའ་མོལ་གནང་ཡ་དེ་ཡ། ང་ཚོ་སྐབས་དེར་འབྲེལ་བ་ཡོད་པའི་མི་སྣ་ཚོ་ནས་གོ་ཡ་བྱས་ནས། སློབ་གྲྭ་ཟེར་དེ་དཀའ་ངལ་ཞེ་དྲག་མ་རེད། ཆུ་ཚོད་1-2་སྐད་ཆ་ཞིག་རེད། བོད་པའི་སྤུ་གུ་སྟོང་ཕྲག་ཁ་ཤས་ཤིག་མི་ཤེས་ཡོད་ཀྱི་མ་རེད་བ། རྒྱ་གར་ནང་ལོགས་སློབ་གྲྭ་འབུམ་ཕྲག་ཁ་ཤས་ཤིག་ཡོད་རེད། བོད་པའི་སྤུ་གུ་རེ་རེ་རྒྱ་གར་སློབ་གྲྭ་རེ་རེ་ལ་བཏང་བཞག་པ་ཡིན་ནའི་བོད་པའི་སྤུ་གུ་གྲངས་ཀ་གིས་འདང་གི་མ་རེད། ཟེར་ཏེ་ནེ་རུས་འདི་གསུངས་པ་རེད། འདི་གསུངས་དུས་སྐྱབས་མགོན་རིན་པོ་ཆེ་ནས་འདི་མ་ཡིན། བོད་པ་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་དེ། བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ཡུལ་གཤིས་ལུགས་གོམས་གཤིས་དེ་ག་དེ་མ་ཉམས་པ་བྱེད་ཡག་ཆེད་དུ་རུག་རུག་བྱས་ནས་ཁ་ཚང་ཅིག་བྱུང་རོགས་བྱས་ན། མི་རིགས་མ་བརླག་པ་བྱེད་ཡག་དང་ག་རྗེས་མ་གར་སོགས་ད་ང་རང་ཚོ་བོད་པ་རེད་ཟེར་ཁ་ཚང་ཟུར་དུ་བསྟན་ཡག་ཅིག་དེ་འདྲས་དགོངས་བཞེས་གནང་འདུག་ཟུར་དུ་དགོས་ཀྱི་འདུག་ཟེར་ཏེ་བཙུགས་གནང་བ་རེད་ཟེར། ཕ་དེ་འདྲའི་བཀའ་མོལ་བྱུང་བ་རེད་ཟེར་དེ་འདྲའི་གསུང་སྲོལ་དེ་འདྲ་འདུག་གང་ལྟར་གཞིས་ཆགས་ཐོག་མར་བཙུགས་ཡ་དེ་སྦེལ་ཀོབ་པའི་60་ཐམ་པ་ལོར་དུ་བཙུགས་པ་ན། བཙུགས་པ་གནང་རེད། གཞིས་ཆགས་བཙུགས་དུས་ཙམ་པ་ཁ་ཤས་ཀྱི་དགོངས་པ་བྱས་ན་ལམ་སང་ཕར་འགྲོ་ཆོག་ཆོག་བསྡད་ཆོག་ཆོག་ཡོད་པ་བཟོ་འདྲ་དེ་འདྲ་དགོངས་ཀྱི་འདུག་སྐབས་དེ་དུས་དེ་འདྲ་རེད་མི་འདུག་གཞིས་ཆགས་བྱས་ནས་ད་ག་ས་ག་ནས་མར་ཕྱིན་ས་ཆ་དེ་ང་ཚོ་ལ་འདི་རེད་ཟེར་ཏེ་ན། དེ་དུས་གླིང་དེ་པའི་ཤིང་ནགས་ཟེར་ཡིན་དུས་ཤིང་ཚང་མ་གཏུབ། ཨ་ནི་ཁོད་སྙོམས་པོ་ས་ཆ་ཁོད་སྙོམས་པོ་བྱས་ནས་བསྡད་ས་གི་ཁང་པ་བརྒྱབ་ཡག་ད་ག་ནང་བཞིན་བྱས་ནས་མི་གའི་ཞིང་ཁ་བཏབ་ཡག་གི་ས་ཆ་ཁོད་སྙོམས་ཡག་བྱས་ནས་མི་མང་རང་གིས་དཀའ་ལས་བརྒྱབ་ནས་འདུག་བྱས་ནས་འདི་བྱས་པ་མ་གཏོགས་འདི་དང་པོ་ནས་བསྡད་ཆོག་ཆོག་འགྲོ་ཆོག་ཆོག་ཟ་ཆོག་ཆོག་དེ་འདྲ་གང་ཡང་མ་རེད། དེ་དུས་སྐབས་དེ་དུས་ཀྱི་མི་རབས་ཚོས་ཧ་ལས་པའི་སྐུ་ངལ་དེ་འདྲ་བསྐྱོན་བཞག་སྐྱབས་མགོན་རིན་པོ་ཆེ་གཟིགས་སྐོར་ལ་ཕེབས་པའི་ཁ་ཐུག་དེ་རྒྱ་གར་གཞུང་གི་མི་སྒེར་བཞུགས་ས་འགྲུལ་ཁང་དང་དེ་འདྲའི་གྲ་སྒྲིག་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་མི་མང་མཉམ་པོ་ལ་ཡ་གུར་ཕུབ་ན་གུར་ནང་ལ་བཞུགས་ནས། དེ་མི་མང་ལ་སེམས་ཤུགས་ཆག་ཡ་དང་། སྐྱིད་སྡུག་མཉམ་མྱོང་གི་དང་གདུང་སེམས་མཉམ་སྐྱེད་ཚུལ་དུ་བྱས་ནས་གང་ལྟར་མི་མང་མཉམ་པོ་ལ་བཞུགས་ནས་གུར་དབུ་གུར་འོག་ལ་བཞུགས་ནས་མི་སྒེར་དེ་འདྲ་གནང་བ་དང་། བྱས་ནས་ཕྱིས་སུ་ག་ལེར་བྱས་ནས་གང་ལྟར་ལྷོ་ཕྱོགས་བྱས་ནས་ང་ཚོ་གཞིས་ཆགས་ལྔ་དང་ཨ་ནི་བན་དྷ་ར་དང་ཨོ་རི་ས་མན་པར་བྱས་པའི་གཞིས་ཆགས་ཆེ་ཁག་ཁག་བརྒྱད། དེ་མ་ཡིན་པའི་གཞིས་ཆགས་ཆུང་ཁག་ཁག་30བྱས་ནས་རྒྱ་གར་དང་བལ་ཡུལ་འབྲུག་བྱས་ནས་དུ་བྱུང་བཞག་བལ་ཡུལ་བྱུང་བའི་ཁ་ཐུག་དེ་བལ་ཡུལ་དེ་ཡང་བལ་ཡུལ་རྒྱལ་པོ་མ་ཧིན་དྲ་དང་སྐབས་དེའི་སྲིད་བློན་མི་ས་ཏུལ་སི་ཞུ་ཡ་ཁོང་གཉིས་ལ་སྐུ་མདུན་རང་གི་བཀའ་ཡིག་གནང་ནས་བོད་པ་ཚོར་ཡང་གཞིས་ཆགས་དང་དེ་འདྲ་རྒྱབ་ཡག་ཐོག་ལ་བལ་ཡུལ་གཞུང་གི་རོགས་པ་གནང་དགོས་ཀྱི་འདུག་ཞུས། བལ་ཡུལ་གཞུང་གིས་ས་ཆ་གནང་བ་རེད། ས་ཆ་གནང་བ་གཅིག་ལ་འདི་ཁང་པ་རྒྱབ་ཡག་དང་འཛུགས་སྐྲུན་འདི་གས་དེ། ག་རེ་ཟེར་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོ། International Red Cross དང་ཨ་ནི་སུད་སི་གི་ས་ཏ་ཟེར་ཏེ་དེ་ཚོགས་པ་ཞིག་འདུག་དེ་གས་ཐུན་མོང་གི་ཐོག་ནས་བལ་ཡུལ་ཕ་གིའི་གཞིས་ཆགས་རྒྱག་ཡག་དེ་གཞིས་ཆགས་ཁག་དྲུག་བརྒྱབ་པ་རེད། དེ་ནས་འབྲུག་ལ་གཞིས་ཆགས་རྒྱག་ཡག་དེ་འབྲུག་གཞུང་ལ་སྐབས་དེ་ཡང་འབྲུག་གི་རྒྱལ་པོ་འཇིགས་མེད་རྡོ་རྗེ་མཆོག་ལ་ཡང་ཨ་ནི་དེ་ནས་སྐུ་མདུན་ནས་བཀའ་ཡིག་གནང་ནས་རོགས་པ་བྱེད་རོགས་བྱེད་ཟེར་བོད་པ་ཚོ་བསྡད་ས་དེ་ཞུ་དུས་སོང་འབྲུག་གཞུང་གི་ས་ཆ་དེ་བཟོས་རེད་ན། ཡི་གེ་འཛུགས་སྐྲུན་འགྲོ་སོང་ཆ་ཚང་ལ་ཁང་པ་དང་སློབ་གྲྭ་དང་གླིང་འགྲོ་སོང་རྒྱ་གར་གཞུང་གིས་འགྲོ་སོང་བཏང་ནས་ཡོད་འབྲུག་ནང་ལོགས་ལ་ཆ་ཚང་འོ་འདུག་བྱས་ནས་བྱུང་འདུག་ཞུ་ཡ་ཡིན། དེ་ནས་དེ་ཙམ་བོད་པ་ཙམ་མ་ཟད་པའི་ད་ལྟ་ག་རེ་ཟེར་བོད་ལ་ཡོད་པའི་ལ་དྭགས་ཁ་ཆེ་དེ་འདྲ་མང་པོ་ཡོད་རེད། ཁ་ཆེ་ཤུགས་ཆེན་པོ་དེ་ཁོང་ཚོ་དངོས་གནས་བྱས་ན་མི་རིགས་འདི་རྒྱ་གར་ཁོངས་གཏོགས་ཅན་ནས་ལོ་མང་པོ་རིང་ལ་ད་བོད་ནང་ལོགས་དཔེར་ན་རྒྱལ་བ་ལྔ་པའི་སྐུ་དུས་ནས་བཟུང་ནས་བོད་ནང་ལོགས་ཕར་ཁོང་ཚོ་བསྡད་ནས་དེ་ཡིན་དུས་ཚུར་སུ་ཚུར་ཡོང་དུས་ཁོ་རང་ཚོ་རང་རྒྱ་གར་ཡིན་པ་ཅིག་ལ་རྒྱ་གར་མཉམ་པོ་ལ་འཛུལ་ནས་བསྡད་དུས་བསམ་པ་ལ་དེ་དཀའ་ངལ་འཕྲད་ནས་ཁོ་རང་ཚོ་གཞིས་ཆགས་ཁ་སང་ཡོང་བ་ཅིག་ཟེར་ཏེ་ཚུར་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས། སྐུ་མདུན་ནས་རྒྱ་གར་གཞིས་ཆགས་ལས་ཁུངས་དང་ཨ་ནི་སྐབས་དེ་དུས་ཀྱི་ཅིག་ཇམ་མུ་དང་ཀ་ཤི་མིར་གྱི་Chief Minister Sheikh Abdullah ཞེས་ཁོ་རང་ལ་བཀའ་མོལ་གནང་ནས་ཨ་ནི་ད་ལྟ་ང་ཚོ་སི་རི་ན་གར་ཁ་ཆེ་གཞིས་ཆགས་ཁ་ཚང་ཅིག་བཙུགས་ཐུབ་ཡོད་རེད། གཞིས་ཆགས་དེའི་གཟིགས་རྟོག་དེ་དེ་རིང་ཁ་སང་ཡིན་ནའི་ང་ཚོ་སློབ་གྲྭ་དང་དེ་བ་འགྲོ་སོང་དང་མཐུན་འགྱུར་ཐོག་ལ་བོད་གཞུང་ངོས་ནས་དེ་རིང་ཁ་སང་གནང་དང་གནང་བཞིན་པ་དེ་ནི་འོ་འདུག་སེ་རེད། དེ་ཨ་ནི་གཞིས་ཆགས་དེ་ཚོའི་ནང་ལོགས་ལ་ད་མཉམ་འབྲེལ་དང་བ་ཕྱུགས་ཀྱི་ཕྱུགས་ཟོག་ཚོའི་འབྲེལ་རིས་འདྲ་དང་ད་ག་ནང་བཞིན་བྱས་ནས་ཞིང་ཁ་རྨོ་ཡག་གི་ཊེག་ཊར་སེག་ཤན་ཟེར་ཐོག་མ་དེ་འདྲའི་ཐོག་ལ་གཞིས་ཆགས་དེ་ནང་ལ་གཞིས་ཆགས་ཚང་མ་ལོག་ལ་སློབ་གྲྭ་ཡོད་པ་བྱས་འོ་དེ་འདྲ་བྱུང་ཡོད་རེད། དེ་ནས་གཞིས་ཆགས་ཀྱི་མི་རྒན་པ་ཚོ་གི་ཆེད་དུ་ད་ང་ཚོ་གཞིས་ཆགས་ཁག་ནང་ལོགས་ལ་དེ་རིང་ཁ་སང་ཆ་བཞག་ན་རྒན་གསོ་ཁང་14ཙམ་བཙུགས་ཐུབ་པ་བྱས་འདུག་བྱུང་ཡོད་རེད། འོ་འདུག་སེ་རེད། དེ་ནས་ད་མ་ཞུས་ཏེ་བོད་ཕྱི་ནང་གཉིས་ཀྱི་འབྲེལ་བའི་སྐོར་དེ་བྱུང་དུས་དེ་ག་འདྲ་སེ་བྱུང་ཡོད་ན་བསམ་པ་ཅིག་རྣམ་པ་ཚོ་དགོངས་ཀྱི་ཡོད་ན། དེ་ང་རས་ཤེས་པ་བྱས་ན་1978ལོ་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དུས་ཆེན་གསུང་འཕྲིན་ནང་ལོགས་ལ། རྒྱ་མིས་བོད་ནང་ལོགས་ཡར་རྒྱས་དང་འཛུགས་སྐྲུན་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོད་ཟེར་ཏེ་ཡང་ཡང་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་ཡོད་པ་ཡིན་ན། ཨ་ནི་བོད་དེ་སྒོ་ཕྱེ་དགོས་ཀྱི་འདུག་ཕྱེ་ནས་ཨ་ནི་ཕྱི་རྒྱལ་ཚགས་པར་རྒྱག་མཁན་དང་ཕྱི་རྒྱལ་མི་སྣ་བོད་ནང་ལོགས་ལྟ་སྐོར་འགྲོ་ཆོག་ཡ། ད་ག་ནང་བཞིན་བོད་པ་ཚོ་ཡིན་ནའི་ད་ང་ཚོ་ལོ་20རྩ་གྲངས་ཅིག་ཁ་བྲལ་བྱས་ནས་བསྡད་པ་རེད། གཞིས་བྱེས་གཉིས། དེ་དུས་ཕར་ཚུར་གཉེན་འཕྲད་གོ་སྐབས་ཅིག་དགོས་ཀྱི་འདུག་ཟེར་ཏེ་གསུང་ཆོས་གསུང་འཕྲིན་ནང་ལོགས་ལ་འབོད་སྐུལ་བྱས་ནས་འདུག་ཟེར་ནས་བཀའ་གནང་ཡོད་རེད། དེ་ནས་དེའི་གི་གསུང་ཆོས་དུས་ཆེན་དེ་ཕྱི་ཟླ་3པའི་ནང་ལ་འགྲོ་བ། དེའི་ལོ་གི་ལོ་མཇུག་དེ་ཡང་ཕལ་ཆེར་ཕྱི་ཟླ་12དེ་འདྲ་ཞིག་ནང་ལོགས་ལ་ཡ་ཧོང་ཀོང་ལ་བཞུགས་པའི་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་སྐབས་དེ་དུས་ཧོང་ཀོང་ལ་བཞུགས་དོན་རྒྱག་རེད་མང་ག་དེ། ཕ་གིར་དེ་ཡ་རྒྱ་མིའི་ཁོ་ཚོ་གསར་འགྱུར་ལས་ཁུངས་ཅིག་རེད། ཤིན་ཧྭ་གསར་འགྱུར་ཁང་ཟེར། དེ་གི་འགན་འཛིན་ལི་ཅུ་སུན་ཟེར་དེ་གི་ཨ་ནི་སྐུ་ངོ་རྒྱ་ལོ་ལགས་དང་ཁོ་རང་གཉིས་ཆར་ལོག་གི་ངོ་ཤེས་པ་ཕྱི་རྒྱལ་ཨ་མི་རི་ཀ་མི་རིགས་མེད་འགྲོ་ཕལ་ཆེར་ཇོན་ཌོལ་ཕིན་ཟེར་ཁོ་རང་ལ་ཡ་ཕར་ཚུར་ཁོ་རང་བརྒྱུད་ནས་ཕར་ཚུར་འབྲེལ་བ་བྱས་ནས་ཨ་ནི་ཁོ་གཉིས་ནས་མཇལ་འཕྲད་བྱུང་། མཐའ་མ་ཨ་ནི་ཤིན་ཧྭ་གསར་འགྱུར་ལས་ཁུངས་འགན་འཛིན་གྱིས་ཨ་ནི་སྐབས་དེ་དུས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་སྐུ་ངོ་རྒྱ་ལོ་ལགས་ཅིག་མཇལ་འཕྲད་གནང་ཡག་ཐུགས་འདོད་འདུག་གང་མགྱོགས་མགྱོགས་ཅིག་མར་ཕེབས་དགོས་ཀྱི་འདུག་ཟེར་ཏེ་དེ་གསུངས་པ་རེད། ཟེར་ཏེ་བཀའ་མོལ་བྱུང་འདུག་སྐུ་ངོ་རྒྱ་ལོ་ལགས་ང་ སྐུ་སྒེར་ངོས་ནས་ཕར་རྒྱ་ནག་ལ་འགྲོ་དགོས་ཡ་དང་བཀའ་མོལ་ཞུ་དགོས་ཡ་གལ་དགོས་མེད། ད་བོད་དོན་གྱི་ཐོག་ལ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་སྙན་སེང་དང་བཀའ་འཁྲོལ་མེད་པ་ལ་ཨ་ཚོ་ཕྱིན་ན་འགྲིག་གི་མ་རེད་ཅེས་ཏེ་གསུངས་ནས། སྐབས་དེ་དུས་ཚུར་དེ་ནས་ཕྱི་ཟླ་དང་པོའི་ནང་ལོགས་ཚུར་རྒྱ་གར་ལ་སྐུ་ངོ་རྒྱ་རི་ལགས་ཚུར་སྙན་སེང་ཞུ་གར་ཕེབས་པའི་ཁ་ཐུག་ཏུ་སྐུ་མདུན་དེ་དུས་ཀཱན་པུར་ལ་ཡ་ཚོགས་འདུ་ཅིག་བགྲོ་གླེང་ཚོགས་འདུ་ཅིག་བྱས། ཚོགས་འདུ་དེའི་ནང་ལ་འགྲོ་བ་མིའི་མ་འོངས་པའི་མདུན་ལམ་ཟེར་ཏེ་བརྗོད་གཞི་འདི་གི་ཐོག་ལ་ནི་མ་གིའི་ཚོགས་འདུ་རྒྱས་པོ་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། སྐབས་དེ་དུས་ཕྱིས་སུ་ཧ་གོ་ཡ་བྱས་པ་ན་འདི་གསུང་སྒྱུར་དེ་ཧིན་དིའི་སྐད་ཐོག་ལ་མར་གནང་དགོས་དུས། ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སིའི་སློབ་སྤྱི་ཡིན་པའི་ཁ་ཐུག་དེར་ཟམ་གདོང་རིན་པོ་ཆེ་གིས་དེ་གསུང་སྒྱུར་དེ་འདུག་སེ་གནང་བཞག་དེ་གནང་དུས་བྱས་གང་ལྟར་ད་སྐུ་མདུན་ནས། ང་ཚོས་རྒྱ་མི་ཁོ་རང་ཚོའི་ངོས་ནས་ཚུར་ཐུག་གི་ཡིན། ཚུར་འདུག་སེ་ལབ་ཡིན་རེད། ཨ་ལས་སྔ་དྲོས་ཕར་གས་བཤད་དགོས་ཡ་གས་ཡོད་མ་རེད། ཁྱེད་རང་ཐེངས་གཅིག་ཕར་ཅིག་འགྲོ་བཞག་ན། རྒྱ་མིས་ཚུར་ག་རེ་ཟེར་གི་འདུག་འདི་ཅིག་ཉན་ཤོག་ལ་དེ་བཀའ་འདི་གནང་འདུག་ང་རའི་བསམ་པ་ཚོ་བྱས་པ་ན་སྐུ་ངོ་རྒྱ་རི་ལགས་ལ་བཀའ་གནང་དགོས་ཡ་དེ་ག་རེ་ཟེར། རྒྱ་མིས་འབྲེལ་བ་བྱེད་དགོས་ཡ་དེ། ང་ཚོས་བར་ལམ་ཡིག་ཆ་མང་པོ་ཞིག་ནང་ལོགས་ལ་བོད་ལ་ལྟ་སྐོར་མང་པོ་ཕེབས་པ་རེད། ད་ག་ནང་བཞིན་བྱས་ནས་རྒྱ་ནག་ལ་སྐུ་ཚབ་ཕེབས་པ་རེད། བོད་གཞུང་སྐུ་ཚབ་ཟེར་ཡ་དེ་འདྲ་བཀའ་ཤག་སྐུ་ཚབ་ཟེར་ཏེ་ཚིག་འདི་མང་པོ་ཞིག་བྲིས་འདུག་རེད། འདི་ང་རང་ཚོའི་ངོས་ནས་འདི་བྱས་པ་རེད། ཡིན་ནའི་རྒྱ་མི་དང་དངོས་སུ་བོད་ནང་ལོགས་ལ་ལྟ་སྐོར་བྱས་པ་ནས་རེད། རྒྱ་ནག་ལ་མ་གིའི་སྐུ་ཚབ་ཕེབས་པའི་ཁ་ཐུག་དེ་ཡང་བོད་གཞུང་ཟེར་ཚིག་དེ་བེད་སྤྱོད་བཏང་དེ་རྒྱ་མི་ངོས་ལེན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཟེར་ཡ་ཞིག་དེ་རེད། དེ་ཡིན་དུས་རྒྱ་མིས་ཕ་གིའི་སྐུ་ངོ་རྒྱ་རི་ལགས་ལ་འབྲེལ་བ་གནང་དགོས་ཡ་དེ་སྐུ་མདུན་གྱི་སྐུ་མཆེད་སྐུ་བགྲེས་པ་ཡིན་པའི་ཆ་ནས་ཨ་འདུག་བྱས་ནས་རྒྱ་མིས་དེ་དུས་ནས་སྲིད་ཇུས་བཟོ་འདྲ་ཞིག་ཁོ་རང་ཚོ་ག་རེ་ཡོད་པ་དེ་ལ་འགྱུར་བ་མེད་པ་བྱས་ནས་ཚུར་ཟིན་བསྡད་པ་ཅིག་ལ་ང་རའི་ལྟ་སྟངས་ཀྱི་ཐོག་ལ་འདི་འདྲ་ཞིག་འདུག་དེ་ནས་འདུག་བྱས་ནས་གང་ལྟར་བྱས། དེ་ནས་ཕྱི་ཟླ་3་པའི་གི་ཚེས་13་ཉིན་ག་དེ་ཡ་འདི་རེད། 79་ལོ་དེ་ཡ་མ་གིའི་པེ་ཅིང་ལ་སྐུ་ངོ་རྒྱ་རི་ལགས་མར་ཕེབས་ནས་ཨ་ནི་ཏེང་ཞའོ་ཕིང་བྱས། ཨ་ནི་སྐབས་དེ་དུས་མི་རིགས་ལས་ཁུངས་དང་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ཨུ་ལམ་ཕུ་ཞུ་ཡ་ཚོ་སོག་རིགས་སོག་པོའི་མི་རིགས་ཡིན་པ་བྱས། འདི་ལྷན་རྒྱས་ཚོ་ལ་བཀའ་བསྡུར་བྱས་ནས་ད་བཀའ་བསྡུར་མང་པོ་གནང་བ་རེད་དེ། དོན་དག་རྡོག་རྡོག་འདྲ་དེ་ཏེང་ཞའོ་ཕིང་ཚུར་གསུང་ཡ་དེ་ཡ་ད་ལྟ་ང་ཚོ་རྒྱ་ནག་ནང་ལོགས་ལ་ཡ་མི་རིགས་འདྲ་མཉམ་དང་རྒྱ་གར་ག་རེ་ཟེར་བོད་པ་དང་རྒྱ་མི་འདྲ་མཉམ་ཡིན་ཟེར་དེ་ཤེས་དགོས་རེད། མི་རིགས་འདྲ་མཉམ་དང་ཆོས་དད་རང་མོས་ཀྱི་སྲིད་ཇུས་དེ་གཏན་འབེབས་ཚར་བ་ཡིན། བོད་པའི་ངོས་ནས་བོད་རང་བཙན་ཟེར་ཡ་འདི་དང་རྒྱ་ནག་གང་ལྟར་དུམ་བུ་དང་ཁ་བྲལ་བཏང་ཡག་གི་དེ་འདྲའི་གཏམ་བཤད་ཅིག་བྱས་པ་ཡིན་ན་དུས་ནམ་ཡང་ང་ཚོས་ཁས་ལེན་ཐུབ་ཀྱི་མ་རེད། དེ་ཐག་ཆོད་པོ་ཐོག་ཅིག་བཤད། དེ་མ་ཡིན་པའི་གནས་ཚུལ་གྱི་ཐོག་ལ་ང་ཚོ་གོ་བསྡུར་བྱས་ན་དཀའ་ངལ་སེལ་མི་ཐུབ་པ་གང་ཡང་ཡོད་མ་རེད་ཟེར་ཏེ། བཀའ་མོལ་འདི་བྱུང་བ་རེད། བཀའ་མོལ་འདི་གཞི་ལ་བཞག་ནས་ཨ་ནི་བོད་ནང་ལོགས་79་ལོ་ལ་སྐུ་ཚབ་ཐེངས་དང་པོ་བྱས་ནས་ད་ལྟ་དེ་དུས་ད་གཞུང་ཞབས་བགྲེས་པ་འདི་འདྲ་གཙོ་བོར་བྱས་པའི་གཞུང་ཞབས་རྣམ་པའི་ཐོག་ལ་སྐུ་ངོ་འཇུ་ཆེན་དང་སྐུ་ངོ་ཕུན་ཚོགས་སྐུ་ངོ་སྟག་ལྷ་ཟེར་ཏེ་ཁོང་ཚོ་གང་ལྟར་ཅིག་གཞུང་ཞབས་ངོས་ནས་ལྔ་ཟེར་ནས་ཕེབས་པ་རེད། དེ་ནས་80་ཐམ་པའི་ནང་ལོགས་ལ་བཙན་བྱོལ་ནང་ལོགས་འཚར་ལོངས་བྱས་པའི་ལོ་གཞོན་པ་ལྔ་བོད་ནང་ལ་ལྟ་སྐོར་བྱས་པ་འདི་ནང་ལོགས་གཅིག་ང་འདི་ནང་ལོགས་ཡོད། ང་ཚོ་ཕྱི་ཟླ་5་པའི་གི་ཚེས་1་ནས་གི་རྒྱ་གར་ནས་ཐོན། ཚུར་རྒྱ་གར་ལ་རྒྱ་གར་རང་བཙན་རག་པའི་ཉིན་མོ་དེ་8་པའི་ཚེས་15་ནས་གི་ལྡི་ལི་འབྱོར། ཟླ་བ་3་དང་ཕྱེད་ཀ་ཙམ་རིང་ལ་བོད་ས་ཁུལ་འདྲ་མི་འདྲ་ནང་ལྟ་སྐོར་ཕྱིན་ནས་འདི་བྱས་པ་ཡིན། ད་སྐུ་ཚབ་དེའི་རྗེས་སུ་80་ཐམ་པའི་ལོ་རང་ལ་ཡ། ཨ་ནི་སྐུའི་གཅེན་མོ་རྗེ་བཙུན་པདྨ་ལགས་མཆོག་དང་སྐུ་ངོ་རབ་བརྟན་ལགས་གཙོས་པའི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ཡང་སྐུ་ཚབ་ཚོགས་ཁག་ཅིག་དེའི་རྗེས་ལ་གང་ལྟར་སྐུ་ཚབ་བཞི་པ་དེ་ནང་ལོགས་ལ་ཨ་ནི་ད་སྤྱི་ཚོགས་དང་འབྲེལ་བ་ཡོད་པའི་མི་སྣ་སྣ་ཚོགས་བྱས་ནས་གང་ལྟར་སྐུ་ངོ་ཀུན་བདེ་གླིང་དང་གྲའུ་དཔོན་དང་ཨ་ལགས་འཇིགས་མེད་ལ་སོགས་པ་བྱས་ནས་ཁོང་ཚོ་ཁག་ཅིག་བྱས་ནས་ཕེབས་ནས་འདུག་ཕེབས་རེད། ང་ཚོ་ཚང་མ་ལོ་སྒྲིག་འགྲོ་དུས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ཡ་དེ་ངོ་བོ་གི་ཐོག་ལ་ཕ་གིར་འགྲོ་བ་རེད་མ་གཏོགས་བོད་གཞུང་ཟེར་ཏེ་རྒྱ་མི་ལ་སྐད་ཆ་བཤད་ས་ཁོ་རང་དེ་ཡོད་མ་རེད། གང་ཟེར་རྒྱ་མི་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། འོ་འདི་སྐུ་ཚབ་ཟེར་འདིའི་ཐོག་ལ་འདུག་ཕྱིན་པ་རེད། ཕྱིན་པ་རེད། དེ་ནས་བྱས། དེ་ནས་འདི་དང་མུ་མཐུད་ནས་82་དང་84་ལོ་ལ་ཡང་སྐུ་ཚབ་མར་ཕེབས་པ་རེད། ག་རེ་ཟེར་རྒྱ་ནག་ལ། བཀའ་བསྡུར་གནང་ག་ད་ལས་དོན་དངོས་གཞིའི་ཐོག་ལ་བཀའ་བསྡུར་གནང་ཡ་བྱས་ཁོང་ཚོ་མ་ག་ཕེབས་ནས་ཨ་ནི་འདུག་བྱས་ནས་ཕེབས་ཐུབ་པ་རེད། དེ་བྱས་ནས་གང་ལྟར་གཞིས་བྱེས་མཉམ་འཛོམས་བྱས་ནས་ང་ཚོ་ཕར་ཚུར་འགྲོ་འོང་འགྲོ་ཡག་གི་དེ་གོ་སྐབས་བྱུང་བ་སོང་ན་བོད་ནང་ལོགས་ནས་ཚུར་ཕེབས་པའི་ནང་ལོགས་ནས་དགེ་འདུན་པ་གཅིག་པོ་ལ་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ལ་14000་ང་ཚོས་བསྡོམས་པས་འདུག་ཕེབས་ཐུབ་པ་རེད། དེ་ག་ཕེབས་པ་དེ་ཕྱོགས་གཅིག་ནས་བཙན་བྱོལ་ནང་ལོགས་ལ་དགོན་པ་གྲྭ་ཚང་ཚང་མ་ལ་ཚ་ཏིག་ཏིག་བྱས་ནས་ཡག་པོ་ཆགས་ཐུབ་ཡ་གཅིག་དང་། ཁོང་ཚོས་རྒྱ་གར་ནང་ལོགས་སློབ་གཉེར་གནང་ནས་མང་པོ་ཅིག་བོད་ལ་ཕར་ལོག་ནས་དགོན་པ་གྲྭ་ཚང་ཁག་གི་མཁན་པོ་དང་སློབ་དཔོན་དང་ཆོས་དགེ་བྱས་དགེ་རྒན་གནང་ནས་གང་ལྟར་བསྟན་པ་སླར་གསོའི་ཆེད་དུ་ཞབས་འདེགས་ཆེན་པོ་སྒྲུབ་ཐུབ་ཡོད་རེད། ད་ག་ནང་བཞིན་སློབ་ཕྲུག་ཆ་བཞག་པ་ཡིན་ན་79་ཚུན་ཐབས་ནས་ཚུར་ཙི་ཙི་གསུམ་པོ་སློབ་ཕྲུག་ཕལ་ཆེར་ཚང་མ་བསྡོམས་པས་12000་ཙམ་ཅིག་བྱས་ནས་ང་ཚོའི་གཙོ་བོ་བོད་ཁྱིམ་གཉིས་ཀྱི་གཙོ་བོར་བྱས་པའི་སློབ་གྲྭ་ཁག་ཚང་མ་ནང་ལ་འདུག་ཟེར་ནས་བཞེས་ཐུབ་པ་བྱས། འདི་གས་ཀྱི་ནང་ལོགས་ལས་གཞུང་ལ་ཞབས་ཕྱིའི་ཐོག་ལ་ཕན་ཐོགས་བཟོས་པ་མང་པོ་བྱུང་ཡོད་རེད་ལ། ཨ་ནི་ཡང་སོ་སོ་སོའི་མི་ཚེ་སྐྱེལ་ཡག་གི་ཐོག་ལ་ཡིན་ནའི་རེད། གང་ལྟར་ཚང་མ་ལོ་མི་ལ་རེད་མ་གོ་གང་ལྟར་ཧྲ་ཏག་ཏག་ར་ཡག་པོ་བྱུང་ཡོད་རེད། དེ་ནི་ཏོག་ཙེ་སློབ་ལོ་ཡ་ལོ་མཐོ་བ་དེ་གས་དེ་ཕ་གའི་གསོག་སྒར་སློབ་གྲྭ་ཟེར་དེ་ལ་5500་བྱུང་མེད་འགྲོ། དེ་འདྲ་བྱས་ཨ་ནི་1500་བྱས་ནས་དེ་འདྲ་བྱུང་ཡོད་རེད། དེ་ནས་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་ཀྱི་བཙོན་པ་བྱས་ནས་ད་ལྟ་བར་དུ་ནང་མི་དང་ཚང་མ་བྱས་ནས་2300་ཙམ་ཞིག་ཕར་བཏང་ཐུབ་པ་རེད། དེ་ཆབ་སྲིད་བཙོན་པ་ཚོ་བཏང་དུས་ཨོ་སི་ཀྲེ་ལི་ཡ་ལ་ཐོག་མར་བཀའ་མོལ་གནང་ནས་དེ་བྱས་པའི་ཁ་ཐུག་ཨ་ནི་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཕ་གིར་དོན་གཅོད་གནང་བའི་ཁ་ཐུག་བཀའ་མངགས་གནང་ནས་ད་དེ་བྱས་ནས་ཐོག་མར་དེ་བྱས་ཏེ་97་ལོ་ལ་དང་པོ་དེ་ཕར་ཕྱིན་པ་རེད། ག་རེ་ཟེར་ད་གཞིས་ཆགས་བྱས། དེ་ནས་ད་གྲངས་ཀ་དེ་ཡར་དེ་ཕ་གི་ཕ་གི་ཕ་གི་བྱས་ནས་ནང་མི་དང་ཚང་མ་བྱས་ནས་ད་ལྟ་2300་ཙམ་ཞིག་ཕར་འགྲོ་ཐུབ་པ་རེད། དེ་དུས་ཨོ་སི་ཀྲེ་ལི་ཡའི་གཞུང་གིས་ཆབ་སྲིད་པ་ཟེར་ཚིག་དེ་ཡོད་མ་རེད། བོད་པ་སྐྱབས་བཅོལ་བ་ལ། བོད་མི་སྐྱབས་བཅོལ་བ་ལ་གནང་བ་རེད། ཡིན་ན་ཡང་ང་རང་ཚོའི་གཞུང་གི་ངོས་ནས་ད་ཆབ་སྲིད་བཙོན་པ་འདི་འདྲ་མང་པོ་ཅིག་ཚུར་འབྱོར་བ་རེད། ཁོང་ཚོས་བོད་ནང་ལོགས་ལ་བོད་སྤྱི་པའི་གི་དོན་དག་ལ་སོ་སོ་བློས་བཏང་ནས་སྤྱི་པའི་གི་དོན་དག་སེམས་ཁུར་བྱས་སྡུག་དཀའ་ལས་མང་པོ་ཅིག་མྱངས། ཨ་ནི་བོད་ནང་ལོགས་གནས་མ་ཐུབ་པ་བྱས་ཚུར་བཙན་བྱོལ་ཕེབས་པ་ཡིན་དུས་ཁོང་ཚོ་ལ་དམིགས་བསལ་གཟིགས་རྟོག་མི་འདྲ་ཅིག་ག་རེ་ཟེར་གཞན་དང་མི་འདྲ་ཞིག་དགོས་ཀྱི་ཡོད་ཙང་ད། བོད་གཞུང་གིས་ཐོག་མར་མི་སྣེ་ལེན་དང་དུ་བ་མཐུན་འགྱུར་རོགས་པ་བྱེད་ཡག་ཡོང་གི་རེད་དེ། མུ་མཐུད་ནས་འདི་བྱེད་ཡག་དེ་གཞུང་གི་གནས་སྟངས་ཀྱི་ཐོག་ནས་དགོས་ངེས་ཅིག་རེད་ལ། ཁོ་རང་ཚོ་ལས་ནང་མི་བུ་ཕྲུག་ཚང་མ་ལོག་ལ་འདི་དཀའ་ངལ་སེལ་ཐུབ་ཡག་གི་ཆེད་དུ་ཨ་ནི་ཆབ་སྲིད་བཙོན་པ་ཚོ་ཕར་ཨོ་སི་ཀྲེ་ལི་ཡ་ལ་བཏང་གནང་ཡག་འདི་ཐོག་མར་འདུག་བྱས་ནས་བྱུང་བ་རེད། ཅེས་བོད་ལ་གཉེན་འཕྲད་འགྲོ་མཁན་བྱས་ནས་བྱུང་བ་རེད་དེ། གཉེན་འཕྲད་འགོ་བཙུགས་པའི་79་དུ་བ་ཅན་འདི་དང་པོ་དང་པོ་འགྲོ་མཁན་དེ། ཕལ་ཆེར་སུད་སི་ན་ཡོད་པའི་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཀྱི་སྐུ་མཆེད་ཚུལ་ཁྲིམས་རྟགས་གསལ་ཞུས་ཏེ། ཁོ་རང་བཙན་བྱོལ་ནང་ལོགས་ནས་བོད་ལ་ལྟ་སྐོར་འགྲོ་མཁན་དང་པོ་དེ་རེད། ཁོ་རང་རེད། ད་འདིའི་རྗེས་ལ་ནི་ག་ལེ་ག་ལེ་ག་ལེ་ཕྱིན་ཏེ་རིམ་པས་འདུག་ཅིང་མུ་མཐུད་མང་པོ་ཕྱིན་འདུག་ཅིང་འགྲོ་ཐུབ་པ་བྱུང་ཡོད་རེད། དེ་ནས་ད་བཞུགས་ཞོར་དེ་ཡ་ཆབ་སྲིད་འཕོ་འགྱུར་སྐོར་སྐུ་མདུན་ནས་སྐུ་དབང་མར་རྩིས་སྤྲད་ཡ་དེ་སྐོར་ནས་རོབ་ཙམ་ཞིག་མར་གནས་ཚང་ཞུ་ཡ་ལ། སྐུ་མདུན་ནས་སྐུ་དབང་ཆབ་སྲིད་སྐུ་དབང་མར་རྩིས་སྤྲད་ཡ་དེང་སང་ཁ་ཅིག་གིས་ད་སོ་སོ་སོ་རང་སྣང་གང་དྲན་གྱི་འདྲ་མི་འདྲ་སྐད་ཆ་ཚོ་ཟེར་ནས་བཤད་བསྡད་ཀྱི་འདུག་ཡིན་ནའི་རྒྱབ་ལྗོངས་ཀྱི་ང་ཚོ་གནས་ཚུལ་དེ་ག་རེ་བྱས་ནས་མར་སྐུ་དབང་དེ་རྩིས་སྤྲད་པ་རེད། དགོངས་པ་ལ་ག་འདྲས་སེ་འཁོར་བ་ཡིན་མེད། དེ་གས་དེ་ཅིག་མཁྱེན་ན་ཡག་པོ་མེད་འགྲོ་བསམ་བྱུང་། ཅེས་ཙམ་པ་གཙོ་བོ་དེ་སྐུ་མདུན་དགོངས་པ་འཁོར་ཡ་བྱས་རྒྱལ་བ་སྐུ་ཕྲེང་གཅིག་དགོངས་པ་རྫོགས། ཡང་སྲིད་ཕེབས་ནས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པའི་དེའི་བར་མཚམས་ལ་དེ་ཡ་ཨ་ནི་རྒྱལ་ཚབ་དང་སྲིད་སྐྱོང་གི་ཐུགས་འགན་བཞེས་དགོས་དུས། བོད་པ་འདི་ཆབ་སྲིད་ཀྱི་གཞུང་གི་མཐོ་རིམ་མི་སྣའི་ནང་ལོགས་ལ་ཤོག་ཁག་དབང་ཆ་འཐབ་རྩོད་ཐོག་ལ་ཤོག་ཁག་ཕྱིན། ཤོག་ཁག་ཕྱིན་ནས་ནང་ཁུལ་ཕར་ཚུར་ག་རེ་ཟེར་ད། གཅིག་གི་རྐང་པ་གཅིག་གིས་འཐེན་པ་ཚོ་འཐེན་བྱས་ནས་གང་ལྟར་ནང་ཁུལ་ལ་སྐུ་ངལ་དཀའ་ངལ་མང་པོ་ཞིག་འཕྲད་པ་དེས་རྐྱེན་པས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་མང་པོ་ཞིག་བྱུང་། བོད་སྤྱི་པའི་དོན་དག་ལ་ལས་ཀ་འཐུས་ཤོར་མང་པོ་ཞིག་ཕྱིན་ནས་ཚགས་མ་ཚུད་པ་དང་ཡར་རྒྱས་འགྲོ་མ་ཐུབ་པ་བྱས་དེ་འདྲའི་དུ་བ་བྱས། དེ་འདྲའི་རྒྱུ་མཚན་ཡིན་དུས་སྐུ་མདུན་དགོངས་པ་ལ་ག་རེ་ཟེར་ན་སྔར་ཆོས་རྒྱལ་ སྲོང་བཙན་ཁྲི་སྲོང་ཁྲི་རལ་སྐབས་ལ་བོད་ཆོལ་ཁ་གསུམ་དེ་ཡོངས་སུ་རྫོགས་པ་ཆོས་རྒྱལ་གཅིག་གི་འོག་ལ་ཆབ་འབངས་གཅིག་པ་བྱས་ནས་འདུག་ཐུབ་པ་རེད། དེ་ནང་བཞིན་བྱས་ནས་ད་ཅིག་གང་ལྟར་འཛིན་སྐྱོང་གཅིག་གི་འོག་ལ་བོད་པ་ཚང་མ་ལོག་སྣུམ་པ་རུག་རུག་ཅིག་བྱེད་ཐུབ་ན་བསམ་པ་ཅིག་དགོངས་པ་ཅིག་སྔ་ས་ནས་ཡོད་པ་ཅིག་འོ་དེ་འདྲས་གཅིག་རེད། དེ་ནས་1642ལོ་ལ་ཡ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོ་དབུ་བརྙེས་པ་རེད། དེ་གནས་དུས་གནས་པ་ནས་བཟུང་ནས་ད་འདུག་སེ་མར་བྱས་ཡོང་དུས། འདི་རྒྱལ་བ་སྐུ་ཕྲེང་ད་ལྔ་པའི་སྐབས་ལ་ནི་མི་གནས་ཚུལ་ཐ་དད་རེད། དེ་རྗེས་ནས་དྲུག་པ་ནས་བཟུང་གང་ལྟར་སྐུ་ཕྲེང་12བར་ཐོག་ལ་གང་ལྟར་ཞེ་དྲག་སྐུ་མཉེལ་པོ་ནང་ཁུལ་ཁོ་རང་རྙོག་དྲ་ནང་ལོགས་ལ་བབས་འདུག་ཅིག་མ་གཏོགས་འདི་བྱུང་བ་རེད། ཕྱི་ལོགས་ནས་རྙོག་དྲ་ཏོག་ཏོག་ཙམ་བྱུང་ཡོད་རེད་དེ། ཡིན་ནའི་མང་ཆེ་བ་ནང་ཁུལ་ཚགས་མ་ཚུད་པ་དང་འཐུས་ཤོར་ཕྱིན་པ་དང་གྲ་མ་འགྲིག་པ་བྱས་ནས་དེ་འདྲས་ཀྱི་ཐོག་ལ་ང་ཚོ་འཐུས་ཤོར་མང་པོ་ཕྱིན་པ་ཅིག་དེ་འདྲའི་རྒྱུ་མཚན་གཅིག་བྱས། གཉིས་པ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་དགོངས་པ་ལ། ད་དགེ་འདུན་པས་བྱས་ནས་བླ་མས་བོད་ཀྱི་ཆོས་སྲིད་གཉིས་ཀྱི་སྒང་ལ་བཞུགས་ཡ་འདི་འགྲིག་གི་མི་འདུག་འདི་འགྱུར་བ་ཞིག་དགོས་ཀྱི་འདུག་དགོངས་ནས་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་སྐུ་དུས་ནས་བཟུང་ནས་ཨ་ནི་ད་ག་རེ་ཟེར་ད་གདུང་རྒྱུད་ཐོག་ནས་ཨ་ནི་ཆབ་སྲིད་ཟིན་ཡག་གི་དགོངས་པ་བཞེས་ནས་འདུག་སེ་བྱུང་བ་རེད་དེ། དེ་དུས་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཨ་ནི་དེ་སོག་པོ་ལྷ་བཟང་ཁང་གཉིས་མ་འཆམ་པ་བྱས་ནང་ལོགས་ལ་ཡང་འཛིན་སྐྱོང་གི་ཐོག་ལ་འཐུས་ཤོར་གཅིག་ཕྱིན། དེ་འདྲ་ཡིན་དུས་གང་ལྟར་ཅིག་དགོངས་པ་གཞིར་བཟུང་བྱས་ནས་ལམ་ལ་ཡང་གང་ལྟར་བྱུང་ཡོད་མ་རེད། ཡིན་ནའི་སྐུ་མདུན་དགོངས་པ་ལས་ད་གང་ལྟར་དགེ་འདུན་པས་འདི་བྱས་པས་ན་གང་ལྟར་ཆབ་སྲིད་དང་འདི་འདྲའི་ནང་ལ་འགན་ཞིག་འཁྱེར་འདི་བྱས་དགོས་དུས་ག་རེ་བྱས་ནས་བསྟན་པ་དང་དེ་འཛིན་དགེ་འདུན་པ་གཉིས་ཕྱོགས་ལོགས་ལ་ཡང་གང་ལྟར་མཐོང་ཕྱོགས་སུ་ར་ཅིག་དང་ཅིག་ཁྲིད། དགེ་འདུན་པ་དགེ་འདུན་པ་བྱས་ནས་ཕར་ཁ་བྱང་ཞུ་ཡ་བྱས་དེ་འདྲའི་དགོངས་པ་ཅིག་སྔར་ནས་ཡོད་བསྡད་པ་དང་། དེ་གཞུང་གི་འཛིན་སྐྱོང་བྱེད་སྟངས་དང་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་རེད། བཀའ་བཀོད་རྒྱུད་འཛིན་དང་ཨ་ནི་བྱས་ནས་ཞིང་བྲན་ལམ་ལུགས་ཀྱི་ཤན་ཞུགས་པ་ཤུགས་རྐྱེན་ཆེན་པོ་ཡོད་པ་ཅིག་དེ་དེ་གས་དེ་འགྱུར་བ་བཏང་ཡ་ཅིག་བྱས། གཙོ་ཆེ་ཤོས་ནི་མ་འོངས་པ་ད་ང་ཚོས་སྐུ་མདུན་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་ཟེར་ཏེ་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད་དེ། གང་ལྟར་སྤྲུལ་གཞི་སྤྱན་རས་གཟིགས་ཡིན་ནས་ད་ལྟ་མི་རང་བྱས་ནས་མར་ཕེབས་ཡོད་དུས། གང་ལྟར་སྔ་ཕྱི་མ་གཏོགས་སྐུ་མདུན་བཞུགས་མ་རེད་པ། མ་བཞུགས་པའི་སྐབས་ལ་ཡང་སྔར་ནང་བཞིན་བྱས་ནས་ཡང་ནང་ལོགས་ལ་རྩོད་པ་དང་དེ་འདྲས་མ་ཡོང་བའི་ཆེད་དུ་འགྲོ་སྟངས་འགྲོ་ལུགས་ལམ་ཁ་ཅིག་འདུག་གཏན་འབེབས་བཟོས་བཞག་ན་དགོངས་པ་ཅིག་འདི་ཤུགས་ཆེན་པོ་ཅིག་ཡོད་དུས། ཨ་ནི་དེ་དུས་དགོངས་པ་ག་རེ་ཟེར་ར། གཙོ་བོ་དགོངས་པ་དེ་དེ་འདྲ་བྱས་རེད། དེ་འདྲ་གཞི་ལ་བཞག་ནས་60ཐམ་པའི་ལོ་ལ་ཡ། ཨ་ནི་ང་ཚོ་དེ་ཚད་མེད་ཡོན་ཏན་མ་ཟད་བདེན་ཚིག་སྨོན་ལམ་བཀའ་རྩོམ་གནང་དུས་ཙམ་པར་སྐུ་མདུན་གྱིས་འདི་ནང་ལོགས་ལ་ང་ཚོས་ཐུགས་སྣང་གནང་བས་ན་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཏེ། སྙིང་དུ་བརྣག་པ་ཟེར་ན་དགོངས་པ་ལ་བསམ་པ། ཐུགས་ལ་ག་རེ་ཡོད་པ་དེ་ག་རེ་རེད་ཟེར། འདོད་པའི་དོན་དག་དེ་ག་རེ་རེད་ཟེར་ན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ཆོལ་ཁ་གསུམ་དང་བཅས་པའི་ཚང་མ་ལོགས་ལ་རང་དབང་གཙང་མ་ཞིག་ཟེར་དེ་རེད། ད་ག་ནང་བཞིན་གྱི་73ལོ་ལ་ཡ་ད་ལྟ་ལྷ་མོའི་ཕྲེང་སྐུད་ཀུན་ཁྱབ་སྤྲོས་བྲལ་མ་དེ་བྱས་པའི་ཁ་ཐུག་དེ། རང་དབང་དཔལ་ལ་རེ་ཞིང་ལྟ་ག་ཚོད་བལྟ་ནས་ན་ཐུགས་རྗེ་ཕྱག་གིས་གཏོང་བ་རྒྱང་ཕེབས་དམ་ཟེར་ཏེ། འདི་ཚིག་འདི་བེད་སྤྱོད་དང་རང་དབང་ཟེར་ཡ་དེ་དང་། ཨ་ནི་73ལོ་མཇུག་ལ་ད་ལྟ་བོད་ལྗོངས་ལྷ་སྲུང་གི་ཕྲེང་སྐུད་མ་སྨད་བསོད་ནམས་འདི་བྱས་པའི་ཁ་ཐུག་དེ། དེ་ཡང་ང་ཚོ་ཚིགས་བཅད་བརྗོད་པ་དེ། ཆོས་སྲིད་རང་དབང་གཙང་མའི་རྣ་བའི་དཔལ། འཆར་བ་ངན་སོང་དམ་དོན་སྙིང་མ་ཞུགས། དེ་གའི་ཚང་མ་ལོགས་ལ་སྐུ་མདུན་ནི་རང་དབང་ཟེར་ཏེ་འདིར་ཚིག་དེ་བེད་སྤྱོད་བཏང་ཡོད་རེད་མ་གཏོགས་རང་བཙན་ཟེར་ཐ་སྙད་དེ་ཡོད་མ་རེད། ཁ་ཤས་ཀྱིས་ཡང་དེང་སང་འགྲེལ་བཤད་ཁྱད་མཚར་ཅིག་རྒྱག་གི་འདུག་དབྱིན་ཇིའི་སྐད་ནང་ལོགས་ལ་independent་དང་freedom་ནི་ཁ་ཁ་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོའི་བོད་ཡིག་ནང་ལོགས་ལ་རང་བཙན་དང་རང་དབང་ནི་ཐ་དད་ཀྱི་དུས་དུས་ནས་དགོངས་པ་བཞེས་ནས་མ་འགྲོ་སྟངས་འཆར་གཞི་བྱས་ནས་འདུག་བྱས་ནས་བཞེས་སྟངས་ཅིག་འདུག་སེ་རེད། དེ་འདྲ་ཡིན་དུས་ཙམ་པ་གང་ལྟར་དུས་དུས་ནས་ག་རེ་ཟེར་དགོས་རེད་ད། བོད་པ་ཚང་མ་ལོགས་ལ་བོད་རང་དབང་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་དོན་དག་གང་ལྟར་གཉིས་རེད། གཅིག་དེ་བོད་ཆོལ་ཁ་གསུམ་ཁྱོན་ལ་གནས་པ་ཚང་མ་ལོགས་འཛིན་སྐྱོང་གཅིག་གི་འོག་ལ་ཚང་མ་ལོགས་རུག་རུག་བྱས་ནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་གནས་ཡ་དགོངས་པ་གཅིག་དེ་རེད། དོན་དག་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ནས་ལོ་རྒྱུས་ལ་ཡོད་པའི་ཁྲིམས་དང་མཐུན་པའི་གི་སྐུ་དབང་དེ་མི་མང་གི་འོས་བསྡུ་བྱས་པ་དེ་ལ་ཡང་མར་རྩིས་སྤྲོད་གནང་ཡག་བྱས་ནས་སྐབས་དེ་དུས་ནས་60ཐམ་པ་དུ་བ་ནས་དགོངས་པ་ལ་ དེ་ཡོད་རེད་མ་གཏོགས་ཆབ་སྲིད་ནང་ལོགས་ལ་འདུག་མུ་མཐུད་ཞུ་ཡག་གི་དེ་སྔར་ནས་མེད་པ་ཅིག་རེད། དེ་མེད་པ་དེ་གང་རེད་ཟེར། དཔེར་ན་ང་ཚོ་སྤྱི་འཐུས་ལྷན་ཁང་60ཐམ་པའི་ཟླ་བ་9པའི་ཚེས་2ནས་ཐོག་མར་དབུ་བརྙེས་པ་རེད། སྤྱི་འཐུས་ཐོག་མར་བཙུགས་པ་གནང་ཡག་དེ་ང་ཚོས་ག་རེ་ཟེར་དགོས་རེད། ད་སྐུ་མདུན་ནས་དམངས་གཙོ་གསོལ་རས་གནང་བྱུང་ཟེར་ཏེ་ཞིག་ཡོད་རེད། དོན་དག་ལ་ད་ག་རང་གནས་ཀྱི་ཡོད་རེད། རྒྱལ་ཁབ་མང་པོའི་ནང་ལ་དམངས་གཙོ་དེ་ཡར་རྩོད་ནས་བར་དུ་ལོ་ནས་ལོ་རྩོད། ཨ་ནི་དེའི་སྒང་ལ་བར་དུ་བསད་རེས་གཏུབ་རེས་བྱས་ནས་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་འདི་བྱས་པ་རེད། ང་ཚོ་འདི་བྱེད་མ་དགོས་པ་བྱུང་ནས་མ་གི་སྐུ་མདུན་རང་ནས་མར་གསོལ་རས་གནང་། ཨ་ནི་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ལམ་སྟོན་གནང་བྱས། འདི་འདྲ་འདི་འདྲ་བྱུང་བ་དེ་ཚོ་ལ་མར་ཕྱི་བལྟས་ཅིག་ཀློག་པ་ཡིན་ན། སྐབས་དེ་དུས་ནི་སྐུ་དབང་ཐོག་ལ་དབང་ཆའི་ནང་ལོགས་སྐུ་མདུན་བཞུགས་ཡ་མེད་པ་ཅིག་ཐུགས་འདོད་ཅིག་དང་། ལྷག་པར་དུ་63། ག་རེ་ཟེར་62ལོ་ལ་ཡ་རྩ་ཁྲིམས་ཟིན་བྲིས་དེ་མར་གསལ་བསྒྲགས་གནང་བ་རེད། ད་ཡོངས་ཁྱབ་བྱས་ནས་62ལོ་ལ་ག་རེ་ཟེར་གསལ་བསྒྲགས་གནང་བའི་ནང་ལོགས་ལ། ཨ་ནི་མི་མང་གི་གསུམ་ཆ་གཉིས། མི་མང་མ་རེད། སྤྱི་འཐུས་ནང་ལོགས་ལ་གསུམ་ཆ་གཉིས་ཀྱི་མང་མོས་བྱུང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་དབང་ལ་བསྒྱུར་བཅོས་བཏང་ཆོག་གི་ཡོད་ཟེར་ཏེ་63དེ་རྩ་ཁྲིམས་ནང་ལ་དེ་བཀོད་འདུག་རེད། 62ལོ་ལ་རྩ་ཁྲིམས་ཟིན་བྲིས་དེ་མར་མི་མང་ལ་ཁྱབ་བསྒྲགས་བྱས་པའི་སྐབས་དུ། ད་མི་མང་ཚང་མ་ལོག་ད་གཞན་དག་རྩ་ཁྲིམས་ཟིན་བྲིས་བྱས་ནས་མར་གཏན་འབེབས་གནང་ཡ་ད་ང་ཚོ་མི་ལོ་ལྔ་ལ་མི་གསར་པ་གནང་བའི་བཟོ་འདྲ་བྱས་ནས་ཁ་ཕྱེ་བའི་བཟོ་འདྲ་བྱས་ང་ཚོ་ཞེ་པོ་ཅིག་ཡག་པོ་བྱུང་སོང་། སྔར་དང་མི་འདྲ་བྱས་ནས་དེ་སྔ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གནང་སོང་། ཡིན་ནའི་སྐུ་མདུན་སྐུ་དབང་འགྱུར་བ་ཟེར་ཡ་དེ་ནམ་ཡང་འགྲིག་གི་མི་འདུག་བོད་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་རེད། འཕགས་མཆོག་སྤྱན་རས་གཟིགས་མིའི་གཟུགས་སུ་བྱོན་པ་དེ་རྒྱལ་བ་རིན་པོ་ཆེ་རེད། དེའི་སྐུ་དབང་ལ་འགྱུར་བ་བཏང་དགོས་ཟེར་ཚེ་ང་ཚོའི་བསམ་བློའི་ནང་ལ་མ་ཤོང་པ་ཅིག་འདི་རེད། དེ་ཡིན་དུས་ཙམ་པ་འགྱུར་བ་བཏང་ན་འགྲིག་གི་མི་འདུག་ཟེར། དེ་ཕྱོགས་ཚང་མ་ལོག་ནས་བསམ་ཚུལ་གཅིག་པ་བཟོ་འདྲ་ཆགས། དེ་ཡིན་དུས་སྤྱི་འཐུས་ལྷན་ཁང་ནས་དེ་འགྱུར་བ་བཏང་ནས་སྐུ་དབང་སྐོར་དེ་བྱེད་དུས་ཨ་ནི་སྐུ་མདུན་ནས་འདི་བྱས་ན་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། མི་གཅིག་དབང་འཛིན་བཟོ་འདྲ་བྱས་ནས་མི་གཅིག་གིས་འདི་སྒང་ལ་བསྡད་ནས་ཐག་གཅོད་པའི་བཟོ་འདྲ་དེ་དགོས་དུས་འདི་རང་འཇགས་བཞག་དགོས་རེད་གསུངས་ནས་སྐུ་མདུན་རང་གིས་མར་བཀའ་གནང་ནས། དེ་འགྱུར་བ་མ་བཏང་བྱས་རང་འཇགས་གནས་ཐུབ་པ། ད་ག་རང་ནས་སྐུ་དབང་ག་ད་རིམ་པས་རིམ་པས་རིམ་པས་བྱས་ནས་མར་འདི་གནང་ཡག་འདི་འདི་རེད་བ། བྱས། དེ་ནས་ཁྱེད་ཀྱིས་68ལོ་ལ་སུད་སི་དོན་གཅོད་ད་ལྟ་སྐུ་མདུན་གྱི་སྐུའི་གཅེན་པོ་སྐུ་ངོ་བློ་བཟང་བསམ་གཏན་མཆོག་དང་ཨ་རིའི་དོན་གཅོད་ཕུན་ཚོགས་དོན་ལྡན་ལགས་སོགས་ཁོང་གཉིས་རྒྱ་གར་ནང་ལ་ཕེབས་པ་རེད། ཁོང་གཉིས་རྒྱ་གར་ནང་ཕེབས་དགོས་དེ། སྐབས་དེ་དུས་ང་ཚོ་རོགས་རམ་ཚོགས་པ་མང་པོ་ཞིག་ལ། ཤེས་ཡོན་གྱི་ཐོག་ལ་ཡིན་ན་གཞིས་ཆགས་དང་འཕྲོད་བསྟེན་དང་ག་རེ་ཐོག་ལ་ཕྱི་ལོགས་རོགས་རམ་ཚོགས་པ་མང་པོ་ལ་འདི་བྱེད་དགོས་དུས་ཁོང་ཚོ་ལ། ད་ག་སེ་ལས་བསྡོམས་ཟེར་བ་ཅིག་རི་པོར་ཊི་ཟེར་ཅིག་ཕུལ་བཞག་པས་འགྲིག་གི་ཡོད་མ་རེད། ང་ཚོས་ས་གནས་ས་ཐོག་ལ་ཕྱིན་ནས་ལྟ་སྐོར་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན། ང་ཚོས་མིག་མཐོང་ལག་ཟིན་འདི་དང་འདི་བྱུང་ཟེར་ཏེ་ཡར་སྙན་ཞུ་རྒྱབ་དགོས་ག་ར། དེ་འདྲའི་ཆེད་དུ་ཕེབས་ནས་མཐའ་མ་དེ་ཕར་མ་ལོག་པའི་གོང་དེ་ཡར་སྐུ་མདུན་མཇལ་ཁ་ཞུས་པའི་དེའི་ཁ་ཐུག་དེ་བཀའ་གནང་ཡ་ལ། ལོ་གཞོན་པ་ཚོས་བོད་པའི་སྤྱི་པའི་དོན་དག་ལ་སེམས་ཁུར་ག་འདྲ་ཞིག་ལེན་དགོས་འདུག་དོ་སྣང་བྱུང་བས་ཟེར་ཏེ་བཀའ་སྩལ་གནང་འདུག་ད་སྔ་ཕྱི་མ་གཏོགས་ང་ཚོ་ཕར་རྩིས་སྤྲད་དགོས་བྱེད་ཀྱི་རེད་བ། སྐུ་མདུན་དགོངས་པ་ལས་བོད་སྤྱི་པའི་དོན་དག་མ་འོངས་པ་འགན་འཁྱེར་ཐུབ་མཁན་ཅིག་བྱུང་པའི་མཚམས་ལ། སྐུ་དབང་དེ་བཞག་ཡག་རང་མ་གཏོགས་འདི་མུ་མཐུད་འཛིན་ཡག་གི་འདི་དགོངས་པ་ལ་མེད། དེ་68ལོ་ལ། འདི་བྱས་ནས་བཀའ་གནང་འདུག་དེ་ནི་69ལོ་ལ་གསུམ་བཅུའི་དུས་ཆེན་གྱི་གསུང་བཤད་ནང་ལོགས་ལ་ད་ཡོངས་ཁྱབ་འཛམ་བུ་གླིང་ཁོ་རང་ལ་ཕར་ཁྱབ་ཡག་ལ་ཁྱབ་བསྒྲགས་གནང་ཡག་དེའི་ནང་ལོགས་ལ་ཡང་མ་འོངས་པའི་བོད་འདི་གཞུང་གསར་པ་དང་ལམ་ལུགས་སྲོལ་ག་འདྲ་ཅིག་སྒང་ལ་འགྲོ་དང་མི་འགྲོ་དང་། ད་སྐུ་མདུན་གྱི་སྐུ་དབང་འདི་དང་ད་ལྟ་ཏཱ་ལའི་བླ་མས་དབུ་ཁྲིད་པའི་གཞུང་གི་སྒྲིག་འཛུགས་དེ་མུ་མཐུད་གནས་དང་མ་གནས་ཟེར་ཡ་དེ། མཐའ་མའི་ཐག་གཅོད་དེ་བོད་མི་མང་གིས་བྱེད་དགོས་རེད། བྱས་ཏེ་དུས་དུས་ནས་མར་ག་རེ་ཟེར་དགོས་ད། གསལ་པོ་བཟོས་པ་ནང་དུ་བྱུང་འདུག་ཐུན་དུ་རེད། དེ་ནས་80གྱ་གྲངས་ནང་ལོགས་ལ། 1980གྱ་གྲངས་ནང་ལོགས་ལ། བཀའ་སློབ་ནང་ལོགས་ལ་ང་ཚོས་ཐུགས་སྣང་གནང་བས་ན་ང་མེད་པ་ལྟ་བུ་བྱས་ནས་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད་ད། ཟེར་ཏེ་བཀའ་གནང་ཡ་རེད། བྱས་དང་ཨ་ནི་སྐབས་རེ་ལ་ཅིག་ནས་ག་རེ་ཟེར་དགོས་རེད་ད། རེ་བ་ཡག་ས་ལ་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། རེ་བ་ཡག་ས་བརྒྱབ་ཚེ་གོ་བ་ལེན་ཕྱོགས་ད་མི་འདྲ་མི་འདྲ་ཡོང་གི་རེད་བ། ད་དཔེར་ན་གོ་བ་གཅིག་དཔེ་མཚོན་བཟོ་འདྲ་གཅིག་བཞག་པ་ཡིན་ན་རེ་བ་ཡག་ག་དེ་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ནང་བཞིན་མུ་མཐུད་འཚོ་བཞུགས་གནང་དབུ་ཁྲིད་གནང་ཡག་བཟོ་འདྲ་ཅིག་བྱས། གལ་ཏེ་མ་བཞུགས་ན། ཨ་ནི་ གྲ་སྒྲིག་འདུག་ས་ནས་དེའི་སྐབས་ཐོག་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་ང་ཚོ་འཛིན་སྐྱོང་ག་འདྲས་བྱེད་དགོས་དགོས་ད་ལྟ་ནས་བསམ་བློ་བཏང་དགོས་ཀྱི་འདུག་ཟེར་ཏེ་མ་གོ་བརྡ་ལམ་སྟོན་གནང་བ་ཅིག་དེ་འདྲས་བྱེད། དེ་ལ་ང་ཚོ་འདི་བྱས་ན་འགྲིག་གི་འདུག་ལ་ག་རེ་ཟེར་གོ་བ་ལེན་པ་ཡིན་ན། དེ་ནས་ང་བལ་ཡུལ་དོན་གཅོད་ལ་ཡོད་པའི་སྐབས་ལོ་1992ལོར་ཡིན་པ་ཡོད། དེ་དུས་ཨ་ནི་གསུམ་བཅུའི་དུས་ཆེན་གྱི་གསུང་འཕྲིན་དང་ད་ག་ནང་བཞིན་བོད་ཀྱི་ཆབ་སྲིད་ལམ་སྟོན་དང་རྩ་ཁྲིམས་ཟིན་བྲིས་ཟེར་དེ་ལྗང་ཁུ་གྲབས་གྲབས་བྱས་དེའི་ནང་ལོགས་ལ་ཡ་བཀའ་སློབ་ནང་ག་རེ་གནང་ཡོད་ཟེར་ན། མ་འོངས་པར་རང་དབང་ཕྲན་བུ་བྱུང་བའི་མཚམས་ནས་བོད་ལ་ལོག་རྒྱུ་བྱུང་ན་སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་ལ་ཡོད་པའི་སྐུ་དབང་བདག་པོར་རྩིས་སྤྲད་ནས་ང་དེ་གཞུང་གི་དང་འབྲེལ་བ་ཡོད་པ་གོ་གནས་གང་ཡང་ལེན་གྱི་མེད་ཟེར་ཏེ་ཐག་གཅོད་འདི་གནང་ཡོད་རེད། འདུག་སེ་བྱས་ནས་འདི་ནང་ལོགས་ཡོངས་ཁྱབ་གསལ་བསྒྲགས་ཅིག་གནང་ཡོད་རེད། ང་ཚོ་ད་བོད་པ་ཚོ་ལ་སྐྱོན་ཆེ་ཤོས་དེ་གནས་ཚུལ་འདི་གས་དེ་ལ་ཉམས་ཞིབ་བྱས་པའི་གཤིས་ཀ་དེ་ང་ཚོ་ཞེ་དྲག་མི་འདུག་ཁ་ཐུག་ཁ་ཐུག་དེ་ག་རེ་གོ་བ་དང་ག་རེ་མཐོང་བ་དེ་མ་གཏོགས་འདས་པའི་གི་དེ་རྒྱབ་ལྗོངས་ཀྱི་གནས་ཚུལ་གཅིག་དང་གཉིས་ག་རེ་བྱུང་ཡོད་མེད་དེ་མེད་པ་ཡིན་དུས་དེ་འདྲ་ཞིག་བྱུང་ཤག་ལ། དེ་ནས་96་97་དེ་འདྲ་ཅིག་ཡིན་པས་ད་ང་ཏག་ཉལ་གི་མི་འདུག་ཉི་མ་ཐེངས་གཅིག་དེ་འདྲའི་བཀའ་མོལ་ཁྲིད་ཤོག་ག་སོགས་ད་ང་ཚོ་ལས་བསྡོམས་སྙན་ཞུ་ཟེར་ཡ་གནས་སྟངས་དེ་འདྲ་ཞུས་པའི་ཁ་ཐུག་དེ་མ་བཀའ་གནང་ཡ་ལ། ད་མ་འོངས་པར་ཁྱེད་རང་ཚོ་གོ་བསྡུར་བྱས་ནས་སྐུ་སྒེར་ཡིག་ཚང་གི་གནས་སྟངས་དེ་རིམ་པས་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་བའི་མཚམས་ལ་སྔར་ཕན་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་འགྲོ་སྟངས་འགྲོ་ལུགས་བྱས་ནས་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ཆེ་ཆུང་ཁག་ཁག་བྱས་པའི་མཚམས་ནས་འཛིན་སྐྱོང་བྱེད་སྟངས་དང་སྟངས་འཛིན་བྱེད་སྟངས་དང་ཨ་ནི་གཞུང་དང་འབྲེལ་བ་བྱེད་ཕྱོགས་ག་འདྲ་ག་འདྲ་གང་ཡང་མེད། ད་ལྟ་ནས་ཡིག་ཐོག་ལ་མར་ཕབ་ནས་གོ་བསྡུར་བྱེད་དགོས་ཀྱི་འདུག་ཟེར་ཏེ་དཔེ་ཆ་96་འདུག་པ་ཡིན་པ་ཡོད། དེ་དུས་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་སྐབས་དེ་དུས་དེ་དག་སྐུ་ངོ་ཏཱ་ར་ལགས་དང་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་སྐལ་བཟང་རྒྱལ་མཚན་ལགས་ཨ་ནི་ང་བཅས་ང་ཚོ་གོ་བསྡུར་བྱས་ནས་ཉི་མ་མང་པོ་བྱས་ནས་ཨ་ནི་ཡིག་ཆ་ཟིན་བྲིས་བཟོ་རེ་གཏན་འབེབས་བྱས་ནས་མར་ཕར་ཕུལ་ཡག་གི་དེ་འདྲའི་གནས་ཚུལ་བྱུང་། དུས་དུས་ནས་ད་དགོངས་པ་ཡོད་པ་བྱས། དེ་ནས་2001གི་ལོ་ལ་ཚང་མས་མཁྱེན་གྱི་རེད་པ། གསུམ་བཅུའི་དུས་ཆེན་གསུང་འཕྲིན་ནང་ལོགས་ནས་བཟུང་ནས་ད་རིང་ནས་བཟུང་ནས་ཨ་ནི་བཀའ་བློན་ཁྲི་པ་དེ་མང་ཚོགས་ནས་ཐད་ཀར་འོས་བསྡུ་བྱེད་ཡག་ཟེར། དེ་དང་སྐུ་མདུན་རང་ཕྱེད་བགྲེས་ཡོལ། Semi Retirement ཟེར་འདི་སྒང་ལ་བཞུགས་ཀྱི་ཡིན། དེ་ལྟར་ལས་ཀ་གལ་ཆེ་བ་དང་ཛ་དྲག་གནད་འགག་ཆེ་བ་ཚང་མ་ལོ་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་འགན་ལེན་ནས་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་ནས་དེ་དུས་ནས་འདི་བྱས་ཡོད་དུས་ང་ཚོས་ད་ག་སོ་ད་common sense ཟེར་བསམ་བློ་ཡག་པོ་བཏང་བས་ན་གོ་དུས་ནས་སྐུ་མདུན་ནས་བང་བསྒྲིགས་ནས་འདི་གནང་འདུག་ང་། དེ་བྱས་ནས་དེ་ནི་སྔོན་མ་བཀའ་བློན་ཁྲི་པ་ག་རེ་བྱེད་དགོས་རེད་ཟེར་ན་སྐུ་མདུན་ནས་བཀའ་བློན་གྱི་འོས་གཞི་དེ་དཔེར་ན་བཀའ་བློན་བརྒྱད་དགོས་ཀྱི་ཡོད་ན་འོས་གཞི་ཉུང་མཐའ་ལ་མི་16ཅིག་འོས་གཞི་དེ་མར་སྤྱི་འཐུས་ལྷན་ཁང་ལ་གནང་། སྤྱི་འཐུས་ཀྱིས་དེ་ཁོ་རང་ཚོ་འོས་ཤོག་བླུགས་ནས་མི་བརྒྱད་བདམས། བརྒྱད་པོ་འདིའི་ནང་ལོགས་ནས་ཁོ་རང་ཚོ་ཡང་བསྐྱར་དུ་འོས་བླུགས་ནས་སྐུ་བགྲེས་པ་སུ་གནང་གི་ཡོད་དམ་མེད་ཟེར་ཏེ་འདི་བྱུང་བ་རེད། ད་ད་རིང་དེ་སྐུ་མདུན་ནས་ད་ཐད་ཀར་མི་མང་རང་ནས་བཀའ་བློན་ཁྲི་པ་བདམས་ཡག་དེ་ནས་དུ་གནང་དུ་ལང་ཀ་བྱུང་བ་རེད། དེ་ནི་2011ལོར་ཚང་མས་མཁྱེན་གྱི་རེད། སྐུ་མདུན་ནས་ད་དགའ་ལྡན་ཕོ་བྲང་པའི་1642ནས་ད་ལྟ་བར་ཡོད་པའི་ལོ་400ལྷག་ཙམ་ཅིག་གི་ཁྲིམས་དོན་ལོ་རྒྱུས་ལྡན་པའི་གི་དེ་སྐུ་དབང་དེ་ཨ་ནི་མི་མང་ནས་ཐད་ཀར་འོས་བསྡུ་བྱས་པའི་སྲིད་སྐྱོང་ལ་མར་སྐུ་དབང་དེ་རྩིས་སྤྲད་པ་བྱས་འདུག་ཟེར་བ། དེ་དེ་དུས་ད་གིན་ཞུས་པ་ནང་བཞིན་རེད། ད་དེ་ཐམ་ཀ་བཀའ་ཤག་གི་བཀའ་ཐམ་བདེ་སྐྱིད་མ་དེ་མར་རྩིས་སྤྲོད་གནང་འདི་ཟེར་རེད། ད་ཐམ་ཀ་དེའི་སྐོར་ལ་རྣམ་པ་ཚོ་ཅིག་ཡང་མཁྱེན་པ་བྱུང་ན་སྐུ་མདུན་གྱི་ད་ལྟ་དེ་ག་རེ་ཟེར་དམ་ཕྲུག་ཟེར་དེ་ལ་སྦུག་དམ་ཟེར་གྱི་རེད། དེ་རྒྱལ་བ་སྐུ་ཕྲེང་གསུམ་པ་1677ལོ་ལ་ཡང་སོག་ཡུལ་རྒྱལ་པོ་ཨལ་ཏན་ཁཱན་གྱིས་མར་གདན་འདྲེན་ཞུས་པའི་ཁ་ཐུག་དེ་སྐྱབས་མགོན་སྐུ་ཕྲེང་གསུམ་པའི་གི་མཛད་པ་དང་བཀའ་དྲིན་ཐུགས་རྗེ་ལེགས་འབུལ་སོགས་བྱས་དེ་འདྲ་གི་ཆེད་དུ་ཏཱ་ལའི་བླ་མ་ཟེར་ཏེ་མཚན་དང་དམ་ཕྲུག་དེ་ཡར་ཕུལ་བ་རེད། ཕུལ་བའི་དམ་ཕྲུག་དེ་ཁ་ལ་རི་མོ་དེ་ལ་ཁ་ལ་རྒྱལ་ཟེར་ར་ག་བཏགས་རྒ་བཏགས་རྒྱ་ལ་རྒྱལ་ཟེར། རྒྱལ་ཟེར་ཡ་དེ་ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་བ་བྱས་ཏེ་དེ་མཚོན་ཡག་གི་ཆེད་དུ་དེ་རེད། དེང་སང་ངས་དེ་བར་ལམ་ང་ཕར་ཕྱི་རྒྱལ་གྱི་བསྡད་པའི་ཁ་ཐུག་དེ་དོ་སྣང་ཡོང་ཡག་ཅིག་ལ་བགྲོ་གླེང་དེ་འདྲ་ཁ་ཤས་ཤིག་ནང་ལོགས་ལ། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་ནས་ཅིག་གསལ་བསྒྲགས་ དང་ཡིག་ཆ་དེ་འདྲ་ཁ་ཤས་ནང་ལ་ཁ་ཤས་ལ་སྐུ་མདུན་མཚན་རྟགས་ཡོད་པ། ཁ་ཤས་ལ་མཚན་རྟགས་མེད་པ། ཁ་ཤས་ལ་འདི་བར་དུ་སྦུག་དམ་དམ་ཕྲུག་ཅིག་ཡོད་པ། ཁ་ཤས་མེད་པ་དེ་འདྲ་འདུག་ག་འདྲ་ཟེར་ན་ལས་ཀ་བྱེད་མཁན་ཚོ་ག་འདྲ་ཞིག་ཡོད་ན་ཟེར་མཁན་ཚོ་ཅིག་ཧ་ལམ་ཞེ་པོ་ཅིག་མགོ་ཚོས་ཀྱི་ཡོད་མདོག་བྱས་ནས་བཤད་མཁན་དེ་འདྲ་འདུག་ད་འདི་འགྲོ་སྟངས་ཐོག་ལ་བླ་མ་ངོས་འཛིན་བྱས་པ་དང་གཅིག་ཡང་ཐུགས་དམ་ཞུས་ནས་ཐུགས་དམ་བཀའ་ལན་དང་གཉིས། ཨ་ནི་བཀའ་ཡིག་གནང་པ་འདི་གས་འདི་ལ་བོད་ཀྱི་ལུགས་སྲོལ་བྱས་པ་ན་སྔར་ནས་བྱས་ནས་ད་ལྟ་བར་དུ་འདི་རེད། དམ་ཕྲུག་དེ་མ་གཏོགས་མཚན་རྟགས་གནང་ལུགས་སྲོལ་ཡོད་མ་རེད། ད་དབྱིན་ཇིའི་ཡི་གེ་ཡིན་ན་སྐུ་མདུན་ནས་ད་དེང་དུས་འགྲོ་སྟངས་བྱས་ནས་ཕྱི་རྒྱལ་ཚོ་ལ་གནང་བ་མ་གཏོགས་བོད་འདི་རེད། ད་ཡང་ཞབས་བརྟན་གསོལ་འདེབས་གནང་པ་དང་། ད་ག་ནང་བཞིན་བྱས་ནས་ག་རེ་ཟེར་ད། མྱུར་བྱོན་བླ་མ་ཁག་ཡིན་ན་མྱུར་བྱོན་གསོལ་འདེབས་བཟོ་འདྲ་དེ་འདྲ་དང་། ད་ག་ནང་བཞིན་བྱས་ནས་སྨོན་ཚིག་སྨོན་ལམ་དང་དེ་འདྲའི་ཁ་ཐུག་དེ་ལ་བཀའ་ཤོག་གཙང་མ་དེ་མ་གཏོགས་དེ་ལ་དམ་ཕྲུག་དང་མཚན་རྟགས་གཉིས་སྦྱོར་ལ་གནང་ཡག་ལུགས་སྲོལ་དེ་ཡོད་མ་རེད། དེ་ད་ག་ཞོར་འཕྲོས་བཟོ་འདྲ་ཤེས་མདོག་བྱེད་དོ། དེ་འདྲ་ཞུས་པས། དེ་འདྲའི་སྒང་ལ་ད་ངས་གཏམ་བཤད་དེ་མཇུག་སྡོམ་ཞུས་ཆོག་པ་ཅིག་ཆ་རུ་ཆ་རུ་བྱས་ནས་ཁུངས་འཁྱོལ་ལ་མ་འཁྱོལ་བྱས་འདི་བྱུང་སོང་། རྣམ་པ་ཚོས་དེ་ངས་འདི་དེ་ཡ་ཐོག་ལ་བསྐྱར་དུ་མི་ཡང་རྒན་པ་དང་ཉམས་མྱོང་ཡོད་མཁན་བྱས་རྗེས་ཡོད་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་གས་དེ་ལ་ཡང་དོགས་གཅོད་གནང་ནས་དེ་ནས་ཡང་ཅིག་ག་རེ་ཟེར་དེ་འདྲའི་ཐོག་ལ་ཐུགས་སྣང་གནང་ཐུབ་ན་ཡག་པོ་འདུག་གང་ལྟར་ང་ཚོས་འདི་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་གི་ཐོག་ལ་མདོར་བསྡུས་ན་ད་གང་ལྟར་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས། བཙན་བྱོལ་ལ་ཚུར་ཕེབས་པའི་སྒང་ལ་དགུང་ལོ་23་རེད། 25་རེད། ང་རང་ཚོས་ད་ག་སོ་སོ་སོར་དྲི་བ་བཏང་གནང་ན། སོ་སོའི་ལོ་16་སྒང་ལ་རང་མགོ་ཐོན་ལ་མ་ཐོན་ཆ་ར་ཆོ་ར་མ་གཏོགས་རྒྱལ་ཁབ་དང་དེ་འདྲ་བོད་མི་ས་ཡ་དྲུག་གི་མགོ་དབུར་བཞུགས་ཐུབ་ཡག་གི་དང་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡག་དེ་སོ་སོ་སོས་དྲི་བ་བཏང་ཐུབ་ས་རེད་མ་རེད། དེ་ག་ཚོད་བཀའ་དྲིན་ཆེན་པོ་གནང་ནས་ད་ང་ཚོ་སློབ་ཕྲུག་ཚོ་ལ་ཆ་བཞག་ན་བོད་པའི་སྤྱི་ཚོགས་ནང་ལོགས་ཧ་ལམ་ད་ཡི་གེ་མ་ཤེས་པ་ཡིག་རྨོངས་ཧ་ལམ་མེད་པ་བཟོ་ཅིག་རེད། གཞུང་གི་སྒྲིག་འཛུགས་བཙུགས་ཡག་སློབ་གྲྭ་བཙུགས་ཡག་ཕྱི་རྒྱལ་ཁག་ལ་དོན་གཅོད་བཙུགས་ཡག་ད་ག་ནང་བཞིན་བྱས་ནས་གཞིས་ཆགས་དང་བྱས་དེ་འདྲས་ཀྱི་ཐོག་ལ་བྱས་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ད་གང་ལྟར་ང་ཚོ་རེ་བ་བརྒྱབ་ས་ཅིག་དང་བློས་བཀལ་ས་ཟེར་ནས་རེད། ལྷག་པར་དུ་གཙོ་ཆེ་ཤོས་བོད་ནང་ལོགས་ནས་སྡོད་པའི་བོད་མི་ས་ཡ་དྲུག་གི་རེ་བ་རྒྱག་ས་བློས་བཀལ་ས་ཡིད་ཆེས་བྱེད་ས་ཆ་བཞག་ས་ང་ཚོ་བོད་པ་བྱས་ཏེ་འདི་རྡོག་རྡོག་གནས་ཐུབ་པ་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཚེ་ད་ལྟ་བར་དུ་འདུག་ཟེར་ནས་གནས་བསྡད་ཡོད་རེད་བ། འདི་བཀའ་དྲིན་འདི་ག་དེ་ང་ཚོས་ཡིན་གཅིག་མིན་གཅིག་མ་བརྗེད་པ་བྱས་ནས་སེམས་ལ་ཉར་ནས་དེ་ནས་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་རྒྱ་མིས་ད་གང་ལྟར་ཁམས་དང་ཨ་མདོ་བརྩིས་པ་ཡིན་ན་རྒྱ་ནག་1949་ལོ་ལ་དམར་ཤོག་བསྒྱུར་བ་རེད་བ། དེ་ནས་བཟུང་ནས་ཁམས་དང་ཨ་མདོ་ཁོངས་ནས་ཡར་བཙན་འཛུལ་བྱས་ཡག་འགོ་བཙུགས་ཚར་རེད། ད་59་ལོ་ལ་ང་ཚོ་བོད་རྒྱལ་ས་ཤོར་བ་རེད། དེ་ནས་བརྩིས་པ་ཡིན་ན་བྱས་ནས་གང་ལྟར་ལོ་60་70་ཕྱིན་ཡོད་རེད་དེ། རྒྱ་མིས་ཞི་དྲག་གཉིས་ཀྱི་ཐོག་ལ་ཐབས་ཤེས་སྣ་ཚོགས་བྱས་ནས་བོད་པ་ཚོ་ལ་ཡ་སྡུག་པོ་ཚད་ལས་བརྒལ་བ་དེ་འདྲ་བཏང་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཅིག་ཁ་བྲལ་མ་འགྲོ་བར་ཆོལ་ཁ་གསུམ་གཅིག་གནས་བྱས་ནས་གང་ལྟར་སྙོམས་པོ་བསྡད་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བྱས་ནས་བོད་ནང་ལོགས་ཧ་ལམ་བོད་ནང་ལོགས་ཡོད་པའི་བོད་མི་ཚོས་ང་ཚོ་ལྟ་སྐོར་འགྲོ་དུས་འདི་དོ་སྣང་བྱུང་ཡ་ཅིག་ལ་བརྒྱ་ཆ་རེ་ཅིག་བརྩིས་པ་ཡིན་ན། 95་96་ཅིག་གིས་སྐུ་མདུན་ཞལ་མཇལ་བ་དང་གསུང་ཐོས་ཡོད་ཀྱི་མ་རེད། སྔར་མཇལ་མྱོང་ཡོད་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་དུས་ཙམ་པ་ཤི་འཐམ་རོ་འཐམ་ཟེར་བྱས་ནས་ཞེ་པོ་ཅིག་དད་པ། ང་ཚོ་སྐུ་ཚབ་རེད་དེ། ཕར་ཚུར་འགྲོ་དུས་ཙམ་པ་བསང་གསོལ་བཏང་ཡག་དང་ཁ་བཏགས་དང་དེ་མེ་ཏོག་དེ་བྱེད་ཡག་དང་། ཁ་ཤས་ང་ཚོ་དེ་སྐེ་རགས་ཡིན་རྒྱུ་ཟུར་དེ་ནས་བར་ནས་འཁྱེར་ནས་བྱིན་རླབས་ཡིན་ཟེར་དེ་ག་ཚོད་ཡིད་ཆེས་མཐོང་ཡོད་དུས་ཆེན་པོ་བྱས། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དུ་ང་ཚོ་རྡོག་རྡོག་བྱས་ནས་འཚོ་ཐུབ་པ་རེད། དེ་ང་ཚོ་ཕྱོགས་གཅིག་ནས་བསམ་བློ་དང་ཕྱོགས་གཞན་དག་གཅིག་ནས་ང་རང་ཚོ་བཙན་བྱོལ་ལ་འདུག་སེ་སླེབས་ཡོད་རེད། དེ་རིང་ཁ་སང་དེ་བར་ལམ་གཅིག་ནས་ད་ཁ་ཅིག་ཉུང་ཤས་རེད། བྱས་ཏེ་ཁ་དོག་དྭངས་པ་དང་ལ་སང་ཆོས་དང་ང་དང་ཁོ། ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་དང་ང་ཚོའི་ཤོག་ཁག་དང་ཁོ་ཚོའི་ཤོག་ཁག་བྱས་ཏེ་དེ་འདྲ་བཤད་དེ་ཞེ་པོ་ཅིག་བློ་ཕངས་པོ་དང་ངོ་ཚ་པོ་ཞིག་རེད་པ། སྟབས་ཡག་ག་ཅིག་ལ་ཤེས་ཡོན་ཡོད་པའི་གི་ལོ་གཞོན་པ་ཚོས་འདི་ནང་ལོགས་རྩ་ནས་འདི་མཉམ་ཞུགས་གནང་གི་མི་འདུག་འདི་ཞེ་པོ་ཅིག་ཡག་པོ་རེད། ད་ཡོན་ཏན་ཡོད་པ་དང་མེད་པ་ཟེར་ཡ་དེ་ཁྱད་པར་འདི་འདྲ་ཅིག་ནི་ཆད་འགྲོ་གི་རེད་པ། དོན་དམ་པའི་གི་ཐོག་ལ་ང་ཚོ་བོད་པ་ཚོ་ཆོལ་ཁ་གསུམ་ནང་ལ་མ་འདུས་པ་བོད་པ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་དཔེར་ན་དབུས་གཙང་གི་དབུས་ཞེན་དབུས་གཙང་གི་ཞེན་ཁོག་བྱས་པ་དང་ཁམས་པས་ཁམས་ཞེན་བྱས་པ་དང་ཨ་མདོས་ཨམ་ཞེན་བྱས་དྲགས་ན་ང་ཚོ་ཁ་བྲལ་འགྲོ་ཡ་ཅིག་རྒྱ་མིས་བྱེད་མ་ཐུབ་པའི་ལས་ཀ་དེ་ང་ཚོ་རང་གི་ཐོག་ནས་བྱེད་སྟངས་མ་ཤེས་པ་ཟེར་ནས་མི་འདུག་ ཡོན་ཏན་གྱི་ཚད་མ་འདང་བའི་ཟེར་ནས་མི་འདུག་མཐོང་རྒྱ་ཐོས་རྒྱ་སྐྱོ་དྲགས་པའི་ཟེར་ནས་མི་འདུག་དེ་འདྲ་ཡོང་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ལ་རྣམ་པ་ཚོས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རིག་པ་བསྒྲིམས་ནས་བློ་བརྟན་པོ་ཞིག་གནས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་དྲང་གནས་སོ་སོའི་ལུང་པ་དང་སོ་སོའི་ཆོལ་ཁ་དང་སོ་སོའི་ལུང་ཚན་དང་སོ་སོའི་ཆོས་ལུགས་ལ་དགའ་ཞེན་དང་བརྩེ་བ་དང་ཞེན་ཁོག་ཡོད་པ་ཡིན་ན། ཆོལ་ཁ་དེ་སྤྱི་ཚོགས་ནང་ལོགས་ལ་མིང་ཆད་མ་ཡོང་བ་བྱེད་ཡག་དེ་དང་། དེ་ལ་མང་ཚོགས་ནས་མཐོང་ཆུང་མ་ཡོང་བ་བྱེད་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བ། ཞེན་ཁོག་དངོས་གནས་ཡོད་ན། དེ་མ་ཡིན་པ་བྱས་ནས་ད་འདྲ་མི་འདྲ་དེ་ཚོ་བཤད་བསྡད་པ་དེ་གིས་བོད་སྤྱི་ལ་གནོད་ཀྱི་རེད། ཆོལ་ཁ་རང་རང་སོ་སོ་ལ་གནོད་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་མ་ཡོང་མ་ཡོང་ཆེད་དུ། རྣམ་པ་ཚོ་ཤེས་ཡོན་ཡོད་པའི་གི་མི་སྣ་ཤ་སྟག་ཅིག་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ལ་མ་འོངས་པ་དགོངས་པ་བཞེས་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་ཟེར་ཏེ། མཐའ་དོན་དེ་འདྲའི་ཅིག་ཐོག་ལ་ངས་མཇུག་སྡོམ་ཞུས་ཆོག་པ་ཞུ་གི་ཡིན། ཐུགས་རྗེ་གནང་།